ལས་དོན་མུ་མཐུད་ཡས་ཡིན། ད་ལྟ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་ཐོག་ལ་ཡང་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་གྲོས་ཚོགས་འཐུས་མི་ཚོས་ཆ་ཤས་ལེན་བཞིན་པ་ཆགས་ཀྱི་ཡོད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་མུ་མཐུད་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དོན་བསྡུས་ཅིག་རང་ཞུ་ཡས་ཡིན། ད་དེ་རྒྱུ་གོང་དུ་ཞུས་པ་ནང་བཞིན་བྱས་ནས་སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དེའི་གཞུག་ལ་ཡ་མཇུག་བསྡུ་བྱེད་ཡག་གི་འགན་ཞིག་བབས་བསྡད་ཡོད་རེད། ད་ནི་བྱས་ནས་བྱས་ཀྱི་ད་ལྟའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་མ་ཐུབ་པ་ཆགས་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་དེ་བས་ཀྱང་འགན་ཆེན་པོ་ཞེ་པོ་ཅིག་བབས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ། སྲིད་སྐྱོང་གཙོས་པའི་ཨ་ནི་ཕྱི་དྲིལ་བཀའ་བློན་དེ་གས་དེ་ཕྱི་དྲིལ་ཡུལ་གྲུ་ཁག་ལ་ཡ་གང་མང་མང་ཕེབས་ཐུབ་ཡ་ཅིག་གི་ཐོག་ལ་ཡ་དགོངས་པ་དེ་ད་ལྟ་བཞེས་བཞིན་འདུག་ལ། མ་འོངས་པ་ལ་ཡ་ངེས་པར་དུ་བཞེས་དགོས་འདུག་དེ་ངས་རྒྱུ་མཚན་ག་རེ་ཞུ་དགོས་ཟེར་ན། རྩ་བའི་བྱས་པ་ཡིན་ན་ཕྱི་དྲིལ་བཀའ་བློན་ཕེབས་བྱས་ནས་མི་མཛད་པ་འཕྲིན་ལས་བསྐྱངས་ཐུབ་ཀྱི་རེད། དེ་ངས་ཤེས་ཀྱི་ཡོད། ཡིན་ནའི་ཡང་རྒྱལ་ཁབ་སོ་སོའི་ནང་ལ་ཡ་འགྲོ་སྟངས་ཅིག་ཡོད་རེད། འགྲོ་ལུགས་ཅིག་ཡོད་རེད། ལྷག་པར་དུ་ཁོང་ཚོས་པྲོ་ཊོ་ཀོལ་བརྩི་སྟངས་ཅིག་ཡོད་རེད། དགོངས་འགལ་མེད་པ་ཅིག་དེ་ཡིན་དུས་ཙང་ནས་དེ་ལ་གཞིགས་པའི་གི་སྲིད་སྐྱོང་མཇལ་འཕྲད་གནང་དགོས་ཡ་དེ་ཁོ་གནད་འགག་ཚ་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ཐོག་ནས་ངས་ཞུ་གི་ཡོད། དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདིའི་ནང་ལ་གལ་ཆེ་གཅིག་ལ་ཡ། རྣམ་པ་ཚོ་གིས་ད་གཞུང་འབྲེལ་མིན་པའི་ཚོགས་པ་རེད། ད་ག་ནང་བཞིན་པའི་ཅིག་ཚོགས་པ་མང་པོ་ཅིག་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་ཐིང་ཊེང་དང་ཨོ་པི་ནི་ཡན་མེ་ཀར་ཟེར་བྱས་ནས་དེ་ཚོའི་སྐོར་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ང་ཚོ་རྒྱ་གར་ནང་ལ་ག་ག་ཚོད་བྱེད་གནང་ཐུབ་ཀྱི་ཡོད་མེད་དེ་ངས་དྲི་བའི་ཚུལ་དུ་ཞུ་ཡ་ཡིན། གང་ལ་ཟེར་ན། ད་རྒྱ་གར་དེ་དེ་སྔ་འདྲ་པོ་ཕྱིན་པ་ན་ཡོ་རོབ་རྒྱལ་ཁབ་མང་པོ་ཅིག་གིས་དབྱིན་ཇི་དེ་བོད་དོན་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་གོ་བསྡུར་བྱེད་ས་ཅིག་དང་། རྒྱུས་མངའ་ལེན་ས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་གཞུང་དེ་རྒྱ་གར་ནང་ལ་ཆགས་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིར་བཞུགས་གདན་འཇགས་ཡོད་རེད། དེ་འདྲ་ཡིན་དུས་དེ་ཙམ་མ་ཟད་པའི་རྒྱ་གར་དེ་ང་ཚོའི་ལོ་སྟོང་ཕྲག་མང་པོ་གི་འབྲེལ་བ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། དེ་གནད་འགག་ཚ་ཤོས་ཅིག་དང་འཛམ་བུ་གླིང་གི་ལྟ་ས་ཅིག་ཆགས་འགྲོ་གི་ཡོད་རེད། རྒྱ་གར་ནང་གི་གཞུང་གི་དགོངས་པ་བཞེས་སྟངས་ག་འདྲ་བཞེས་ཀྱི་འདུག་བ། ད་ག་ནང་བཞིན་གྱི་མང་ཚོགས་ཀྱི་ཐོག་ནས་ང་ཚོའི་ཐོག་ལ་དགོངས་པ་བཞེས་སྟངས་ག་རེ་བཞེས་ཀྱི་འདུག་བ། བྱས་བྱས་ནས་དེ་ཏན་ཏན་ལྟ་དགོས་པ། དེ་ཡིན་དུས་ཙང་ནས་ཡ་རྒྱ་གར་ནང་གི་ཨ་ནི་ཅིག་ཕ་གི་དཔལ་ལྡན་ཚོགས་གཙོ་མཆོག་ཐིང་ཊེང་དང་ད་ག་ནང་བཞིན་གྱི་ཨོ་པི་ནི་ཡན་མེ་ཀར་དེ་ཚོ་ཐོག་ལ་འབྲེལ་བ་ག་ག་གནང་ཐུབ་ཀྱི་ཡོད་རེད། དེ་འབྲེལ་བ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་གཅིག་དེ་ཞུ་ཡ་ཡིན། དེ་ནས་གཅིག་དེ་ལ་ཡ་ད་ང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་རྒྱ་གར་མངའ་སྡེ་ཁག་ཅིག་བགོ་བཤའ་བསྐྱོན་བྱས་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ད་ཞུ་གཏུག་གི་ལས་འགུལ་བཟོ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ང་བཟོ་འདྲ་ཅིག་ཡིན་ན་ངས་ཀྱི་ཀེ་ར་ལ་ཁུལ་ལ་ཡ་ཐེངས་མ་གཉིས་སུ་ད་2018ལོ་ལ་ཅིག་ཕྱིན་པ་རེད། དེ་ན་ནིང་ཕྱིན་པ་རེད། དེ་དུས་ཙ་ནས་ཡ་ངའི་ཕྱག་སྦྲེལ་ངེད་གཉིས། ད་ད་ལྟ་ངས་ཀྱི་ག་རེ་མཐོང་གི་ཡོད་རེད་ཟེར་ན། ངེད་གཉིས་ཀྱིས་ག་རེ་མཐོང་སོང་ཟེར་ན། ལྷག་པར་དུ་ང་ག་ཚོད་ང་2018ལོར་ཕྱིན་པ་རེད་བ། 2018ལོ་ལ་ང་ཚོས་ཀྱི་མཇལ་འཕྲད་གནང་སའི་མི་དེ་ཚོས་ཀྱི་དགོངས་པ་བཞེས་སྟངས་དེ་2023ནང་ལ་ཡ་ག་ག་ཚོད་ཅིག་ཁྱད་པར་ཤོར་ཡོད་པ་ཅིག་ང་བྱུང་། དེ་གང་ལ་ཟེར་ན་ཕ་གི་དེ་དམར་པོའི་གཞུང་ཅིག་རེད་བ། དམར་པོའི་གི་ཁོ་རང་ཚོ་གི་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ནའི་འདྲ་འདུག་སྤྱི་ཁྱབ་བློན་ཆེན་ཡིན་ནའི་འདྲ་འདུག་དེ་དང་དེ་ནང་བཞིན་བྱས་བྱས་ནས་ཁོ་ཚོ་གི་པོ་ལིཊ་བི་རོ་མེམ་བར་དེ་ཚོ་མང་པོ་ཅིག་མཇལ་འཕྲད་བྱུང་ཡོད། དེ་ནི་དེ་སྔ་ཡིན་ན་ང་ཚོ་ལ་ཡ་མཇལ་འཕྲད་བྱེད་ཡ་དེ་ཚོ་ཁག་པོ་རེད། ད་རེས་ང་ཚོས་ག་རེ་ཞུས་པ་ཡིན་ན་ཡང་གསན་འཇོག་ཡག་པོ་ཞེ་དྲག་གནང་གི་འདུག་དེ་མིན་པའི་ང་ཚོ་ལ་ལམ་སྟོན་གནང་སོང་། ལམ་སྟོན་གནང་པ་དེ་གས་དེ་ང་ཚོ་གི་སྙན་ཞུའི་ནང་ཞུས་ཡོད། དཔལ་ལྡན་སྲིད་སྐྱོང་དཔལ་ལྡན་བཀའ་ཤག་དང་ད་ག་ནང་བཞིན་ཚོགས་གཙོ་སྦྲེལ་པོའི་ཐོག་ནས་དེ་ལྟར་ཐུགས་བཞེད་གནང་བྱས་ནས་ང་ཚོས་ཁོང་ཚོ་ལ་འབྲེལ་བ་ག་འདྲས་བྱེད་ཐུབ་ཀྱི་འདུག་ང་དེ་ཞིབ་ཆ་ཞུ་གི་མེད། དེ་ཡང་གནད་འགག་ཡོད་ན་བཀའ་ལན་གནང་བདེ་པོ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡང་ང་ཚོའི་རྒྱ་བོད་ཞི་མོལ་དང་འབྲེལ་བ་ཡོད་པའི་གནས་ཚུལ་ཐོག་ནས་རེད། དེ་འདྲའི་ཐོག་ཏུ་ཞུས་ཡོད། དེ་ཚོའི་ཐོག་ལ་ང་ཚོ་ལག་ལེན་ག་ག་ཚོད་བསྟར་གནང་པ་རེད། བསྟར་ཐུབ་གནང་གི་ཡོད་རེད་ཡོད་མ་རེད། མཚམས་མཚམས་ལ་ང་ཚོ་ཆབ་སྲིད་ཚོགས་པ་ཁ་ཤས་ཨི་དཔལ་ལྡན་ཚོགས་གཙོ་མཆོག་ཨན་ཊ་ཆ་བལ། ད་ལྟ་བར་དུ་ང་ཚོ་ཨན་ཊ་ཆ་བལ་བྱས་ནས་བསྡད་མཁན་གྱི་ཚོགས་པ་མང་པོ་ཡོད་རེད། དེ་ཚོ་ཁེ་ཕན་ཡོད་ན་ང་ཚོ་ཁེ་ཕན་སྒྲུབ་ཡག་གི་དགོངས་པ་བཞེས་དགོས་རེད་ཟེར་བཞིན། དེ་ཡན་ཆད་དེ་དེ་དང་འབྲེལ་བའི་གི་གནས་ཚུལ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ ང་རང་ཞལ་ཚ་ཕྱིར་དུ་དགོངས་དག་གསུངས་སོང་། དེ་ཞེ་དྲག་གི་བཟང་སྤྱོད་ལྡན་པའི་བཀའ་མོལ་རེད། ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། དེ་ལས་ལྷག་བྱས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་དེ་ག་རེ་ཟེར་ལས་དོན་མང་པོའི་ནང་ལ་ཐོན་ཡོང་གི་འདུག་མ་གིར་ཕྱག་མཚན་སྐྱོན་མཁན་དེ་བཀའ་བློན་རྣམ་པ་ཚོ་རང་བྱས། ཡ་གིར་ལེན་དུས་སྒང་དེ་ལ་ཡ་དཔལ་ལྡན་བཀའ་བློན་དང་དཔལ་ལྡན་ནང་སྲིད་བཀའ་བློན་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་དཔལ་ལྡན་ཤེས་རིག་བཀའ་བློན་ཟེར་བཞིན་དེ། འགྲོ་སྟངས་ཀྱི་ཐོག་ནས་ཕྱིན་ཏེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རྩ་བའི་དེ་ཁྱད་པར་ཡོད་མ་རེད། ཁོ་དོན་དག་ད་བསྡད་ན་ཚུད་དེ་ཡོད་རེད་བ། ཡིན་ནའི་ཡིག་ཆའི་ནང་བསྡད་ཡ་ཡིན་དུས་ཙང་ནས་ཡང་ན་གྲོས་ཚོགས་ལ་གུས་ཞབས་ཞུ་དགོས་ན་གུས་ནང་སྲིད་བཀའ་བློན་གསུངས་ནས་འགྲིག་གི་འདུག་ད་འདི་མིན་པ་ཡིན་ན་ཕྲན་ཕྱི་དྲིལ་བཀའ་བློན་གསུངས་ནས་འགྲིག་གི་འདུག་ཟེར་མ་གཏོགས་པའི་དེ་འདྲའི་སྙིང་རྗེ་པོ་ཞིག་ངས་མཐོང་མ་སོང་རེད་བ། དེ་ངའི་གི་མཐོང་ཚུལ་ཙམ་ཡིན། འོ་དེ་འདྲ་ཞིག་ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཀྱི་དང་འབྲེལ་ནས་ལས་དོན་གནང་ཕྱོགས་ཐོག་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཨ་ནི་དང་པོ་དེ་ག་རེ་ཞུ་ཡ་ཡོད་ཟེར་ཞུས་པ་ཡིན་ན། ལོ་སྔོན་མ་ཕྱི་ཟླ་9་པ་གི་ལས་བསྡོམས་གྲོས་ཚོགས་སྐབས་སུ་ངས་བསམ་འཆར་ཅིག་ཕུལ་བཞག་པ་ཅིག་ལ། ཨ་ནི་ང་ཚོ་བོད་ཀྱི་ས་ཁྲ་ཚད་ལྡན་གྱི་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་འགྲེམས་སྤེལ་བྱེད་ཐུབ་དགོས་དེ་གི་རྒྱུ་མཚན་དང་དགོས་པ་དེ་ཚོ་ཞིབ་ཚགས་པོ་ཞུས་ཡོད། ཨ་ནི་ད་ལྟའི་ཆ་ལ་དེ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་དྲི་བ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་བོད་ཀྱི་ས་ཁྲ་གི་ནང་ལོགས་ནས་ང་ཚོ་ད་སྐབས་དེ་དུས་ཞུས་པ་ཡིན། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་གཅེས་སྐྱོང་ཞིབ་འཇུག་ཁང་གིས་ས་ཁྲ་ཅིག་བཟོས་ཡོད་རེད། དེ་ལ་གང་ལ་གང་འཚམ་ཡག་པོ་ཡོད་རེད། དེ་ཅིག་དེ་ནས་དེ་དང་ཕར་འབྲེལ་བ་གནང་ནས་ཅིག་དེ་འདྲ་གི་གང་ལྟར་ང་ཚོ་གི་མི་མང་གི་ནང་ལོགས་ལ་ས་ཁྲ་དེ་འབེལ་འབེལ་ལྷུག་ལྷུག་ཡོད་ཐུབ་པ་ཅིག་དེ་ཡང་ང་རང་ཚོ་གི་བོད་མདོ་དབུས་ཁམས་གསུམ་གི་ས་ཆ་གི་ནང་ལོགས་གི་རི་སྐད་གྲགས་ཆེན་པོ། ཆུ་སྐད་གྲགས་ཆེན་པོ། ད་དཔེ་ཆ་བཞག་ཡོད་ན་སྟོད་ཀྱི་ཆུ་བོ་རྣམ་བཞི། སྨད་ཀྱི་ཆུ་བོ་རྣམ་བཞི། ཆུ་བཞི་སྒང་དྲུག་གི་བཞུར་རྒྱུན་དང་འགྲོ་སྟངས་དེ་ཚོ་ཐམས་ཅད་ཚད་ལྡན་བྱས་ནས། ཨ་ནི་མི་མང་ཚང་མ་གི་བློ་ཡུལ་ལ་ཤར་ཡ་ཡོད་ཀྱི་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁང་པ་ནང་ལོགས། ཨ་ནི་སློབ་ཁང་གི་ནང་ལོགས། འཛིན་ཁང་གི་ནང་ལོགས་ག་བ་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་ས་ཁྲ་ཚད་ལྡན་གྱི་བཀྲམ་ཡ་དང་སྒྲིག་ཡ་ཡོད་པ་ཡིན་ན། ཨ་ནི་བོད་ཀྱི་ས་ཆ་དེ་འདི་འདྲ་རེད་འདུག་མདོ་དབུས་ཁམས་གསུམ་ཟེར་ཡ་དེ་འདི་འདྲ་འདི་འདྲ་ཆགས་འདུག་བ་ཟེར་གྱི། བོད་ལུང་པ་མིག་གིས་མཐོང་མ་མྱོང་མཁན་ཡིན་ན་ས་བཀྲ་གི་ལམ་ཁ་ནས་བློ་ཡུལ་ལ་ཁྲ་ལམ་མེ་ཤར་ཐུབ་ཡ་ཅིག་གི་དེ་འདྲ་གི་གནས་བབ་ཅིག་ཡོད་དེ། དེ་ང་རང་ཚོ་གི་མཐུན་རྐྱེན་དེ་བསྐྲུན་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་ཨ་ནི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་དང་ཕར་ཚུར་དེ་གི་སྐོར་ལ་བཀའ་མོལ་འདྲ་བོ་གང་བྱུང་སོང་ཡང་བྱུང་མ་སོང་། གལ་སྲིད་བྱུང་མེད་པ་ཡིན་ན་ངེས་པར་དུ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཅི་དེ་གི་ཐོག་ལ་ཨ་ནི་ས་ཁྲ་ཚད་ལྡན་གྱི་པར་སྐྲུན་འགྲེམས་སྤེལ་བྱས་ནས་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་འབེལ་འབེལ་ལྷུག་ལྷུག་ཡོད་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ད་རེས་གོང་དུ་ཁ་ཤས་ཅིག་གིས་གསུངས་སོང་། ཕྱི་དྲིལ་སྒྲ་བརྙན་ཚན་པ་གི་ནང་ལོགས་ལ་བོད་མདོ་དབུས་ཁམས་གསུམ་གྱི་ཕ་སྐད་ཀྱི་ཐོག་ནས་ཨ་ནི་གསར་འགྱུར་སྙན་སྒྲོན་ཞུ་ཡག་གི་དེ་འདྲ་ཅིག་ཡོད་རེད་གསུངས་སོང་། ད་དེ་ངས་རྩ་བ་ཉིད་ནས་མཐོང་མི་འདུག་ཨ་ནི་དེ་ཕྱི་དྲིལ་བཀའ་བློན་གྱིས་ལན་གནང་སྟངས་བྱས་པ་ཡིན་ན་ལོ་གཅིག་ཙམ་ཕྱིན་ཚར་རེད་ཟེར། དེ་ཡིན་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ལྟར་བོད་མདོ་དབུས་ཁམས་གསུམ་གྱི་ཨ་ནི་སྐད་དང་ཆས་གོས་དང་དེ་འདྲའི་ནང་ལོགས་ལ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། སོ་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 ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཞེ་པོ་ཅིག་ཡོད་དུས། དེ་ཚོ་རྩ་བ་ཉིད་ནས་ཉམས་ཆག་མ་ཕྱིན་པ་བྱེད་དགོས་ཡ་དེ་ང་ཚོ་ཚང་མ་གི་འགན་ཆགས་བསྡད་ཡོད་རེད། དེ་བྱས་དེ་ནི་དེ་གི་ག་བ་ནས་སྡེ་ཚན་ག་བ་ནས་དེ་བོད་མདོ་དབུས་ཁམས་གསུམ་གི་སྐད་ཀྱི་ཐོག་ནས་སྙན་སྒྲོན་ག་འདྲ་ཞིག་ཞུ་གི་ཡོད་རེད། ཁ་བྱང་དྲ་རྒྱ་གི་ཐོག་ནས་ག་འདྲ་འཚོལ་དགོས་ཀྱི་ཡོད་རེད། དེང་སང་དྲ་རྒྱ་དེ་ཚོ་ཁ་བྱང་མང་པོ་ཅིག་ནི་དཔེ་མི་སྲིད་དཀའ་ལས་ཁག་པོ་བྱས་ནས་ཕར་འཚོལ་མ་བསྡད་ན་མཐོང་ཡ་མེད་ཆོག་དེ་འདྲ། ཡང་ཁ་ཤས་ཀྱིས་ནི་དཔེ་མི་སྲིད་སྟབས་བདེ་བོ་བྱས་ནས་ལམ་སང་ལམ་སང་ཁོ་རང་ཁ་པར་ནང་ནས་མཐོང་ཡ་དེ་འདྲ་འདུག་བ། དེ་བྱས་ཏེ་ང་ཚོ་ཉི་མ་རེ་རེ་བཞིན་དུ་དྲ་རྒྱ་གི་བརྒྱུད་ལམ་དང་འདི་ཚོ་མཐུན་རྐྱེན་དེ་བཟང་རུ་བཟང་རུ་འགྲོ་གི་ཡོད་དེ། ང་ཚོ་ཡང་དེ་དང་བསྟུན་བྱས་ནས་ཨ་ནི་སྟབས་བདེ་པོའི་ཐོག་ནས་མཐོང་ཡ་ཡོད་པ་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་དེ་བྱས་ཏེ་ནི་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་ནས་སྙན་སྒྲོན་ཞུ་མཁན་དེ་ག་བ་ལ་ཡོད་རེད། ག་འདྲས་ཞུ་གི་ཡོད་རེད། དྲ་རྒྱ་ག་ནས་འཚོལ་དགོས་རེད། ཞུ་ཡ་གཅིག་དེ་ཡིན། དེ་ནས་གསུམ་པ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་བརྙན་འཕྲིན་ཚན་པ་གི་ནང་ལོགས་ལ། ཨ་ནི་སྔོན་མ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་བསྟན་བདག་བླ་ཆེན་རྣམ་པ་ལ་ཡིག་ཐོག་ནས་སྙན་སེང་ཞུས་བྱས་ནས། ང་ཚོ་གི་ཕྱི་དྲིལ་ལས་ཁུངས་སྒྲ་བརྙན་ཚན་པ་གི་སྡེ་ཚན་གཅིག་གི་ནང་ལོགས་ལ། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ཨ་ནི་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་གནང་སྟངས་ཀྱི་དེ་འདྲ་གི་ཐོག་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ནས་ཨ་ནི་སྙན་སེང་ཞུས། སྙན་སེང་ཞུས་ནས་བཀའ་ཡིག་ཐོབ། བཀའ་ཡིག་ཐོབ་པ་ཙམ་དུ་མ་ཟད། ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་བསྟན་བདག་བླ་ཆེན་རྣམ་པ་གིས་ཡང་དེ་གི་ཐོག་ལ་དགོངས་ཚུལ་ཕེབས་བྱས་ནས་དེ་ཡག་པོ་འདུག་གསུངས་ནས་བཀའ་སློབ་ཞུས་པ་ནང་བཞིན་ཕེབས་ཡོད་རེད། ཕེབས་པ་ནང་བཞིན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ངོ་སྤྲོད་ཀྱི་བྱུང་རབས་ཀྱི་དེ་ནས་སྒྲ་བརྙན་ཚན་པ་གི་དེ་འདྲ་གི་ ལོ་གཅིག་ཙམ་ཅིག་ལ་བཏང་ཡོད་རེད། དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། ད་ལྟའི་ཆ་ལ་དེ་ཡོད་མ་རེད། ངས་ཞུ་དགོས་ཡ་དེ་ག་རེ་བྱས་ཆགས་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་གིས་དེ་དགོས་ཀྱི་འདུག་ཟེར་མར་བཀའ་གནང་ཡོད་མ་རེད་ང་ཚོ་ལ། ང་རང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ཡར་ཞུས་བྱས་ནས། ད་དེ་འདྲ་ཅིག་ང་ཚོ་མུ་མཐུད་ནས་བཏང་གི་ཡིན་ཟེར་ནས་ཡར་དཔའ་ཁས་བླངས། དཔའ་ལུང་སྡུག་པས་བརྫིས་ཟེར་ཡ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་ཡར་ཁོང་རྣམ་པ་ལ་ཞུས་བཞག་རྒྱུ་རེད། ཞུས་པ་ནང་བཞིན་གྱི་ཨ་ནི་ཁོང་རྣམ་པ་གིས་ཡང་དེ་ལ་ཡག་པོ་འདུག་ཟེར་བསྔགས་བརྗོད་དང་བཅས་པ་གནང་ཚར་ཡོད་རེད། དེ་བྱས་ཏེ་ད་ལྟའི་ཆ་ལ་དེ་ཡོད་མ་རེད། འདི་དང་འདི་ལ་སོགས་པ་དང་པོ་ང་རང་ཚོ་གི་མགོ་དེ་རྫིག་པོ་ཞེ་པོ་ཅིག་བྱས། ཨ་ནི་གཞུག་དེ་བཅད་མ་ཐུབ་ཡག་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་བ། དེ་བྱས་ཏེ་ད་ལྟའི་གནས་སྟངས་དེ་ག་རེ་ཟེར་ནས་ཞུ་གི་ཡོད་ཟེར་ན། བཀའ་ཤག་ལ་ཆོས་བྱེད་དགེ་འདུན་གྱི་སྡེ་དང་ཨ་ནི་དེ་འདྲའི་མང་པོ་ཅིག་གི་དགོངས་ཚུལ་དང་མཐོང་ཚུལ་ཡོང་བསྡད་མང་པོ་ཅིག་གནས་ཚུལ་འདི་ཚོ་ལ་ཡང་འབྲེལ་བ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད། དེ་བྱས་ཏེ་ཕྱི་དྲིལ་ལས་ཁུངས་ཀྱི་ལན་གནང་ཡ་ཡོད་ན་ཡོད་རེད། མེད་ན་གི་མི་འདུག་གང་ལྟར་དགོངས་པ་བཞེས་དགོས་འདུག་འདི་ཚོ་ཐམས་ཅད་ཡིག་ཐོག་ནས་ཡར་ཁོང་རྣམ་པ་ལ་སྙན་སེང་ཞུ་རྒྱུ་དེ་དབུ་སྐོར་འགྲོ་གི་ཡོད་དུས་འདི་འདྲའི་མ་བྱུང་བ་ཅིག་གཟིགས་དགོས་ཀྱི་འདུག་མུ་མཐུད་ནས་འདི་བཏང་ཐུབ་པ་བྱེད་དགོས་ཀྱི་འདུག་ཞུ་ཡ་གཅིག་དེ་ཡིན། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་རྒྱུན་གྲོན་གྱི་ནང་ལོགས་ལ་དེ་ཟེར་གྱི་འདུག་བ། ག་རེ་ཟེར། བརྙན་དེབ་དང་གསར་ཤོག་ཟེར་གྱི་འདུག་བ། དེ་ཚོ་གི་དངུལ་འབོར་དེ་ཡར་འཕར་མི་འདུག་དངོས་གནས་བྱས་ན་ཡར་འཕར་དགོས་ཀྱི་རེད། ངས་ག་རེ་ཞུ་དགོས་ཟེར་ན། ད་དེང་སང་དྲ་རྒྱ་མཐུན་རྐྱེན་ཆེན་པོ་རེད། ཨ་ནི་ཤོག་སྒང་ལ་དགོས་ཡ་དེ་གལ་ཆེན་པོ་མ་རེད་ཟེར་ཡ་གི་ཡང་བསམ་ཚུལ་རིགས་ཅིག་ཡོང་གི་འདུག་བ། ཚགས་ཤོག་དང་དུས་དེབ་ཟེར་ཡ་དེ་ཚོ་ཤོག་གུ་སྒང་ལ་དགོས་ཡ་ཧ་ལས་པ་གི་གནད་འགག་ཆེན་པོ་རེད། ད་ང་ཚོ་ཚང་མ་རྒྱ་གར་ལུང་པ་ལ་བསྡད་ཡོད་རེད། རྒྱ་གར་གི་ལྟ་དང་ཚགས་པར་སྐད་གྲགས་ཆེན་པོ། ཚགས་ཤོག་སྐད་གྲགས་ཆེན་པོ་ཚང་མ་ཉི་མ་རེ་རེ་བཞིན་དུ་ཤོག་གུ་སྒང་ལ་ག་འདྲ་སེ་སླེབས་ཀྱི་འདུག་འདི་ཧ་ལས་པ་གི་གནད་འགག་ཆེན་པོ་རེད། ད་ལྟ་ཞིབ་ཚགས་པོ་ཞུ་དགོས་ཀྱི་མ་རེད་བ། ང་ཚོ་ད་ལྟ་བར་དུ་ཚགས་པར་གྱི་སྒང་ལ་ཡོད་བསྡད་མཁན། དུས་དེབ་སྒང་ལ་ཡོད་བསྡད་པ་དང་ཧ་ལས་པ་གི་གནད་འགག་ཆེན་པོ་རེད། ས་གནས་ཁ་ཤས་གཞིས་ཆགས་ཁ་ཤས་ལ་འགྲོ་དུས་ཨ་ནི་ཤེས་བྱ་དུས་དེབ་ག་བ་ཡོད། བོད་མིའི་རང་དབང་ག་བ་ཡོད་ཟེར་ཏེ། ད་དེ་དེང་སང་ཞེ་དྲག་ཞེ་དྲག་བཏང་གི་མི་འདུག་ཟེར་བའི་བཟོ་འདྲ་དང་། དེང་སང་ཞེ་དྲག་མཐོང་ཡ་མི་འདུག་ད་ཚང་མ་དྲ་རྒྱ་ནང་ནས་རེད། ཁ་པར་ནང་ལ་སླེབས་བསྡད་ཡོད་ཟེར་བའི་བཟོ་འདྲ་དེ་འདྲ་ལབ་མཁན་བྱུང་སོང་། དེ་བྱས་ཏེ་མ་འོངས་པ་ལ་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། དེ་བྱས་ཏེ་ཨ་ནི་ཤེས་བྱ་དུས་དེབ་དང་རང་དབང་གསར་ཤོག་དང་འདི་ཚོ་ཤོག་གུའི་སྒང་ལ་པར་སྐྲུན་བྱེད་ཡ་དེ་ཉུང་རུ་མ་བཏང་མང་རུ་བཏང་དགོས་ཀྱི་འདུག་ད་ལྟ་སྔོན་རྩིས་ཀྱི་ནང་དངུལ་འབོར་མར་ཆག་ཡ་དེ་དཔེ་ཁྱད་མཚར་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་ཡར་འཕར་དགོས་ཀྱི་རེད་བ། དེ་བྱས་ཏེ་འདི་ཚོ་གི་ཐོག་ལ་ཡང་ལྷོད་གཡེང་མ་ཤོར་བའི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་ཞུ་བ་གཅིག་དེ་ཆགས་བསྡད་ཡོད། དེ་ནས་གཅིག་ག་རེ་ཡོད་ཟེར་ན། བཀའ་ཤག་སྔོན་མའི་སྐབས་སུ་དཔེ་མི་སྲིད་པ་ཕྱི་དྲིལ་ལས་ཁུངས་ལ་སྦིར་གྲགས་ཆེན་པོ་ཅིག་སོང་བྱས་ནས། ངོ་དེབ་དཔལ་ལྡན་ཚོགས་གཙོ་མཆོག་ཕེ་སི་བུག་དེ་འདྲའི་དུས་ཚོད་སྐར་ཆ་གཅིག་གི་ནང་ལ་མི་ས་ཡ་མང་པོ་གིས་ལྟ་ཐུབ་ཡ་དེ་འདྲ་བཟོ་ཡོང་གི་ཡོད། ད་དེ་ལ་འགྲོ་སོང་ཆེན་པོ་ཞིག་བཏང་གི་ཡོད་ཟེར་ནས་དེ་འདྲའི་གི་གྲོས་ཚོགས་ར་བ་ནང་ལ་གསུངས་ཡོད་རེད། དེ་འདྲའི་ཡོང་བ་ཡིན་ན་སྐབས་དེ་དུས་ཡང་ངས་བསྔགས་བརྗོད་ཞུས་ཡོད་ལ། ད་ལྟའི་ཆ་ལ་དེ་ཡོད་རེད་དང་ཡོད་མ་རེད། སྐར་ཆ་གཅིག་གི་ཐོག་ནས་མི་ས་ཡ་མང་པོ་གིས་ལྟ་ཀློག་ཐུབ་ཡ་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་དེ་ཕྱི་དྲིལ་ལས་ཁུངས་ཀྱི་དངོས་གནས་མཛད་རྗེས་རེད་ལ། ང་ཚོ་ཚང་མ་དགའ་འོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་བབ་དེ་ད་ལྟ་བསྡད་ཡོད་རེད་དང་བསྡད་ཡོད་མ་རེད། དེ་འདྲའི་བཟོ་ཡ་ཡོད་ན་ད་ལྟ་སྐབས་སུ་བབ་པའི་གཏམ་དང་དུས་སུ་བབ་པའི་ཆར་ནང་བཞིན་ཆགས་ཀྱི་ཡོད་དུས། ཨ་ནི་དེ་འདྲ་བཟོ་དགོས་ཀྱི་འདུག་འོ་དེ་ཞུ་ཡ་གཅིག་ཡིན། དེ་ནས་གཅིག་དེ་ག་རེ་ཟེར་ན། ད་ལྟ་འགྲེམས་སྟོན་ཚན་པ་གི་སྐོར་ལ་ཡིན། ང་ཚོ་འདི་ནང་ལ་འགྲེམས་སྟོན་ཁང་ཅིག་ཡོད་ར། ད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་གངས་ཅན་སྐྱིད་གཤོངས་ལ་ད་ག་རེ་ཟེར་དགོས་རེད། མི་གནས་ཡུལ་གོ་མི་མང་པོ་ཕེབས་ཀྱི་ཡོད་རེད། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ནི་བཞུགས་སྒར་ཆགས་བསྡད་ཡོད་དེ། བོད་ལ་ཤ་ཚ་ཡོད་མཁན་གྱི་མི་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་གཅིག་ད་གངས་ཅན་སྐྱིད་གཤོངས་སླེབས་ཡོང་དུས་ལམ་སང་གཅིག་བསྟན་ཡ་འདྲ་བོ་དེ་ད་འགྲེམས་སྟོན་ཁང་དེ་ཆགས་བསྡད་ཀྱི་འདུག་དེ་བྱས་དེ་ནི་འདི་ནང་ལ་མི་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་གང་ལ་གང་འཚམ་ཡག་པོ་འགྲོ་གི་འདུག་ལ། མ་འོངས་པ་ལ་ཡང་དུས་ཚོད་ཐོག་ལ་དུས་ནས་དུས་སུ་ཨ་ནི་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ཨ་ནི་དེ་དང་འབྲེལ་ནས་ང་རང་ལ་བསམ་ཚུལ་ཆུང་ཆུང་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། འགྲེམས་སྟོན་ཁང་ལ་ད་ལྟ་དྲན་རྟེན་གྱི་ཕྱག་རྟགས་ཉོ་ཡ་ཅིག་ཡོད་རེད། ཨ་ནི་ཕྱག་རྟགས་ཉོ་ཡ་དེ་ཚོ་སྐབས་སུ་ཁ་ཤས་ཅིག་གིས་དེ་འདྲ་གསུངས་འདུག་དེ་ལ་བུན་འཛིན་གནང་ཡ་མི་འདུག་ཨ་ནི་དངུལ་སྐད་ཆ་རང་ཡར་སྤྲད། ཅ་ལག་རྡོག་རྡོག་ད་ག་རང་མར་གནང་ཡ་མ་གཏོགས་དེ་འདྲ་མི་འདུག་ཟེར་གྱི་འདུག་དེ་སྤྱིར་བཏང་དུ་ཡོད་ཀྱི་རེད། གཅིག་བྱས་ན་གནད་འགག་ཆུང་ཆུང་ཡིན་གྱི་རེད། དེ་ཡང་དེ་ང་རང་ཚོ་གཞུང་གཅིག་དང་སྒྲིག་འཛུགས་གཅིག་གི་འགྲོ་སྟངས་ཐོག་འགྲོ་དུས་ནི་དེ་ཚོ་ཅ་ལག་ག་རེ་ཉོ་བ་ཡིན་ན་དེ་ལ་བུན་འཛིན་དེ་ཏག་ཏག་ཁོ་འཛམ་བུ་གླིང་གི་འགྲོ་སྟངས་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར། འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་ལྷན་ཁང་གི་སྔོན་རྩིས་དང་འབྲེལ་བའི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ཨ་ནི་དྲི་བ་གཅིག་དང་ཨ་ནི་བསམ་ཚུལ་མདོར་བསྡུས་གསུམ་ཡོད། ཨ་ནི་གང་བསྡུས་བསྡུས་ཀྱིས་ཞུ་ཆོག་པ་བྱས་དེ་ཞུ་ཡ་ཡིན། ཨ་ནི་དང་པོ་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ང་ཚོ་བོད་ཀྱི་བརྙན་འཕྲིན་འདི་ནམ་རྒྱུན་ད་གསར་འགྱུར་ཁག་དང་ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འདི་ཐད་གཏོང་གི་ལམ་ནས་ རྒྱུན་སྲིང་གནང་བསྡད་ཡོད་རེད། ངོ་མ་ཡིན་ན་རྒྱུན་སྲིང་ཐད་གཏོང་དེ་གྲུབ་པ་དང་ཧ་ལམ་དེ་ལ་གཟིགས་མཁན་སྟོང་ཕྲག་15 20་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། ད་ལྟ་120 200་དེ་ལ་གཟིགས་མཁན་ཨ་ནི་ཚོགས་ཐེངས་རེ་རེ་གྲུབ་པ་དང་ཁ་སང་ཐུགས་སྣང་བྱུང་དེ་འདྲ་ཆགས་བསྡད་ཀྱི་འདུག་ད་ང་རང་འདྲ་བོ་ཡིན་ན་སྒེར་གྱི་ངོ་དེབ་དེ་ཕར་དཔལ་ལྡན་ཚོགས་གཙོ་མཆོག་པོ་རོ་ཕེ་ཤ་ནལ་མོ་ཌི་སྒང་ལ་ཡ་ཨོན་བྱེད་ག་འགྲོ་དུས་ངོ་མ་སྟོང་ཕྲག་20 30་ཡོད་ན་དེ་མར་100 200་ཆགས་བསྡད་ཡ་དང་སོ་སོ་ལ་དགའ་རྟགས་གནང་མཁན་དེ་1000་དེ་འདྲ་ཡོད་ན་20 30་ཆགས་བསྡད་ཡ་དེ་འདྲ་ཅིག་ཡོང་གི་འདུག་དེ་འདྲ་གི་སྐྱོན་རེད་པས། ཡང་ན་ཡང་དེ་མ་ཡིན་པའི་གི་ཡང་ཅིག་འཐུས་ཤོར་དེ་འདྲ་ཕྱིན་པ་རེད་པས། ག་འདྲ་རེད་ཟེར་དེ་ཞུ་ཡ་ཡིན་རེད་བ། དྲི་བ་དེ་ཡིན། དེ་ནས་བསམ་ཚུལ་དང་པོ་དེ། མི་འབོར་ཞིབ་བཤེར་གྱི་སྐོར་ལ་ཡིན། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་མི་འབོར་བྱེད་ག་འགྲོ་ཞིབ་བཤེར་བྱེད་ག་འགྲོ་དུས་དེ་གའི་ད་ས་གནས་ཀྱི་དོན་གཅོད་ཁག་གིས་འགན་གྱི་གཙོ་བོ་འཁུར་གྱི་ཡོད་རེད། དོན་གཅོད་ཁག་དེ་ཕྱི་དྲིལ་ཚན་པ་གི་ནང་ལོགས་ལ་ཡོད་དུས་དེ་སྔ་ཡང་ཨ་ནི་གྲོས་ཚོགས་ར་བ་དེའི་ནང་ནས་ཞུ་རྒྱུ་བྱུང་། ད་རེས་འཛིན་སྐྱོང་བཀའ་ཤག་གིས་གནང་བཞིན་པའི་གི་ལས་འཆར་ཟེར་ན་འདྲ། མི་འབོར་ཞིབ་བཤེར་བྱེད་ཡ་དེ་འགོ་བཀའ་ཤག་ནས་བརྩིས་བྱས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཨ་ནི་གཞུང་ཁོངས་ཀྱི་ཨ་ནི་སྡེ་ཚན་ཁག་ད་ག་ནང་བཞིན་ཐ་ན་མི་ཚང་སྒེར་པ་རེ་རེ་ལ་ཡི་ཨ་ནི་མི་གི་གྲངས་ཀ་དེ་མེད་ན་མེད་ཐབས་ཅིག་མཐོང་གི་འདུག་འདི་མ་འོངས་པ་ན་ཨ་ནི་ལམ་སང་ལམ་སང་ད་ཞུ་གི་མེད་དེ། གང་ལྟར་ད་ལྟ་གི་བཀའ་ཤག་སྐབས་འདི་མ་རྫོགས་སྔོན་ལ་ཡ་ཨ་ནི་ཁྲ་ཆིལ་ལེ་བསྟན་ཐུབ་ཡ་ཡོད་རྒྱུ་ཅིག་གནང་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ས་རེད། དེ་སྔོན་ཡང་ཞུས་པ་ཡིན། ད་ལྟ་ཡང་དེ་ལ་ཡ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ་བོད་ནང་ལོགས་ལ་ཐ་ན་ར་ལུག་འཚོ་མཁན་གྱི་འབྲོག་པ་ཅིག་ཡིན་ན་ལས། ཨ་ནི་སེམས་ཅན་ཤ་ཟན་ག་ཚད་འདུག་ཤི་ཁ་ཕར་ཐར་ས་མ་རེད་བསམ་བསམ་གི་ཟུར་དུ་ཨ་ནི་མི་བདག་པོ་གིས་ཡ་ཨ་ནི་ཕྱུགས་རྫི་གི་རྫི་བོ་གིས་དེ་ལ་ཡ་ཨ་ནི་གཟན་ཆས་སྤྲད་ཅིག་གསོ་སྐྱོང་བྱེད་དགོས་ཡ་ཉམ་ཐག་ག་ཚད་འདུག་ད། འོ་དེ་འདྲ་ལ་སོགས་པ་རེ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 ་ཐ་ན་མི་ཚང་གཅིག་གི་སེམས་ཅན་གཅིག་ཡིན་པ་ཡིན་ན་ལས་དེ་གྲངས་ཀ་ཏོག་ཏོག་ལེན་གི་ཡོད་རེད། ད་ང་ཚོ་འགྲོ་བ་མི་གི་སྤྱི་ཚོགས་ཅིག་རེད་བ། སྒྲིག་འཛུགས་ཡོད་མཁན་ཅིག་རེད་བ། དེ་བྱེད་དུས་ཙམ་པ་གྲངས་ཐོ་དགོས་ཡ་དེ་ཉམ་ཆུང་ཉམ་ཐག་དེ་གི་གང་གི་གང་གི་ལ་གཟིགས་རྟོག་གནང་དགོས་ཀྱི་འདུག་རང་རྐྱ་འཕེར་བ་ག་ཚད་ག་ཚད་འདུག་ཡང་ན་བོད་མི་ནང་ཁུལ་ནས་ཡང་གཞན་པ་ལ་རོགས་སྐྱོར་བྱེད་ཐུབ་མཁན་ག་ཚད་ག་ཚད་འདུག་དེ་ཕྱོགས་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་ལས་ཀ་མཐུད་བཞིན་པ་ཅིག་གནང་ཐུབ་ཡ་ལ་གྲངས་ཀ་དེ་མེད་ན་མེད་ཐབས་ཅིག་ཡིན་དུས་ཙམ་པ་དེ་སྒང་ལ་ཤུགས་སྐྱོན་རོགས་བྱེད། དེ་ལ་ཅིག་འགྲིག་གི་མི་འདུག་གསུང་མཁན་དང་དེ་འདྲའི་ཀུན་སློང་ད་གཙང་མ་ཡིན་གྱི་རེད་ད། ཁྱད་མཚར་དེ་འདྲ་བསམ་གི་འདུག་ད། དེ་འདྲའི་དཔེ་དེ་བོད་སྤྱི་བ་རང་ལ་ཕན་ཡ་ཁ་ཚ་དགོས་གཏུགས་ཀྱི་ལས་གཞི་ཅིག་ལ་ཅིག་ས་ཟུར་ནས་འཐེན་བསྡད་དུས་ཙམ་པ་ག་འདྲ་ཡིན་ན་བསམ་བསམ་དེ་འདྲ་གི་ཚོར་བ་དེ་ཡོང་ཆོག་གི་རེད་ལ་ཡོང་གི་འདུག་ཟེར་དེ་ཞུ་ཡ་ཡིན། དེ་ནས་གཉིས་པ་དེ། ཨ་ནི་ད་ལྟ་གི་དཔལ་ལྡན་ཚོགས་གཙོ་མཆོག་ཝི་ཊེག་བོད་པའི་གཞོན་སྐྱེས་དང་བླངས་རུ་ཁག་དེ་ཚོ་ལ་ཡ་ཨ་ནི་རེ་འདུན་ཅིག་ཞུ་ཡ་ལ། བོད་ནང་ལོགས་ནས་ཐད་ཀར་ཡོང་བཞག་པའི་གི་ད་བོད་མི་ཡིན་ན་འདྲ་རྒྱ་མི་ཡིན་ན་འདྲ་བོད་པ་གི་ཕྱུ་པ་གོན་གྱི་ཧྥ་རན་སི་གི་ལྕགས་སྡོང་མདུན་ལོགས་དང་ནིའུ་ཡོག་གི་དཔལ་ལྡན་ཚོགས་གཙོ་མཆོག་ཊའིམ་སི་ཀོ་ཝེར་མདུན་ལོགས་དུ་བ་ལ་ཡ། I'm Tibetan from China ལབ་ནས་དེ་འདྲ་ལབ་ནས་བོད་ཆས་གོན་ནས་འགྲོ་གི་འདུག་དེ་གས་ལ་གཟིགས་མཁན་དང་ལྟ་མཁན་ཡག་པོ་འདུག་ཐལ་མོ་རྒྱག་མཁན་པར་རྒྱག་མཁན་དང་མང་པོ་ཞིག་འདུག་དེ་བྱེད་དུས་ང་རང་ཚོ་གི་གཞོན་སྐྱེས་དང་བླངས་དེ་གས་ཀྱི་ནང་དེ་ཡ་དེ་ཧ་ལས་པ་ཡག་པོ་རེད། དེ་ལ་གང་ཡང་ཞུ་ཡ་མེད་དེ་ཡིན་ན་བསམ་ཚུལ་གྱི་ཚབ་ལ་ཚུལ་དུ་ད་ཡར་རྒྱས་ལ་མཐའ་མེད་ཙང་རྒྱ་མི་གིས་ལབ་གི་ཡོད་རེད། China's Tibet ལབ་གི་ཡོད་རེད། དེ་གི་ཤུགས་བསྟན་ག་རེ་ཟེར་ན་ཊི་བེཊ་དེ་བོད་དེ་རྒྱ་མི་གི་མིན་ཙང་China's Tibet ལབ་དགོས་རེད་བ། རྒྱུ་མཚན་ག་རེ་ཟེར་ན་དཔེ་མཚོན་གཅིག་པེ་ཅིན་ལ་ཡ་Chinese Beijing ལབ་གི་མི་འདུག་བ། Chinese Shanghai ལབ་གི་མི་འདུག་བ། དེ་ཧྲང་ཧའེ་དེ་རྒྱ་མི་གི་ཡིན་ཙང་པེ་ཅིན་དེ་རྒྱ་མི་གི་ཡིན་ཙང་ཁོ་ཚོས་ལབ་གི་ཡོད་མ་རེད། དེ་འཛམ་བུ་གླིང་གི་ཤེས་གི་ཡོད་རེད། ན་བོད་པ་དེ་རྒྱ་མི་གི་མིན་ཙང་China's Tibet ལབ་ནས་ལབ་བསྡད་གི་ཡོད་རེད། དེ་ལ་ཅིག་ད་དགག་ལན་གི་ཚུལ་དུ་ཡིན་ན་འདྲ་ནི་གཞོན་སྐྱེས་རྣམ་པ་གི་ཁུར་ལེན་གི་འདུག་མུ་མཐུད་དུ་ལེན་རོགས་གྱིས་ཟེར་ཡ་དེ་ཡིན། ད་མཐའ་དོན་འདི་ལ། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡ་དེ་གི་སྐོར་ལ་ཡིན། ད་ངོ་མ་སོ་སོ་མི་མང་དཀྱུས་མ་གཅིག་ཡིན་དུས་སྐབས་སུ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་བཀའ་ཤག་ག་ངོ་མ་ཡིན་ན་ཁ་ཤས་ཀྱིས་ཕེབས་ཡ་མང་དྲགས་ཤག་གསུང་གི་འདུག་ཁ་ཤས་ཀྱིས་ནི་ད་དུང་ཕེབས་དགོས་ཀྱི་འདུག་གསུང་གི་འདུག་ན་ད་ད་ལྟ་འདྲ་བོ་ཡིན་ན། དངོས་གནས་བྱས་ན་འཛིན་སྐྱོང་བཀའ་ཤག་ལྷོད་ལྷོད་བྱས་ནས་ཞུ་དགོས་ཡོད་ན། དམིགས་བསལ་གྱི་དཔལ་འབྱོར་ལྷན་ཁང་དང་དེ་གའི་རྐུབ་བཀྱག་སྟོང་པ་དེ་གའི་ཁྲ་ཆིལ་ལེ་རྒྱག་དགོས་ཡོད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་པ་ཡིན་ན་ཁོ་ནང་སྙིང་གི་ནང་འགྲོ་གི་རེད་བ། ཡིན་ན་ད་ད་ལྟ་དེ་མེད་པ་ཅིག་ལ། ནི་འཛིན་སྐྱོང་བཀའ་ཤག་འདྲ་བོ་ཡིན་ན་དམིགས་བསལ་གྱི་ཆབ་སྲིད་ཀྱི་དབུ་ཁྲིད་ད་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པ་ཡིན་ན་ས་གནས་མང་ཚོགས་མཉམ་དུ་ག་ཚད་ཟིག་འདྲིས་པ་ཡིན་པ་ཡིན་ན་དེ་གསལ་བོ་ཆགས་ཡ་གི་གནད་དོན་གཅིག་དང་བོད་མིའི་སྒྲིག་འཛུགས་དང་དེ་གི་གཞུང་མང་གི་བར་ལོགས་ལ་འདུ་ཤེས་དེ་ཡང་ཐག་ཉེ་རུ་འགྲོ་ཡ། ལྷག་པར་དུ་འདས་པའི་ད་ལོ་3་གི་ནང་ལོགས་ལ་བཀའ་ཤག་གི་ཁྲིམས་འཆར་དང་ལ་སོགས་པའི་མང་པོ་ཅིག་ལམ་ལྷོང་བྱུང་གི་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་མུ་མཐུད་དུ། དེའི་སྒང་ལ་དཔལ་འབྱོར་འདུ་འགོད་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྟེན་ས་ཡོད་ན་མེད་ན་དེ་ཡིན་དུས་ཙམ་པ་ལ་དཔལ་འབྱོར་གྱི་བཀའ་བློན་དང་སྲིད་སྐྱོང་གི་གཅིག་ལྕོགས་ཀྱི་ལས་ཚབ་བྱས་ནས་ད་དུང་མུ་མཐུད་དུ་ཕེབས་དགོས་ཀྱི་འདུག་ད་རྡ་རམ་ས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་དབུ་ལ་དེ་ ཨ་ནི་ཕོ་བྲང་ལ་བཞུགས་བཞུགས་པ་རེད། མི་སྣ་སྐད་གྲགས་ཅན་སུ་ཕེབས་པ་ཡིན་ན་དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཅིག་ཞུས། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འདུག་མཇལ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་རྒྱལ་ཁག་ལ་ཡ་འཐུས་ཤོར་མ་གནང་ཡ་ཅིག་གནང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་ལན་གནང་མཁན་ཕྱི་དྲིལ་བཀའ་བློན་མཆོག་བཀུར་འོས་སྤྱི་འཐུས་ཤིག་ནས། རྒྱ་གར་གྱི་གྲོས་ཚོགས་ནང་ལ་ཡང་ཉན་ཞིབ་དེ་འདྲ་ཚོགས་ཐུབ་ན་དེ་ཡག་པོ་འདུག་གསུངས་གནང་སོང་། དེ་ཚོ་རིགས་དེ་མ་འོངས་པ་ཐུབ་པ་ཡིན་ན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་དེ་བྱས་ཡིན། དེ་ནས་ད་ཚང་མ་གིས་ནུས་པ་མཉམ་སྤུངས་བྱས་ནས་གནང་ཡ་དེ་གལ་ཆེན་པོ་འདུག་གསུངས་སོང་། མོས་མཐུན་ཡོད། དེ་ནས་ད་ལྟ་དམིགས་བསལ་གྱི་དོན་གཅོད་ཀྱི་ལས་བྱེད་བསྐོ་གཞག་དེ་ཚོ་ཨ་ནི་ཅིག་གནང་ཐུབ་ཡ་དེ་ཚོ་གལ་ཆེན་པོ་འདུག་གསུངས་སོང་། ད་ང་ཚོ་འབད་བརྩོན་ད་ཞུས་དང་ཞུ་བསྡད་ཀྱི་ཡོད། ད་ཡིན་ན་ཡང་གནས་སྟངས་མང་པོ་ཅིག་གི་རྐྱེན་པའི་ཐོག་ནས་ཨ་ནི་ཡང་མཚམས་མཚམས་བསམ་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་མི་འདུག་ཡིན་ན་འབད་བརྩོན་དེ་ད་ད་ལྟ་སྟོང་པ་ཡོད་པ་དེ་ཚོ་རྒྱང་ཡག་དང་ཨ་ནི་ཡང་དེ་ཚོ་ང་ཚོ་བྱེད་བསྡད་ཡོད་རེད། ཨ་ནི་འདི་དང་མཉམ་དུ་ཁ་སང་འདི་སྔོན་ནས་ད་ལྟ་འདི་ལ་ག་རེ་ཞུ་དགོས་རེད། བཀོད་སྒྲིག་ཚན་པ་གི་ངོས་ནས་བསྐྱར་ཞིབ་ཅིག་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་བརྒྱུད་ནས་འགྲོ་མ་དགོས་པའི་ཐོག་ནས་བཀོད་སྒྲིག་ཚན་པ་གི་བརྒྱུད་ནས་དོན་གཅོད་སོ་སོ་ལ་ཡང་འབྲེལ་བ་གནང་པའི་ཐོག་ནས་ད་ལྟ་གི་ཨ་ནི་ལས་བྱེད་འཆར་འགོད་འདི་ཨ་ནི་འགྲིག་དང་མ་འགྲིག་ཨ་ནི་འདི་སྒང་ལ་ཡང་དགོངས་འཆར་དང་དགོངས་ཚུལ་ཐོབ་པ་དེ་འདྲ་ཡོད་པ་ཡིན་ན་འདི་ཚང་མ་གཞིགས་པའི་ཐོག་ནས་ད་ལྟ་ཅིག་ད་ལྟ་ག་རེ་ཡོད་པ་འདི་གཏན་འབེབས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཞེས་འདི་ཞུ་ཡ་ཡིན། ད་ཡིན་ན་ཡང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་ཡིན་དུས་མ་འོངས་པ་དེ་ཚོ་སྒང་ལ་ད་ག་འདྲས་བྱེད་དགོས་ཀྱི་འདུག་ང་ཚོ་ལྟ་ཆོག་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཡོད་པའི་ནང་ནས་ཁོར་ཡུག་གི་སྡིངས་ཆ་འདི་གལ་ཆེན་པོ་ཡིན་པ། ཨ་ནི་དེ་ཚོ་ང་ཚོ་བས་ད་ལྟ་གལ་ཆེན་པོ་བརྩི་གི་ཡོད་ཞེས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཁོར་ཡུག་གི་ཚན་པ་ཅིག་ཡོད་པ་འདི་གིས་ད་མི་ཆ་ད་ལྟ་ཁ་སང་ངས་ཞུས་པ་ནང་གསུམ་བཞི་ཡོད་པ་འདི་གིས་གང་ཐུབ་ཐུབ་ཀྱིས་ག་བ་སྙོབ་དགོས་ས་ཚང་མ་ཅིག་ལ་ཡ་སྙོབ་ནི་ཅིག་མཉམ་ཞུགས་གནང་ཐུབ་ས་ག་བ་ལ་ཡོད་པ་ཡིན་ན་འདི་ཚང་མ་གནང་ནས་བསྡད་བསྡད་ཡོད་རེད། དེ་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་འདི་རྒྱལ་ཁབ་42ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྐབས་ལ་ཆ་ཤས་བླང་མཁན་དེ་ཕལ་ཆེར་ངས་ནོར་མེད་པ་ཡིན་ན་172ནས་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་དེ་འདྲ་ག་ཚོད་སླེབས་ཡོད་ན་ཟེར་འདི་གསུངས་གནང་སོང་། ད་ལན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་འཚོགས་པའི་སྐབས་ལ། སྔོན་མ་ག་འདྲ་གནང་གི་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ན་ང་ཚོ་གི་ད་ལན་འཚོགས་པའི་སྐབས་ལ་གལ་ཆེ་ཤོས་ཅིག་ང་ཚོ་ག་རེ་བརྩིས་པ་ཡིན་ཞེས་ནས་ཞུས་པ་ཡིན་ན། ང་ཚོ་གོ་སྒྲིག་ཞུས་པ་གཞིར་བཟུང་ཨ་ནི་འདི་འགན་དང་བདག་དབང་འདི་ང་ཚོ་དོན་གཅོད་ཁག་ལ་ཡོད་པ་འདི་ཡིན་དུས། ད་ལྟ་དོན་གཅོད་ཁྱབ་ཁོངས་ནང་ལ་ང་ཚོ་དོན་གཅོད་ད་ལྟ་སྐུ་ཚབ་དོན་གཅོད་རྣམ་པ་ཚང་མ་ལ་ཡང་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་སོ་སོ་གི་ཁྱབ་ཁོངས་ཀྱི་ནང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་ཁོང་དོན་གཅོད་རྣམ་པའི་གི་ངོས་འཛིན་ག་རེ་ལ་གནང་གི་ཡོད་མེད་དེ་ཚོ་གི་ཐོ་གཞུང་དེ་ཚོ་ང་ཚོ་གི་ངོས་ལེན་ཞུས་པའི་ཐོག་ནས་ད་ལྟ་བོད་དོན་རྒྱལ་སྤྱིའི་ཚོགས་ཆེན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་ཐེངས་དགུ་པ་འདི་ནང་ལ་མཉམ་ཞུགས་གནང་མཁན་ཚང་མ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་འདི་ནང་ནས་གསར་པ་ག་ཚོད་རེད། རྙིང་པ་ག་ཚོད་རེད། འདི་ད་ལྟ་ངས་རྗེས་ནས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ཨ་ནི་བོད་དོན་རྒྱལ་སྤྱིའི་ཚོགས་ཆེན་འདི་ཚགས་ཚུད་པོ་ཡོང་པ་དང་མང་པོ་ཅིག་གི་འདོད་པ་ཚིམ་པོ་བྱུང་ཡོད་པ་གོ་ཐོས་བྱུང་སོང་གསུངས་གནང་སོང་། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གལ་ཆེན་དོན་ཆེན་བརྩིས་ནས་Global South ལྷོ་ཕྱོགས་ལ་ཡོད་པ་རྒྱལ་ཁབ་དེ་ཚོ་ད་གནད་འགག་ཆགས་བསྡད་ཀྱི་ཡོད་པ། ཨ་ནི་དེ་ལ་ཡ་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ད་ལྟ་ད་ང་ཚོ་དམིགས་བསལ་གྱི་ལྷོ་ཤར་ཨེ་ཤི་ཡ་ཁུལ་ལ་ཡ་འབད་བརྩོན་དེ་འདྲས་ད་ལྟ་དམིགས་བསལ་གྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་འདི་ལ་ཡ་ཕེབས་ཐུབ་མཁན་ག་ཚོད་བྱུང་ཡོད་རེད་ཅེས་འདི་གསུངས་གནང་སོང་། དེ་ངས་འདི་གྲངས་ཀ་དེ་དེ་ལ་ཅིག་རག་སོང་། འདི་ཆགས་བསྡད་འདུག་ནེ་པཱལ་ནས་བཞི་ཕེབས་ཤག་ཐའེ་ཝན་ནས་ལྔ་ཕེབས་ཤག་ཇ་པན་ནས་གཉིས་ཕེབས་ཤག་རྒྱ་གར་ནས་གཅིག་ཨ་ནི་ཡང་རྒྱ་གར་ལྔ་འདུག་ཡིན་ན་བཞི་ལ་ཡ་ཨ་ནི་མཐོང་མཆན་རག་མི་འདུག་ཨ་ནི་ཤྲི་ལང་ཀ་ནས་ད་སྔོན་ནས་ཕེབས་ཡ་གི་གཏན་འཁེལ་བ་བྱས། ཨ་ནི་དེ་རྗེས་ནས་ནང་མིའི་དཀའ་ངལ་ཅིག་གི་ཐོག་ནས་ཨ་ནི་མཐའ་མ་དེ་ལ་ཕེབས་ཐུབ་མི་འདུག་ད་གཞན་པ་དེ་ཚོ་ང་ཚོས་ཐབས་ཤེས་བཏང་པ་རེད། ཡིན་པ་ཡིན་ན་ད་ལྟ་ཕེབས་ཐུབ་མཁན་དེ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འོ་འདི་གཅིག་ཞུ་ཡ་ཡིན། འདི་སྔོན་ནས་ཨ་ཧྥེ་རི་ཀ་ག་ཅིག་འདུག་བསམ་སོང་། འདི་ཞུ། ཨ་ཧྥེ་རི་ཀ་ནས་ད་ལྟ་ཁེན་ཡ་ནས་ང་ཚོ་ཁ་སང་མགྲོན་འབོད་ཞུས་པ་རེད། ཨ་ནི་ཡིན་ན་མཐའ་མ་དེ་ལ་ད་ང་ཚོ་ཁོ་རང་ཕེབས་ཐུབ་མ་སོང་། དེ་ནང་བཞིན་སའུཐ་ཨ་ཧྥེ་རི་ཀ་ལ་ཁ་སང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཕེབས་ཡ་བྱས་རེད། ཡིན་ན་ཁོ་རང་ལ་མཐོང་མཆན་གྱི་དཀའ་ངལ་ཐོག་ནས་ཕེབས་ཐུབ་མ་སོང་། དེ་ནང་བཞིན་ཀོང་གོ་ནས་ཡང་ཕེབས་ཡ་བྱས། ཡང་ལཱསི་མཐའ་མ་དེ་ལ་ཕེབས་ཐུབ་མ་སོང་ཞེས་འདི་ཞུ་ཡ། ད་གྲངས་ཐོ་དེ་གསུང་ཐུབ་པ་ཡིན་ན་ཟེར། ད་གྲངས་ཐོ་རྗེས་ནས་ཕུལ་ཆོག་པ་བྱེད། དེ་ནས་ལ་ཏིན་ཨ་མེ་རི་ཀ་ནས་ཁ་ཤས་ཕེབས་ཡོད་རེད། འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་སྐུ་ངོ་ད་ལྟ་རྒྱ་རི་རིན་པོ་ཆེ་མཆོག་གི་དེབ་དེ་ཚོ་གནད་འགག་ཡིན་པ་འདི་སྒང་ལ་གསུངས་གནང་སོང་། འདི་མོས་མཐུན་ཡོད། ཨ་ནི་འདི་ག་ནང་བཞིན། ད་འདི་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་ནས་དོན་གཅོད་ཁང་ནང་ལ་ཡང་ད་ང་ཚོ་འགྱུར་བ་མང་པོ་ཞིག་གཏང་དགོས་ཀྱི་ཡོད་པ། སྦྱོང་བརྡར་གྱི་ཐོག་ནས་དེ་ཚོ་སྒང་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་པ་འདི་གསུངས་གནང་སོང་། ད་འདི་ང་ཚོ་ད་ལྟ་ཕྱི་དྲིལ་གྱི་ནང་ལ་ཨ་ནི་གྲོས་བསྡུར་འདི་ང་ཚོ་ད་ཅིག་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ད་ལན་ང་ཚོ་སྔོན་རྩིས་ནང་ལ་འཁྱེར་ཡས་འདི་ད་ང་ཚོ་ཆགས་མ་སོང་། ཁ་ཅིག་ནང་ན་དཔེར་ན་ཆ་བཞག་ན་དམིགས་བསལ་གྱི་ཇ་པན་དོན་གཅོད། ཐའེ་ཝན་དོན་གཅོད། རུ་སོག་དོན་གཅོད། དེ་ནང་བཞིན་ལ་ཏིན་ཨ་མེ་རི་ཀ་དོན་ཁང་དེ་ཚོ་ནང་ལ་ཡ་ཨ་ནི་ཡང་དམིགས་བསལ་གྱི་ད་ལྟ་སྐད་ཡིག་ཐོག་ལ་ཡ་ཨ་ནི་ཡང་སྦྱོང་བརྡར་དང་ཤེས་ཚད་དེ་ཚོ་དགོས་ཀྱི་ཡོད་དུས། མ་འོངས་པ་དེ་ཚོ་གི་ཐོག་ལ་ཡང་ང་ཚོ་དེ་ནས་རང་ཕར་མ་ཕེབས་སྔོན་ནས་ཟླ་བ་གཉིས་གསུམ་དེ་འདྲའི་སྦྱོང་བརྡར་སྤྲད་དགོས་ཀྱི་འདུག་པས། དེ་གལ་སྲིད་ལས་བྱེད་དེ་ནས་བདམས་པ་གི་གནས་སྟངས་བྱུང་པ་ཡིན་ན། དེ་འདྲས་ང་ཚོ་བཀའ་མོལ་དུ་བྱུང་སོང་། ད་ཡིན་ན་ཡང་འདི་ད་ལྟ་སྔོན་རྩིས་ནང་འཁྱེར་མ་ཐུབ་པའི་གནས་སྟངས་འདི་ག་ཞིག་ཟེར་ན། ད་ལྡི་ལི་གཡས་གཡོན་རེད། དེ་ནང་བཞིན་ཡང་ང་ཚོ་ས་ཆ་ག་བ་ལ་ང་ཚོ་གི་དེ་འདྲས་ཀྱི་ད་ཅིག་གོ་སྐབས་དེ་འཚོལ་དགོས་ཀྱི་ཡོད་ན། ཨ་ནི་གོ་སྐབས་འཚོལ་བ་གཞིར་བཟུང་གི་འགྲོ་སོང་གི་ཚོད་དཔག་ཅིག་ང་ཚོ་དགོས་ཀྱི་ཡོད་རེད། འདི་ང་ཚོ་ད་ལྟ་དུས་ཐོག་ལ་དེ་འདྲས་ཡོང་མ་སོང་། ནི་ད་ཡིན་ནའི་གྲོས་བསྡུར་དེ་ཚོ་ད་འདི་ད་ག་ཆ་ཤས་གཅིག་རེད། ད་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་འདི་ལས་རྒྱ་ཆེ་ཡ་གསུང་གི་ཡོད་རེད། ད་དེ་ཚོ་སྒང་ལ་ད་ང་ཚོ་དངོས་གནས་བོད་མི་སྒྲིག་འཛུགས་ཀྱི་དངོས་གནས་ད་ལྟ་ནུས་པ་དང་འདི་ཚང་མ་ལ་གཞིགས་པའི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ད་རེད་ཤག་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་དེ་འདྲ་གསུངས་སོང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་སྤྱི་ཡོངས་ཀྱི་གནས་སྟངས་དེ་ཚོ་དངོས་ཡོད་གནས་ཚུལ་རང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཕེབས་ཡ་དེ་ཏོག་ཙམ་ཉུང་བ་ཆགས་ནས། འདི་གི་ཐོག་ནས་ང་ཚོ་གི་བོད་པའི་གི་ད་གནད་དོན་རེད། འདི་སྒང་ལ་ད་ལྟ་རྒྱབ་སྐྱོར་གྱི་ཐོག་ལ་ཁྱད་པར་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་འདི་མངོན་གསལ་དོད་པོ་རེད། ཡིན་པ་ཡིན་ན་ད་ང་རང་ཚོ་གནས་སྟངས་ད་ལྟ་འགྱུར་བ་ཡོད་པའི་གི་གནས་སྟངས་འདི་ལ་གཞིགས་པའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་ང་ཚོ་བཀའ་ཤག་ད་ང་ལས་བསླབ་པ་རྒན་པ་ད་ལྟ་ཕྱག་སྦྲེལ་བཀའ་བློན་གཉིས་ཡོད་རེད། ང་ཚོ་ཚང་མ་གིས་གང་ཐུབ་ཅི་ཐུབ་ཨ་ནི་འདི་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པའི་ངོས་ནས་ད་ལྟ་ཞུ་གཏུག་དང་དེ་ཚོ་གི་ཐོག་ལ་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཚང་མ་ད་ལྟ་གནང་དང་གནང་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་གཞན་པ་དེ་ཚོ་དགོངས་ཚུལ་འདྲ་བོ་ཅིག་ཡིན་ས་རེད། ལགས་རེད། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ཕེབས་དགོས་ཡ་གི་གནད་འགག་འདི་སྒང་ལ་གསུངས་གནང་སོང་། འདི་བདེན་པ་རེད། པྲོ་ཊོ་ཀོལ་དང་དེ་འདྲའི་གང་ཅིའི་གི་ཆ་ནས་སྐུ་ངོ་སྲིད་སྐྱོང་ཡང་ཕེབས་དགོས་ས་དེ་ཚོ་དངོས་གནས་ཕེབས་ཡ་གི་གནད་འགག་དང་། འདི་ཕེབས་པའི་རྐྱེན་གྱིས་ཨ་ནི་ཡང་ཤུགས་རྐྱེན་མ་འདྲ་བ་ཅིག་ཐེབས་ཡ་གི་གནས་སྟངས་འདི་100%ཡོད་པ་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལ་ད་འདི་ཞུ་གི་རེད་བ། ད་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག think tank དང་opinion maker དེ་ཚོ་ལ་ང་ཚོ་གི་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད་ཟེར་ནས་གསུངས་གནང་སོང་། ད་རྒྱ་གར་ལ་ད་ལྟ་བར་དུ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་ད་ལྟ་འབྲེལ་བ་ཞུ་ཡས་དེ་མང་བ་དེ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བརྒྱུད་ནས་ཨ་ནི་ཅིག་འབྲེལ་བ་བྱེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་འབྲེལ་བ་ད་ལྟ་ཡོད་པ་དེ་ཚོ་འདི་གི་ཅིག་འདོད་བློ་ཁེངས་ནས་ང་ཚོ་བསྡད་བསྡད་དེ་ད་གནས་སྟངས་མི་འདུག་དེ་ལ་ང་ཚོ་རྒྱ་སྐྱེད་གཏང་དགོས་ཡ་དང་དེ་ལ་ང་ཚོ་གི་འབྲེལ་བ་མང་རུ་བཟོ་དགོས་ཡ་གི་གནས་སྟངས་ཅིག་100%་འདུག་ཟེར་འདི་ཞུ་ཡ་ཡིན། དེ་ནས་རེད། བཀུར་འོས་སྤྱི་འཐུས་མཆོག་གིས་སྐུ་ངོ་མཆོག་གིས་ད་སོ་སོ་གི་མྱོང་ཚོར་ད་ནི་ཁེ་ར་ལ་ནི་ཞུ་གཏུག་གི་ལས་འཆར་ཅིག་ལ་ཕེབས་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ད་ཅིག་དངོས་གནས་ཀྱི་མི་དེ་ཚོ་མི་སྣ་མཇལ་འཕྲད་སྔོན་མ་2018་ལ་བྱས་པ་དེ་རྗེས་ནས་ཡང་མཇལ་འཕྲད་གནང་པའི་སྐབས་ལ་ཨ་ནི་གསན་ཕྱོགས་དེ་ཚོ་ཡག་པོ་ཡོད་པ་དེ་ནང་བཞིན་ཨ་ནི་ད་ལྟ་ལམ་སྟོན་ཡང་ཕེབས་ཀྱི་ཡོད་པ་ད་དེ་ཚོ་ང་ཚོ་དངོས་གནས་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡང་འབད་བརྩོན་ཞུ་བའི་སྐབས་ལ་འབྲེལ་བ་ཞུ་ཡ་འབྲེལ་བ་བཟོ་ཐུབ་པ་ཙམ་མིན་པ་འབྲེལ་བ་འདི་དམ་ཟབ་བྱས་ནས་ང་ཚོ་གི་ཅིག་ང་ཚོ་གི་ཉར་ཚགས་བྱེད་ཡ་དང་འབྲེལ་བ་འདི་ཚད་མཐོ་རུ་བཏང་ཡ་འདི་ང་ཚོ་ཚང་མ་ལ་འགན་ཡོད་དུས་འདི་འདྲའི་བཟོས་པའི་རྐྱེན་གྱིས་ང་ཚོ་ལ་ཁེ་ཕན་དང་ང་ཚོ་གི་བོད་པའི་གི་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡང་ཁེ་ཕན་ཡོད་པ་འདི་100%་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ས་ཁྲ་གི་སྐོར་ལ་ཨ་ནི་ཟླ་ཉིན་ལས་བསྡོམས་ཀྱི་གྲོས་ཚོགས་སྐབས་ལ་ཡང་གསུངས་ཡོད་གསུངས་གནང་སོང་། ཨ་ནི་འདི་སྒང་ལ་ཨ་མྱེས་རྨ་ཆེན་དང་མཉམ་དུ་དེ་འདྲའི་ད་ལྟ་བྱེད་བསྡད་ཡོད་དམ་མེད་ཟེར་ནས་དེ་འདྲའི་ཅིག་བཀའ་ཕེབས་སོང་། ད་ཁ་སང་ང་ཚོ་ས་ཁྲའི་གི་དུས་ཐུང་འགྲེམས་སྟོན་འདི་གོ་སྒྲིག་ཞུ་བའི་སྐབས་ལ་ཨ་ནི་ཨ་མྱེས་རྨ་ཆེན་གྱི་ད་མཁས་དབང་ད་ལྟ་སྐུ་ངོ་བཀྲ་ཚེ་རིང་ལགས་ལ་འབྲེལ་བ་ཞུས་ཡོད་རེད། ཨ་ནི་ང་ཚོ་འབྲེལ་བ་ཞུས་ཡོད་རེད། ཨ་ནི་འདི་ནང་བཞིན་ད་ལྟ་ས་ཁྲའི་གི་ཐོག་ལ་ཁ་སང་ང་ཚོ་གདན་ཞུ་བྱས་པ་གི་ཞྭ་བ་ད་མཚན་དེ་གང་ཞྭ་བ་ལགས། ལགས་ཞྭ་བ་ལགས་ཁོ་རང་ད་དེ་ལ་མི་ཁོ་རང་གི་ད་ལྟ་ཅིག་ས་ཁྲའི་གི་ཐོག་ལ་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེབ་འདྲ་བོ་ཅིག་དེབ་ཆུང་ཅིག་ང་ཚོ་བཟོ་ཡས་ཀྱི་འདི་སྒང་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་ཕལ་ཆེར་ད་ཨ་མྱེས་རྨ་ཆེན་མཉམ་དུ་100%་དེ་ལ་ཡ་ངེད་ཀྱི་འོ་འདི་འབྲེལ་བ་དང་མཉམ་རུབ་ཀྱི་ཐོག་ནས་གནང་གི་ཡོད་པ་ལ་ངེད་ཀྱི་ད་ལྟ་དེ་འདྲས་ཅིག་བསམ་གྱི་ཡོད། ད་གལ་སྲིད་མིན་པ་ཡིན་ན་ཅིག་ང་ལ་ལན་ཅིག་གནང་རོགས་གནང་། དེ་ནས་ད་ལྟ་སྒྲ་སྙན་ཚན་པའི་གི་མདོ་དབུས་ཁམས་གསུམ་གྱི་ཐོག་ལ་ད་ང་ཚོ་ད་རེས་ཀྱི་གསར་འགྱུར་ཅིག་སྙན་སྒྲོན་ཞུ་ཡས་ཀྱི་ལས་གཞི་ཅིག་ལོ་གཅིག་སྔོན་ནས་ད་ང་ཚོ་བརྩམས་པ་ཅིག་རེད། དེ་ལ་ཡང་གྲོས་ཚོགས་ནས་དེ་ལ་ཡང་ཨ་ནི་དགོངས་འཆར་ཕེབས་པ་དང་ཨ་ནི་ང་ཚོ་ཕྱི་དྲིལ་གྱི་ངོས་ནས་དེ་ལ་གོ་བསྡུར་བྱས་པའི་ཐོག་ནས་ཨ་ནི་དེ་ལ་གནད་འགག་ཅིག་གཟིགས་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་འདི་སྒང་ལ་ལས་གཞི་འདི་བརྩམས་ནས་ལོ་གཅིག་འགྲོ་གི་ཡོད། ད་ད་ལྟ་འདི་ག་བ་ལ་ཡོད་རེད་གསུངས་གནང་གི་འདུག་འདི་ང་ཚོ་Tibet་TV་གི་འདི་ནང་ལ་གསར་འགྱུར་གྱི་འདི་ནང་ལ་ཐོན་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་གནང་ཡ་འདི་ད་ང་ཚོ་འདི་ཡོད་རེད། ཉིན་རེའི་གསར་འགྱུར་ཡོད་རེད། བདུན་རེའི་གསར་འགྱུར་ཡོད་རེད། ཨ་ནི་ཟླ་རེའི་གསར་འགྱུར་ཡོད་རེད། ད་ད་ལྟ་འདི་ཟླ་རེ་གི་ཕྱོགས་བསྡུས་ཀྱི་ཨ་ནི་གསར་འགྱུར་སྙན་སྒྲོན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐད་ཡིག་འདྲ་མིན་གསུམ་གྱི་ཐོག་ལ་སྒྲོག་སྦྱང་གནང་གི་ཡོད་རེད། ཨ་ནི་ཁོང་རྣམ་པ་ལ་ད་ང་ཚོ་གི་མཚན་དོད་ཀྱི་ཆེད་དུ་ཨ་ནི་དངུལ་ཉུང་ཉུང་ཅིག་ཕུལ་བའི་ཐོག་ནས་ད་ལྟ་དེ་འདྲས་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་བརྙན་འཕྲིན་ཚན་པའི་གི་ད་སྔོན་མ་བསྟན་དར་བླ་ཆེན་རྣམ་པ་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ངོ་སྤྲོད་དང་དེ་ཚོ་གི་ཐོག་ལ་ཨ་ནི་སྔོན་མ་ཡོད་རེད། ཨ་ནི་ད་ལྟ་མི་འདུག་ཟེར་ནས་གསུངས་གནང་སོང་། འདི་ཡིན་ས་རེད། བོད་ཀྱི་བརྙན་འཕྲིན་ནས་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བ་ཞུས་ནས་ཆོས་བརྒྱུད་ཁག་ངོ་སྤྲོད་ཀྱི་ལས་རིམ་ཆ་ཚང་ཟིན་པ་དང་། ལས་རིམ་གཉིས་པ་ཆོས་བརྒྱུད་ཁག་གི་དགོན་པ་དང་སློབ་གཉེར་གནང་ཕྱོགས་སྐོར་ངོ་སྤྲོད་གནང་རྒྱུ་གནང་བ་ལྟར། ཆོས་བརྒྱུད་སྤྱི་འཐུས་བརྒྱུད་དགོན་པ་ཁག་ལ་འབོད་སྐུལ་ཞུས་ཀྱང་ད་ལྟའི་བར་གནང་བ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དགོན་པ་ཁག་ནས་བརྙན་འཕྲིན་ག་དུས་གནང་བ་ཡིན་ན་ང་ཚོ་ངོས་ནས་རྒྱང་སྲིང་ཞུ་རྒྱུ་ཡིན་ཞེས་ནས་དེ་འདྲ་ཅིག་ལན་ཕེབས་ཀྱི་འདུག་ཨ་ནི་འདི་ཡོང་དུས་ད་ང་ཚོ་གི་ སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ལགས། བཀའ་ལན་གྲུབ་པ་རེད་པས། ཚར་མ་སོང་། ཚར་མ་སོང་། མུ་མཐུད་རོགས་གནང་། ལགས་སོ། ཨ་ནི་འདི་ཡིན་དུས་ད་ད་ལྟ་བཀའ་ཤག་གི་སྒང་ལ་ཨ་ནི་དགོངས་ཚུལ་ཕེབས་ཀྱི་ཡོད་པ་དང་། ཨ་ནི་འདི་དང་ང་ཚོ་འབྲེལ་བ་གང་ཡང་མེད་ཟེར་འདི་ཞུ་ཡས་ཡིན། དེ་ཚོ་ང་ཚོ་ཨེ་འདྲས་དབུ་སྐོར་བཏང་པ་དང་དེ་འདྲས་ག་བ་ག་བ་དེ་འདྲས་ཁྱོན་ནས་མེད་ཟེར་འདི་ཞུ་ཡས་ཡིན། དེ་ནས་ད་ལྟ་སྙན་དེབ་དང་གསར་ཤོག་གི་རྩིས་འགོ་འདི་གི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་ཤེས་བྱ་དང་དུས་བབ་དེ་ཚོ་རང་དབང་གསར་ཤོག་དེ་ཚོ་ཨ་ནི་ཉུང་དུ་མ་འགྲོ་བར་མང་དུ་གཏང་དགོས་ཀྱི་འདུག་གསུངས་གནང་སོང་། ད་འདི་ཆགས་བསྡད་ཀྱི་འདུག་ང་ཚོ་དེ་ལ་སླེབས་ནས་ཨ་ནི་ད་སྔོན་མ་གི་འགྲོ་སྟངས་འདི་ད་ཅིག་ཁ་བྱང་ག་རེ་ཡོད་པ་འདི་ག་རང་ལ་བཏང་བསྡད་ཀྱི་འདུག་ཨ་ནི་འདི་རྗེས་ནས་ང་ཚོ་གིས་འདི་བསྐྱར་ཞིབ་ཅིག་མ་བྱས་པ་ཡིན་ན་མཚམས་མཚམས་ང་ཚོ་གིས་བཏང་པ་དེ་ཚོ་ཡང་མི་ཕ་གི་བཏང་ས་དེ་མི་མེད་པ་བྱས། ཨ་ནི་འདི་དངུལ་འཕྲོ་བརླག་གི་ཆགས་ཀྱི་ཡོད་དུས་སྒང་ལ་ང་ཚོ་ཐེངས་གཅིག་ང་ཚོ་ཁོང་ཚོ་ལ་བཏང་། ཨ་ནི་དེ་ནས་ལན་གལ་སྲིད་རག་པ་དེ་ཚོ་ལ་མུ་མཐུད་ནས་བཏང་ཡིན་ཟེར་དེ་འདྲ་ཞུས་པའི་ཐོག་ནས་མང་པོ་ཅིག་ཨ་ནི་ཁ་བྱང་དེ་ཚོ་རྙིང་པ་དང་ད་ད་ལྟ་བེད་སྤྱོད་མེད་པ་དེ་འདྲས་ཅིག་ཡིན་པ་ཧ་གོ་ནས་ཨ་ནི་དེ་འདྲས་ཏིས་ཉུང་རུ་ཆགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡིན། དེ་ནས། ཨ་ལས། ད་སྔོན་མ་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་དུས་ཚོད་སྐར་ཆ་གཅིག་གཉིས་དེ་འདྲའི་ནང་ལ་མི་མང་པོ་གིས་ལྟ་ཐུབ་ཡས་དེ་འདྲའི་བཟོ་ཡས་ཡོད་རེད། ད་ལྟ་འདི་གནས་བབ་ཡོད་རེད་ཡོད་མ་རེད་གསུངས། ད་ང་ཚོ་གི་འདི་ནང་ལ་སྤྱི་ཚོགས་དྲ་རྒྱ་ལ་དེ་ཕལ་ཆེར་དེ་ལ་གོང་ཚད་འདི་ཕལ་ཆེར་12000་འདྲ་བོ་ཅིག་ཡིན་བསམས། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་ནས་འདུག་ད་འདི་འདི་རེད་ཤག་ད་ཕལ་ཆེར་དེ་འདྲས། ད་ཅིག་གནས་ཚུལ་ཅིག་ཡོད་པ་ཡིན་ན་འདི་ཁྱབ་སྤེལ་ཤུགས་ཆེ་རུ་བཏང་ཡས་ལ་བེད་སྤྱོད་བཏང་ཡས་ཀྱི་ཆེད་དུ་དེ་འདྲ་རེད་ཤག་ཕལ་ཆེར་འདི་གསུང་གི་ཡོད་པ་ཡིན་ན་འདི་ད་ལྟ་ཡོད་རེད་ཟེར་ནས་འདི་ཞུ་ཡིན། དེ་ནི་འགྲེམས་སྟོན་ཁང་དུས་ནས་དུས་སུ་ཡར་རྒྱས་གཏང་དགོས་ཡས་དེ་ཚོ་གལ་ཆེན་པོ་འདུག་གསུངས་གནང་སོང་། འདི་སྒང་ལ་དྲན་རྟེན་གྱི་ཕྱག་རྟགས་དེ་ཚོ་བིལ་འཛིན་ལེན་གྱི་འདུག་ག་རེ་བིལ་འཛིན་སྤྲད་ཀྱི་མི་འདུག་གསུངས་གནང་སོང་། འདི་ག་འདྲ་ཡིན་ན་ངས་རྗེས་ནས་ཞུ་ཆོག་པ་ཞིག་འདི་རྩད་གཅོད་བཏང་ན། དེ་ནས། ཨ་ལས། ད་བཀུར་འོས་སྤྱི་འཐུས་གཞན་ཞིག་ནས་བོད་ཀྱི་བརྙན་འཕྲིན་ཚན་པ་ནས་ད་སྤྱི་འཐུས་གྲོས་ཚོགས་འདི་ཐད་གཏོང་བཏང་གི་ཡོད་རེད། ཨ་ནི་ད་ལྟ་ལྟ་དུས་མི་ཉུང་བ་ཆགས་བསྡད་ཤག་ཨ་ནི་འདི་ག་འདྲ་ཡིན་ན་གསུངས་སོང་། ཨ་ནི་ད་འདི་ག་རེ་ཡིན་ན་ད་འདི་རྒྱུ་མཚན་དེ། ངས་འདི་ག་ཞིག་འདི་ངས་མགོ་ཚོས་མ་སོང་། འདི་ག་ཞིག་ནས་ཉུང་བ་ཆགས་ཡིན་མིན། དེ་ནས་འདི་ད་ཡིན་ན་ངས་རྗེས་ནས་ཞུ་ཆོག་པ་བྱེད། ག་རེ་རྒྱུ་མཚན་དེ་རེད་བ། དེ་ནས་མི་འབོར་ཞིབ་བཤེར་སྒང་ལ་ཚང་མ་ནས་ད་ད་ལྟ་འདི་དེ་དགོངས་ཚུལ་དང་ཨ་ནི་ནན་ཏན་ཆེད་དུ་ཞུ་གི་ཡོད་གསུངས་གནང་སོང་། ཚང་མ་གིས་ད་འདི་ཁེ་ཕན་ཡོད་པ་འདི་ཡིན་དུས་སྒང་ལ་དེ་ལ་མཉམ་ཞུགས་གནང་ཡས་དེ་གལ་ཆེན་པོ་ཡིན་པ་འདི་སྐོར་ལ་གསུངས་གནང་སོང་། དེ་ནས་བོད་སྤྱི་པ་ལ་ཕན་པའི་གི་ཁ་ཚ་དགོས་གཏུགས་ཀྱི་དགོས་ཡས་ཅིག་ཡིན་པ་འདི་གསུངས་གནང་སོང་། དེ་ནས་རེད་ཤག་གཞོན་སྐྱེས་ཚོ་ཁུར་བླངས་པ་དེ་བསྔགས་བརྗོད་གནང་པ། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཕྱི་རྒྱལ་ཁབ་ཁག་ལ་ཕེབས་ཏེ་ཆབ་སྲིད་དང་དཔལ་འབྱོར་འདུ་འགོད་གཉིས་ཀ་གི་ཆེད་དུ་ཨ་ནི་ཕེབས་དགོས་ཀྱི་ཡོད་པ་གནད་འགག་ཡོད་པ་འདི་གསུངས་གནང་སོང་། མོས་མཐུན་ཡོད་ཞུ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་བགྲོ་གླེང་འདིའི་ཐོག་ལ་ཡ་ཞུ་དོན་གཙོ་བོ་དེ་དང་བླངས་ཞུ་གཏུག་ལས་འགུལ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། རྩ་བའི་ཆ་ནས་འཛིན་སྐྱོང་ངོས་ནས་ལས་གཞི་འདི་གི་ད་དམིགས་ཡུལ་རེད། ཨ་ནི་འཆར་སྣང་། འཆར་གཞི། གསལ་པོ་ཞེ་པོ་ཅིག་གྲོས་ཚོགས་ནང་ལ་ཡ་གསུངས་ཚར་བ་རེད། ད་ག་ནང་བཞིན་ད་ལན་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཡ་ཚོགས་འདུ་དང་ཟབ་སྦྱོང་འདི་འདྲས་ཀྱི་སྡིངས་ཆ་ཅིག་བསྐྲུན་ཡས་དང་། ཨ་ནི་གཙོ་བོ་དེ་ཞུ་གཏུག་གི་ལས་འགུལ་ཐོག་ལ་ཡ་ཤུགས་རྒྱབ་ཡས་ཀྱི་འདི་འདྲས་ཅིག་བཀའ་མོལ་ཅིག་གནང་སོང་། ད་འདི་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ནང་ནས་ཞུ་གཏུག་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཞུ་གཏུག་གི་ལས་འགུལ་འདི་གི་བརྒྱུད་ནས་རྒྱལ་ཁབ་ཅིག་དང་གཞུང་གཅིག་གི་སྲིད་བྱུས་ལ་ཡ་ང་ཚོ་ཨ་ནི་ཞུ་གཏུག་བྱས་བྱས་འགྱུར་བ་བཏང་ཡ་འདི་འདྲས་ཀྱི་ནུས་པ་ཅིག་ཡོད་རེད། སོང་ཙང་འདི་ལས་གཞི་འདི་ལ་ཡ་སོ་སོ་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་བྱས་ཞུ་ཡས་དང་པོ་འདི་ཡིན། དེ་ནས་ད་འདི་ནང་ལ་ཡ་ད་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ཏན་ཏན་ང་ཚོའི་སྒྲིག་འཛུགས་ངོས་ནས་ལམ་སྟོན་གནང་གི་ཡོད་རེད་ཟེར་དུས་རྒྱུན་ནས་ཅིག་ལམ་སྟོན་གནང་གི་ཡོད་པ་ཅིག་ངས་འདུག་རེད་ཟེར་ཅིག་དྲན་བསྡད་ཀྱི་ཡོད། ཡིན་པས་ནས་ད་ལན་ ངས་ཅིག་དོ་སྣང་ཅིག་ག་རེ་བྱུང་ཞེས་རེ་ཞུས་ན། གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་ལྟ་ས་གནས་རེ་ཟུང་ནང་ལ་ཡ་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གསུམ་བཅུའི་དུས་དྲན་གྱི་ལས་འགུལ་གོ་སྒྲིག་བྱེད་པའི་སྐབས་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། ཞུ་གཏུག་གི་ལས་འགུལ་གྱི་ད་ཅིག་ཚོགས་མི་ཡིན་པའི་ནས་རེད། ཁོང་རང་ཚོ་གིས་ད་ཅིག་འབྲེལ་བ་བྱས་བྱས་ང་ཚོ་འདི་ནང་ལ་ཡ་གོ་སྒྲིག་ཚོགས་ཆུང་ནང་ལ་ཡ་བཞག་དགོས་འདུག་ཟེར་བྱས་འདི་འདྲའི་གི་བཀའ་མོལ་ཡིན་ཏེ་རེ་ཟུང་ས་གནས་རེ་ཟུང་ལ་ཡ་བྱུང་ཡོད་ས་རེད། སོང་ཙང་རྩ་བའི་ཆ་ནས་གཞོན་སྐྱེས་ཚོ་གིས་ཡིན་དང་ཡིན་འགོ་ཁྲིད་དགོས་ཀྱི་ཡོད་རེད། སྣེ་ཁྲིད་དགོས་ཀྱི་ཡོད་རེད། 100%་རེད། ཡིན་པ་ཡིན་ནའི་དང་བླངས་ཞུ་གཏུག་ལས་འགུལ་གྱི་ཅིག་ངོ་བོ་དེ་འདི་འདྲའི་ཅིག་ཨ་ཡིན་ན་བསམ་བསམ་ན་ཅིག་དྲན་གྱི་འདུག་སོང་ཙང་འདི་འདྲའི་ཐོག་ལ་ཡ་ཕྱི་དྲིལ་བཀའ་བློན་ལ་ཡ་ཞུ་ཡ་ལ་ཡ་ནི་ཅིག་རྣམ་པ་ཚོ་ངོས་ནས་ཚོགས་མི་ཚོ་ལ་ཡ་ལམ་སྟོན་གནང་བའི་སྐབས་ལ་ཡ་ལམ་སྟོན་ཅིག་གསུམ་བཅུ་དུས་དྲན་གྱི་ད་ལས་འགུལ་འདི་ཚོ་ནང་ལ་ཡ་གོ་སྒྲིག་ཚོགས་ཆུང་ནང་ལ་ཡ་ཞུ་དགོས་རེད་ལབ་ཀྱི་ལམ་སྟོན་འདི་འདྲའི་ཡོད་རེད་ངས་དྲན་གྱི་མེད། ཡིན་པ་ནས་འདི་འདྲའི་ཐོག་ལ་ཡ་ཏན་ཏན་དོ་སྣང་གནང་དགོས་འདུག་ག་རེ་གང་ཡིན་ཟེར་ན། ད་ང་ཚོ་ད་ལྟ་ལས་འགུལ་འདི་ད་གཞི་ནས་ཅིག་མར་འགྲོ་བསྡད་ཡོད་རེད། སོང་ཙང་ཁོ་ཅིག་ཡག་པོ་ཅིག་ཡོང་ཡ་ཆེད་དུ་ལ་ཡ་ཚང་མས་ཀྱི་གཟབ་གཟབ་དང་དོ་སྣང་ཡག་པོ་གནང་དགོས་འདུག་བྱས་ཅིག་ངས་ཞུ་ཡ་གཙོ་བོ་དེ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་གྱི་ལས་བསྡོམས་མ་ས་སྔོན་རྩིས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཕུལ་ཡ་ལ་ཡ། ད་ད་ལྟ་ཕྱི་དྲིལ་ལས་ཁུངས་འདི་ང་ཚོ་བོད་དོན་འཐབ་རྩོད་ཀྱི་ངོས་ནས་བཤད་པ་ཡིན་ན་ད་ལྷན་ཁང་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་རྒྱལ་སྤྱི་གི་ཕྱོགས་ཐོག་ལ་བོད་དོན་གྱི་གནས་སྟངས་བཞག་ཡག་གི་མཚོན་པའི་གལ་ཆེའི་ལས་དོན་མང་པོ་ཅིག་འདུག་སུ་གནང་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་གི་རྒྱལ་སྤྱི་ཟེར་འོང་དུས་སྒང་ལ་ཡིན་གཅིག་མིན་གཅིག་སྐྲ་སེར་པོ་ཡོད་ས་ཅིག་ལ་འགྲོ་དགོས་ཡག་གི་སྣང་བ་ཅིག་ཤར་བསྡད་ཡག་ཅིག་ང་རང་ཚོ་གནས་ས་གི་རྒྱལ་ཁབ་འདི་ཏོག་ཙམ་སྣང་ཆུང་ཤོར་གི་ཡོད་པའི་གི་ད་རང་གཞན་རོགས་སོང་ཚང་མ་ལ་ཡ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ང་ཚོའི་གནས་ཡུལ་རྒྱལ་ཁབ་འདིའི་གི་རྒྱབ་སྐྱོར་འདི་ང་ཚོ་བོད་རྩ་དོན་འཐབ་རྩོད་ཀྱི་མ་རྩ་འདྲ་བོ་དེ་ཆགས་བསྡད་ཡོད་དེ་ཚང་མས་ཤེས་ཀྱི་རེད་བསམ་གྱི་འདུག་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་གནས་ཡུལ་རྒྱལ་ཁབ་འདིའི་ནང་ལོགས་ལ་ང་ཚོ་བོད་དོན་ཞུ་གཏུག་རབ་དང་རིམ་པ་འགྲོ་དགོས་ཡ་དེ་དཔེ་མ་སྲིད་པ་ནས་གལ་ཆེན་པོ་འདུག་ཟེར། ངས་ཁ་སང་ཞུས་པ་ནང་བཞིན་ས་གནས་གྲོས་ཚོགས་དེ་ཚོ་ཡིན་པ་ཡིན་ན་སོ་སོའི་གནས་ཡུལ་གྱི་མངའ་སྡེ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡ་གི་ལས་དོན་བྱེད་དགོས་ཀྱི་འདུག་ཟེར་ཡ་ནང་བཞིན། ད་ད་ལྟ་ངས་རེ་སྐུལ་ཞུ་ཡ་དེ་ཕྱི་དྲིལ་བཀའ་བློན་མཆོག་ལ་ཡ། ང་ཚོ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འོག་ལ་ཡ། དེང་རབས་ཀྱི་ན་གཞོན་ཤེས་ཡོན་ཅན། མཐོ་སློབ་འགྲིམས་དང་འགྲིམ་བཞིན་པའམ་མཐོ་སློབ་ཐོན་ཟིན་པ། དེ་འདྲའི་གི་དེ་ནས་པའི་ཨ་ནི་ཅིག་གི་ན་གཞོན་མང་པོ་ཟེར་ན་རེད། གང་ལྟར་ག་ལ་གང་འཚམ་ཅིག་ཆེད་དུ་གཉེར་ནས་གསོ་སྐྱོང་བྱས་བྱས། དེ་ཡང་དེ་ནི་དང་བླངས་ཀྱི་དེ་འདྲ་མ་ཡིན་པ། ང་རང་ཚོ་གནས་རིམ་ངེས་ཅན་ཅིག་གི་མཐུན་རྐྱེན་བསྐྲུན་བྱས་ནས་དེ་འདྲའི་གི་ཚན་པ་ཅིག་བཙུགས་དགོས་དཔེ་མ་སྲིད་པ་གལ་ཆེན་པོ་རེད་ཤག་དེ་འདྲའི་འདྲ་བའི་ཚན་པ་ཅིག་བཙུགས་ནས་དེའི་ཚན་པ་དེ་ལ་ཡ། དེ་ནི་ང་རང་ཚོའི་གི་དེ་ནི་ཟབ་སྦྱོང་ཁོ་ཟླ་བ་ལོ་ག་དུས་ལ་སྤྲད་དགོས་ན་སྤྲད་བྱས་ནས་དེ་འདྲའི་གི་དེ་ནི་ན་གཞོན་དེ་ཚོ་རྒྱ་གར་གི་གཙོ་བོ་མཐོ་སློབ་ཁག་ལ་འབྲེལ་བ་བྱེད་ཡ། ད་ག་ནང་བཞིན་པའི་རྒྱ་གར་གི་གསར་ལམ་ཁག་ལ་འབྲེལ་བ་བྱེད་ཡ། དེ་འདྲའི་འདྲ་བའི་རྒྱ་གར་གྱི་མཐོ་སློབ་དང་གསར་ལམ་ཁག་ལ་འབྲེལ་བ་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ཡང་། འདས་པའི་ཨ་ནི་བོད་དང་རྒྱ་གར་གྱི་རྒྱལ་ཁབ་ཆེན་པོ་གཉིས་ཀྱི་ཆོས་དང་རིག་གཞུང་གི་འབྲེལ་ལམ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། ད་ག་ནང་བཞིན་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་ཉེར་ལེན་ལ་བརྟེན་ནས་རྒྱ་གར་ལ་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་པ། ད་ག་ནང་བཞིན་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཀྱི་གནས་སྟངས་ཀྱི་ཐོག་ནས་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས། གང་ལྟར་རྒྱ་བོད་གཉིས་ཀྱི་གནས་སྟངས་འདི་རྒྱ་གར་དང་བོད་པ་གཉིས་ཀྱི་གནས་སྟངས་འདི་ཧིན་བོད་གཉིས་ཀྱི་གནས་སྟངས་འདི་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཡིན་ཙང་། དེའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གི་རྒྱ་གར་གྱི་མཐོ་སློབ་ཀྱི་སློབ་ཕྲུག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཞུ་གཏུག་ཟེར་ན་འདྲ། ད་གིན་གྱི་གསོ་སྐྱོང་སྤྲད་བཞག་པའི་ན་གཞོན་ཤེས་ཡོན་དེ་ཚོ་ཅན་དེ་ཚོ་བཏང་བྱས་ནས། དེའི་ལས་འགུལ་དེ་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་དང་། ལྷག་པར་དུ་ད་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་སྐབས་སུ་སྐབས་སུ་འདྲ་བོ་ཆ་བཞག་ན་ཨ་ནི་སྡེ་དགེ་གི་གནས་སྟངས་ལྟ་བུ་འདི་འདྲའི་འདྲ་ཅིག་སྐབས་སུ་ལ་དེ་འདྲའི་འདྲ་བའི་གསོ་སྐྱོང་གནང་བཞག་པའི་གི་ན་གཞོན་ཤེས་ཡོན་ཅན་དེ་ཚོ་མངའ་སྡེ་སོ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 ་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་བྱས་ནས་ད་ཛ་དྲག་གནས་སྟངས་འདི་འདྲའི་བྱུང་གི་ཡོད་རེད་ད་ཟེར་ནས་ངོ་སྤྲོད་ཞུ་ཐུབ་དགོས་ཡ་དང་དེ་འདྲའི་གི་ཚན་པ་ཅིག་བཙུགས་ཐུབ་དགོས་ཡ་དེ་དཔེ་མ་སྲིད་པ་ནས་གལ་ཆེན་པོ་རེད་ཤག་དེ་འདྲའི་ཅིག་བཙུགས་རོགས་གནང་ཟེར་ནས་ཐུགས་སྣང་གཞེན་སྐུལ་གྱི་ཚུལ་དུ་ཞུ་གི་ཡོད། ད་དེ་འདྲའི་ཅིག་བཙུགས་ཡ་ལས་ལས་སླ་བོ་ཡོད་མ་རེད། སྔོན་རྩིས་ཀྱི་ནང་ལོགས་ཡིན་པ་ཡིན་ན་ཡང་དཔལ་འབྱོར་དགོས་ཀྱི་ཡོད་རེད་ཅིག་ ད་ད་ལྟ་ཛ་དྲག་གི་ཐོག་ནས་ཡིན་པ་ཡིན་ན། ཨོ་ད་པར་ཆས་དེ་འདྲས་འཁྱེར་ཡོང་པ་ཡིན་ན་100%རྒྱབ་སྐྱོར་ཞུ་གི་ཡིན། དེ་མིན་པ་ཡིན་ན་ཕ་གི་བཀའ་འཁྲོལ་གྱི་ཐོག་ནས་ཞུ་དགོས་པ་ཡིན་ན། གང་ལྟར་དེ་འདྲས་ཀྱི་ན་གཞོན་ཤེས་ཡོན་ཅན་དེ་ཚོ་ལ་ངས་ཟེར་བ་ནང་བཞིན་གནས་རིམ་ངེས་ཅན་ཅིག་མཐུན་རྐྱེན་བསྐྲུན་ན་མ་གཏོགས། ད་དང་བླངས་ཀྱི་དེ་ཚོ་སྤྱི་ཡོངས་ཆ་ནས་ཡག་པོ་རེད། ད་ཡིན་པ་ཡིན་ན་སྐབས་འགའ་ལ་དཀའ་ངལ་འཕྲད་དེ་གནས་སྟངས་མང་པོ་ཞིག་སོང་ཡ་དེ་ཚོ་ལ་བདེན་པ་རེད། ད་རྒྱབ་སྐྱོར་ཡོད། ད་དེ་འདྲས་ཀྱི་སྡིངས་ཆ་དེ་བསྐྲུན། དེ་ནས་ཁྱེད་རང་ཚོ་ག་རེ་བཤད་བཤད་ཡིན་ཟེར་མཁན་བཟོ་འདྲ་མངགས་བཞག་ན། དེ་ནས་འདྲ་མི་འདྲ། ད་ཁོ་ན་གཞོན་ཤེས་ཡོན་ཅན་དང་པོ་ཁོ་སྣམ་བུ་དཀར་པོ་དྲི་མས་མ་གོས་པ་ཅིག་རེད་དེ། ཡིན་པ་ཡིན་ན་སྤྱི་ཚོགས་ང་ཚོ་རྫབ་དོང་འདི་ན་ཅིག་སླེབས་འོང་ཚར་རྗེས་ལ་ཡང་འདྲ་མི་འདྲ་གཡོག་འགྲོ་གི་འདུག་དེ་འདྲས་ཀྱི་རྐྱེན་པས་ནི་ཁོ་རང་ཚོ་ག་མགོ་ཚོས་ལ་མ་ཚོས་ལ་ཐོག་དེ་ནས་སྐད་ཆ་བྱུང་རྗེས་ཨ་ནི་ཕོག་ཐུག་བཟོ་ཡའི་གནས་སྟངས་ཡོང་གི་ཡོད་པ་ཡིན་ཙང་། ད་དེ་འདྲས་ཀྱི་ཨ་ནི་ཅིག་ཚན་པ་ཅིག་བྱས་པ་ཡིན་ན་དེའི་གི་ཐོག་ནས་ང་ཚོ་གི་སྟངས་འཛིན་ཆ་ཚང་ཁོ་སྲི་ཞུ་ལས་བྱེད་ཀྱི་ལམ་སྟོན་སྒྲིག་གཞི་གཞི་བཞག་ཐོག་ནས་སྟངས་འཛིན་བྱེད་ཆོག་ཡ་ཅིག་ཡོང་གི་རེད། དེ་དཔེ་མ་སྲིད་པ་ནི་གལ་ཆེན་པོ་རེད་ཟེར་དཔེ་ཆ་ཅིག་བཞག་པ་ཡིན་ན། ད་ང་ཚོ་ད་ལོ་ཞུ་གཏུག་ལ་འགྲོ་བའི་སྐབས་སུ་མོམ་བེ་གི་ད་ལྟ་ཌོག་ཊར་ཨམ་བེ་ཌ་ཀར་གྱི་མཐོ་རིམ་སློབ་གཉེར་ཁང་དང་། ད་ག་ནང་བཞིན་པའི་ལྷོ་སྤྱི་ལས་ཁུངས་གཉིས་ཀྱི་བར་དུ་ལ་ང་ཚོས་ཞུ་གཏུག་སྐབས་སུ་གཉིས་མོས་ཀྱི་གན་རྒྱ་ཞིག་བཞག་པ་ཡིན། གཉིས་མོས་ཀྱི་གན་རྒྱ་དེའི་ནང་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཟླ་བ་ངེས་ཅན་ཅིག་གི་བར་དུ་ལ་ཡ་ང་རང་ཚོ་གི་ཆོས་ཀྱི་ཐོག་ལ། རིག་གནས་ཀྱི་ཐོག་ལ། ཆབ་སྲིད་ཀྱི་ཐོག་ལ་མཁས་དབང་མི་སྣ་རེ་རེ་མཐོ་སློབ་དེའི་ནང་ལ་ཡོང་ནས་བཀའ་སློབ་གནང་ཡ་བྱས། མཐོ་སློབ་ཡོངས་རྫོགས་ལ། སྐབས་སྐབས་ལ་ཁོ་རང་ཚོ་མཐོ་སློབ་ཀྱི་ནང་ནས་སློབ་མ་རྩེ་གྲས་དྲག་གྲས་དེ་འདྲས་ང་རང་ཚོ་གི་དགོན་སྡེ་ཁག་དང་གཞིས་ཆགས་ཁག་ནང་ལ་དངོས་སུ་ཕར་ཁྲིད་ནས་ཕ་གི་ང་ཚོ་བོད་ཀྱི་གནས་སྟངས་ཆ་ཚང་ལོ་ཨ་ནི་རྒྱུས་ལོན་བྱེད་ཐུབ་ཡ་གི་དེ་འདྲས་ཀྱི་གཉིས་མོས་གན་རྒྱ་བཞག་པ་ཡིན། བྱས་ཙང་འདི་ནང་བཞིན་གྱི་ངས་འདུག་ལྟ་འོང་དུས་མཐོ་སློབ་ཁག་དེ་ཚོ་ནང་ལོགས་ལ་ང་ཚོས་ད་ལྟ་ལས་ཀ་ཅིག་བྱེད་ཡ་མང་པོ་ཅིག་ལྷག་བསྡད་འདུག་བསམ་བསམ་འདྲ་ཅིག་ཚོར་བ་བྱུང་། མཐོ་སློབ་ནང་ལ་ཡ་འཚར་ལོངས་བྱུང་བསྡད་ཡ་དེ་ཚོའི་གྲས་འདི་མ་འོངས་པ་རྒྱ་གར་གྱི་བདག་པོ་རེད་དེ། དེ་ཡིན་དུས་སྒང་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་ད་ལྟའི་གི་ལས་གཞི་དེ་ལ་ཕྱི་འབྲེལ་བཀའ་བློན་མཆོག་ནས་ངེས་པར་དུ་དགོངས་པ་ཅིག་བཞེས་རོགས་བྱེད་ཟེར་བྱས་ནས་ཞུ་ཡ་ཡིན། ད་འདི་བར་དུ་དེ་ལ་ཡང་ཚིག་རྒྱག་འདྲ་བོ་ཁ་ཤས་ཕར་རྒྱབ་ཚུར་རྒྱབ་བྱས་འདུག་སྟེ། ད་དེ་ཆོག་ས་ཞེ་དྲག་མི་འདུག་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྒན་པ་ཅིག་ཁ་སང་བཀའ་མོལ་ཡག་པོ་ཅིག་གནང་སོང་། ད་གཅིག་སྒྲིལ་སྒང་ལ་འགྲོ་དགོས་ཞུ་ཅིག་གནང་སོང་། དེ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན། ད་དེ་རིང་བཀའ་མོལ་ཅིག་གནང་སོང་། སྔས་མ་ཁོང་གིས་ཉི་མ་དང་ཟླ་བ་ལ་དཔེ་ཅིག་ལབ་ནས་བཀའ་མོལ་ཅིག་གནང་ཡོད་རེད། སྐབས་དེ་དུས་ངས་དཔེ་དེ་ལེན་པོ་ཞུ་ཅིག་འདུག་ཨ་བསམ་ནས་དང་བ་འདྲ་ཅིག་སྐྱེས་བྱུང་། ཡིན་པ་ཡིན་ལན་རྒྱབ་མཁན་དེ་གས་ད་ལྟ་ཟླ་བ་འོད་ཡོད་རྒྱུ་དེ་ཡིན་ད་ཟེར་བྱས་ནས་ལན་ཅིག་རྒྱབ་སོང་། ད་མཁས་པ་བཀའ་མོལ་རེད། དེ་ཡིན་ནའི་ལོས་ཡིན། གཉིས་ཀ་འདྲ་བོ་འདྲ་ཅིག་ག་འདི་གཉིས་ཀ་ནང་འགྲོ་བོ་རེ་བྱུང་། ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་དེ་རིང་བཀའ་མོལ་དུ་ལྡོག་ཕྱོགས་ཏག་ཏག་ཅིག་གིས་ཅིག་གསུངས་སོང་། ད་དེ་འདྲའི་ནང་དེ་ན་ཆོ་ཡོད་མ་རེད། ང་རང་ཚོ་བསྟན་པ་མགོ་ནས་ཞིག་ཟེར་ཆོག་ཆུ་མགོ་ནས་རྙོག་ན་མཇུག་ནས་དྭངས་ཡ་ཡོད་མ་རེད། ལོ་རྒྱུས་ཀྱི་དཔང་པོ་ཡིན་ཟེར་བར་ད་ག་འདྲས་དཔང་པོ་བྱེད་ཀྱི་ཡིན་པ། དེ་འདྲའི་བཀའ་མོལ་འདི་མ་གནང་ན་ཡག་པོ་འདུག་ཟེར། ད་དེ་ལས་གཞན་པའི་ད་ང་ཚོ་ཕར་ཚུར་ཚིག་རྒྱག་འདྲ་རྒྱབ་བསྡད་ན་ཡག་པོ་མི་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ལས་རིམ་རྣམ་གཞག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གནས་ཚུལ་ཁ་ཤས་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་གིས་གསན་ཡག་པོ་ཞིག་མ་གསན་པ་བྱས། ཨ་ནི་དེ་གཅིག་གཅིག་མགོ་ལ་ཞུ་རེས་ཟེར་ཡ་དེ་ཡག་པོ་ཡོད་མ་རེད། དེ་ཞུ་གི་ཡོད། ང་ལོ་རྒྱུས་ཀྱི་དཔང་པོ་ཡིན་ཟེར་ཡ་དེ་ལ་ང་ལ་སྤོབས་པ་ཡོད། 1987ནས་བྱས་བྱས་ནས་2012བར་དུ་ལ་ཡ། ལས་ཀ་དེའི་ནང་ལ་ཞུགས་བྱས་ནས། ལོ་རྒྱུས་བཟོ་མཁན་ཡིན་ཟེར་ལབ་མེད། ལོ་རྒྱུས་ཀྱི་དཔང་པོ་ཡིན། བྱུང་རབས་ཀྱི་ལོ་རྒྱུས། དེ་བཤད་པ་དེ་ནོར་བ་རེད་པས་ད། དེ་བཤད་པ་ནི་ནོར་བ་ནི་ནོར་བ་གསུངས་ཤོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་འགོ་པ་བློ་བཟང་དཔལ་ལྡན་ལགས་གོ་སྐབས་གཉིས་པ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ཕྱི་ལོ་རྩིས་ལོ་2024དང་25གི་ལོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་འགོ་དང་འབྲེལ་བའི་བགྲོ་གླེང་གི་ནང་ཆ་ཤས་ཤིག་ཞུ་བ་ཡིན། ཨ་ནི་རྩ་བའི་ཆ་ནས་ཕྱི་འབྲེལ་ལས་ཁུངས་ཀྱི་ལས་དོན་འདི་གཞི་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་ག་ས་ག་ལ་སྙོབ་དགོས་ཀྱི་ཡོད་རེད། ད་ངས་འདི་ན་ལས་ཁུངས་ཀྱི་མཚན་གྱི་ཐོག་ནས་རྦད་དེ་གོ་དོན་ཞིག་སྔ་མ་གཞུང་ས་དགའ་ལྡན་ཕོ་བྲང་སྐབས་སུ་ཕྱི་རྒྱལ་ལས་ཁུངས་ཟེར་མཁན་དེ། Foreign Office ཟེར་ཡ་དེ་དང་། ཨ་ནི་Information Department ཟེར་མཁན་དེ་ད་རྒྱ་མིའི་གི་Propaganda Office ཟེར་མཁན་འདྲ་བོ་ཞིག་ཆགས་ཡ་ཉེན་ཁ་འདུག་ད་ཡང་ང་ཚོ་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་དེ་ནི་གཉིས་ཀ་ད་གང་ཟག་ཕྱི་འབྲེལ་གྱི་ལས་དོན་དང་། བོད་རང་དབང་འཐབ་རྩོད་ཀྱི་དྲིལ་བསྒྲགས་ཀྱི་ལས་དོན་གཉིས་སྒང་ལ་གཙོ་གཉེར་བྱེད་ཀྱི་ཡོད་པ་ཞིག་ལ་གོ་བ་ལེན་གྱི་ཡོད། ཨ་ནི་དེ་ཐོག་ལ་ཞུ་ཡ་ལ་རྩ་བའི་ཆ་ནས་ད་ནི་འདུག་སུ་ ལོ་གཅིག་ལ་འདུག་ལྟ་ཡོང་དུས་ཙམ་པ་ལ། སྲིད་སྐྱོང་གི་སྣེ་ཁྲིད་ཀྱི་ཕྱི་འབྲེལ་བཀའ་བློན་རེད། འབྲེལ་ཡོད་ཚན་པ་ལས་ཀྱི་སྣེ་མོ་བ་འཛམ་བུ་གླིང་ཤར་ལྷོ་ནུབ་ག་ས་ག་ལ། ད་ལྷོ་ད་གང་ཞིག་ད་གང་ལྟར་ཨོ་སི་ཁྲུ་ལི་ཡ་བཟུང་སྟེ་བྱང་ཨ་མི་རི་ཀ་ཡོ་རོབ་ག་ས་ག་ལ་ཚ་ཚ་འུར་འུར་ཕེབས་ཀྱི། ཕྱི་རྒྱལ་གྱི་གྲོས་ཚོགས་དང་ཕྱི་འབྲེལ་ལས་ཁུངས་རེད། གསར་འགོད་པ་རེད། ཨ་ནི་ད་ལྟ་think tank ཟེར་གི་འདུག་དཔལ་ལྡན་ཚོགས་གཙོ། ད་ལྟ་ཉམས་ཞིབ་སྡེ་ཚན་འདྲ་མིན་ནང་འདི་གི་བོད་ཀྱི་གནད་དོན་ཐོག་ལ་བཀའ་མོལ་རབ་དང་རིམ་པ་འདུག་སེ་བྱུང་སོང་། དེ་ཡག་པོ་ཞེ་དྲག་བྱུང་སོང་། དེ་འདྲ་སོང་ཙང་ང་ཚོ་འདི་སྤྱི་འཐུས་དེ་ཚོའི་སྐུ་དབང་ཆེན་པོ་རེད། གསུང་སྐད་མཐོ་པོ་རེད། བཀའ་མོལ་ག་རེ་གནང་གསུང་ཆོག་གི་རེད། དེ་ཡིན་ན་ཡང་དངོས་སུ་དུས་ཚོད་དང་ལས་ཀ་ལས་མཁན་ཚོ་ལ་ཁོར་ཡུག་ཞེ་དྲག་ཡོད་རེད། གནམ་གྲུ་ནང་ཆུ་ཚོད་མང་པོ་འདུག་ཅིག་ཉིན་མཚན་འདུག་སེ་ཕེབས་དགོས་ཀྱི་ཡོད། དེ་འདྲ་སོང་ཙང་སྐུ་ལས་ཡོད་པ་ཧ་གོ་གི་ཡོད། ཨ་ནི་སྐུ་ལས་བསྐྱོན་པ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངས་ད་ལྟ་ང་རང་ཚོ་གི་བོད་དོན་དྲིལ་བསྒྲགས་དེ་ལ་ང་རང་ཚོ་རང་གི་དཔལ་ལྡན་ཚོགས་གཙོ་ཨན་ཊི་སི་པེ་ཤན་ཡོད་པའི་ཐོག་ནས་གཏན་ལ་ཕབ་ཡོད་པའི་གི་ཨ་རི་ལ་བོད་རྒྱ་དཀའ་རྙོག་སེལ་བའི་གི་ཁྲིམས་ཀྱི་སྲིད་བྱུས་ཟེར་ཡ་ལྟ་བུ། ལོ་རྒྱུས་ཐོག་ནས་བོད་དེ་རང་དབང་རང་བཙན་གཙང་མ་ཡིན་པའི་གི་གནས་ཚུལ་ཕྱིའི་རྒྱལ་ཁབ་ཀྱི་ངོས་ལེན་ཡིན་ཡ་ཐོག་ལ་ཁྲིམས་འཆར་ད་ལྟ་ལས་ཀ་གི་བརྒྱ་ཆ་50་གྲུབ་པ་དེ་ང་རང་ཚོ་གི་གཞུང་གི་བོད་མི་ས་ཡ་བདུན་ལྷག་གི་ཚབ་བྱས་ཀྱི་སྐྱིད་སྡུག་དེ་ཆབ་སྲིད་ཀྱི་ལས་དབང་ཐག་གཅོད་བྱས། ང་རང་ཚོ་རང་གི་གོ་སྒྲིག་བྱེད་རྒྱུ། ང་རང་ཚོ་རང་གི་བསམ་བློ་བཏང་བྱས། ང་རང་ཚོ་རང་གི་གཏན་འབེབས་བྱེད་རྒྱུ། རྒྱལ་སྤྱི་ཁག་ལ་དགོས་འདུན་འདོན་པ། འཆར་གཞི་ཡོད་པ་གཞུང་གཅིག་གི་ལས་ཀ་ཅིག་ལ་རླབས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ཉེ་བའི་ཆར་ལ་ད་ལྟ་བོད་ཀྱི་ཁམས་སྡེ་དགེ་ལ་ད་ལྟ་རྒྱ་ནག་གི་སྐམ་གློག་གི་གློག་ཁང་ཆེན་པོ་ཞིག་རྒྱག་ཡའི་ཆེད་དུ་ནི་ཆུ་རགས་ཆེན་པོ་ཞིག་བསྐྱུར་ཏེ་ལུང་པ་དགོན་སྡེ་མང་པོ་སྡེ་བ་མང་པོ་ཞིག་ཆུ་བོ་སྣུབ་ཡག་གི་ཉེན་ཁ་འདི་ལྟ་བུ་དེ་གི་དེ་རྒྱ་ནག་གི་ཁྲིམས་སྒྲིག་གང་ཡང་འདས་པའི་ལོ་65ལ་བརྩི་སྲུང་མ་བྱས་པའི་གང་བྱུང་མང་བྱུང་གིས་བོད་ཀྱི་མི་རིགས་ལ་གཉའ་གནོན་དང་བརྙས་བཅོས་བྱས་པའི་གི་ད་ལས་གཞིའི་ཁོངས་ལ་དེ་འདྲ་གི་གནད་དོན་རེ་རེ་ལྷག་དོན་ང་ཚོ་དབྱིན་ཇིའི་སྐད་མང་ལ་དཔལ་ལྡན་ཚོགས་གཙོ་རི་ཨེག་ཤན་ལེན་པ་གི་ད་ཁོང་ཚོ་གི་ལས་ཀ་གཞན་པ་ངན་པ་ཞིག་སྤེལ་ན་ང་ཚོ་ངོས་ནས་གདོང་ལེན་བྱེད་ཡག་གི་ཡང་ལས་འགུལ་གི་རིམ་པ་རྣམ་པ་མང་པོ་ཞིག་འདུག་སེ་འགྲོ་གི་ཡོད་རེད། ད་གཙོ་བོ་ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་གི་བགྲོ་གླེང་གི་བརྒྱུད་ནས་ངས་ག་རེ་གོ་སོང་ན། ཡང་དེ་བར་དུ་ལ་One China Policy ཟེར་མཁན་ཞིག་གསུང་མཁན་ཞིག་བྱུང་སོང་། ཉ་དང་རྙོག་མ་ཆ་ཚང་མ་སྤྲད་ན་བསམ་གི་འདུག་ངས། བོད་གི་འཐབ་རྩོད། བོད་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་རྒྱ་ནག་གཅིག་ཟེར་བའི་གི་སྲིད་བྱུས་དེ་ང་ཚོ་རྩ་བ་ཉིད་ནས་ཡར་ཁྲིད་ཀྱི་ཡོད་མ་རེད། འབྲེལ་བ་འཇོག་གི་ཡོད་མ་རེད། ང་ཚོ་རྒྱ་ནག་རྒྱལ་ཁབ་གསར་པ་བཙུགས་བཞིན་ཟེར་གི་ཡོད་མ་རེད། One China Policy ཟེར་མཁན་དེ་དཔལ་ལྡན་ཚོགས་གཙོ། 1949ནས་70དུང་ཕྱུར་བར་དུ་རྒྱ་ནག་གི་སྐུ་ཚབ་དེ་མཉམ་འབྲེལ་རྒྱལ་ཚོགས་ནང་དེང་སང་ཐའེ་ཝན་ནང་ཡོད་པའི་གི་གོ་མིན་ཏང་ཅང་ཅེ་ཧྲི་གི་དམག་སྤྱི་ཅང་ཅེ་ཧྲི་གི་ཚོགས་པ་གི་རྒྱ་མི་གི་མིང་ཁྱེར་ནས་རྒྱལ་སྤྱིའི་ནང་ས་གོ་གནས་ཟིན་བསྡད་ཡོད་རེད། ཨ་ནི་རྒྱ་ནག་ལ་ནང་འཁྲུག་གི་སྐབས་སུ་དམར་ཤོག་དང་གོ་མིན་ཏང་དམག་འཐབ་བརྒྱབ་རྗེས་དམར་ཤོག་ལ་རྒྱལ་ཁབ་དེ་སྐམ་ས་ཆེན་པོ་དེང་སང་གི་རྒྱ་ནག་དམར་ཤོག་ཚོགས་པ་གི་དབང་བསྒྱུར་བསྡད་སའི་གི། འོ་ད་བོད་དང་སོག་པོ་དུས་སྐབས་དེ་དུས་ཚོད་ཡོད་མ་རེད། 49ལ་གང་ལྟར་ཀྱང་ཨ་ནི་དེ་གི་རྒྱལ་ཁབ་དེ་ཡང་རྒྱ་ནག་ཡིན་ཟེར་གི་ཡོད་རེད་པ། བྱས་ཙང་རྒྱལ་སྤྱི་གི་འབྲེལ་ལམ་གི་ཁྲོད་ལ་རྒྱ་ནག་ལ་ལྟ་ཚུལ་རྒྱ་ནག་གཉིས་ཡོད་པའི་གི། དཔལ་ལྡན་ཚོགས་གཙོ་མཆོག་Republic of China, People's Republic of China ཟེར་དེ་འདྲའི་རྒྱལ་ཁབ་གཉིས་ཡོད་ཙང་། ཨ་ནི་རྒྱ་ནག་གི་རྒྱ་ནག་གཅིག་མ་གཏོགས་ཡོད་མ། གཅིག་དེ་སྐུ་ཚབ་ང་ཚོ་ཡིན་ཟེར་དམར་ཤོག་གཞུང་གི་གཏན་འབེབས་བྱས་ཡོད་གི་སྲིད་བྱུས་ཅིག་རེད། དེ་འདྲ་སོང་ཙང་ང་ཚོ་བཙན་བྱོལ་ནང་ནས་ང་ཡིན་ཞིང་ལྷག་པར་དུ་ཕྱི་འབྲེལ་གྱི་ལས་དོན་ལ་ཕྱག་ལས་གནང་མཁན་དེ་འདྲ་གི་མཚམས་མཚམས་མ་ད་གར་སོ་གོ་འདུག་ཞིག་ཅི་འགྲོ་མི་འགྲོ་སོང་དུས་ཙམ་པ་ལ་ཡང་ནམ་རྒྱུན་གྱི་ཅིག་དེ་བཀའ་མོལ་དེ་བྲིས་ཡོང་གི་འདུག་དེ་ངས་རྩ་བ་ནས་དེ་མ་རེད་ཞུ་གི་ཡོད། ད་ལྟ་གྲོས་ཚོགས་ཀྱི་སྡིངས་ཆ་དེ་ཐོག་ནས་སྐད་གསང་མཐོན་པོ་ཐོག་ནས་ལོ་རྒྱུས་ཀྱི་གནས་ཚུལ་ཞིབ་འཇུག་ཡོད་པའི་ཐོག་ནས་རྣམ་པ་ཚོས་རྟོགས་པ་བྱེད་རོགས་གྱིས། ང་ཚོ་མང་པོ་བོད་རང་ཐག་རང་གཅོད། རང་ས་རང་གིས་འཛིན་པའི། རང་གི་ས་ཆ་རང་གི་རང་དབང་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡིན་ཟེར་ཡག་གི་ཐོབ་ཐང་གི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས། རྒྱ་ནག་གསུམ་པ་ཞིག་དང་རྒྱ་ནག་གཉིས་པ་ཞིག་བསྐྲུན་གྱི་ཟེར་གྱི་ཡོད་མ་རེད། དེ་འདྲ་སོང་ཙང་འདི་རིགས་དེ་ལྟར་མ་གསུངས་ན་ཡག་པོ་འདུག་དེ་ནས་ཐུགས་སྣང་གཞེན་སྐུལ་དོན་ཚན་གཅིག་ཞུ་ཡ་ཡོད། དཔལ་ལྡན་ཕྱི་འབྲེལ་བཀའ་བློན་དང་ཕྱི་འབྲེལ་ཚན་པ་རེད། རང་གཞུང་ཚང་མ་ལ་ཞུ་ཡ་ལ། ད་ལོ་སྤྱི་ཟླ་བདུན་པའི་ཟླ་མཇུག་ནས་བརྒྱད་པ་ཚེས་ཤར་བར་དུ་ཕ་རན་སི་ལ་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཅིག་འགྲོ་གི་ཡོད་རེད། དེའི་སྐབས་དེ་དཔལ་ལྡན་ཕྱི་འབྲེལ་བཀའ་བློན་ངོས་ནས་འཛམ་བུ་གླིང་ཧྥ་རན་སི་ཟེར་གི་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འཛམ་བུ་གླིང་ཕ་རན་སི་ལ་ཡོང་གི་ཡོད་རེད་ཟེར་གི་ཡོད་རེད། ད་ང་ཚོ་བོད་དོན་དེ་འཛམ་བུ་གླིང་ལ་བཤད་ཡ་དེ་ཕ་རན་སི་དེ་སྡིངས་ཆ་ཡག་ཤོས་ཆགས་བསྡད་རེད། དེའི་སྐབས་སུ་དམིགས་བསལ་གྱི་ལས་གཞི་དེ་འདྲ་གོ་སྒྲིག་ཡོད་ན་མེད། འོ་དེ་གལ་སྲིད་མེད་པ་ཡིན་ན་དེ་ལ་གཞེན་སྐུལ་གྱི་ཚུལ་དུ་རྣམ་པ་ཚོའི་ངོས་ནས་དེ་གཅིག་བྱས། ཅེས་ཞུ་འདོད་བྱུང་སོང་། ཨ་ནི་གཉིས་པ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་དུས་ཐུང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་ཚོགས་འདུའི་སྐབས་སུ་རྒྱལ་ཁབ་21་གིས་རྦད་དེ་ལངས་ཕྱོགས་འཛིན། གསུང་འཕྲིན་བཏོན། བོད་ཀྱི་ཐ་སྙད་དངོས་སུ་སྨོས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དེ་ཏན་ཏན་འཕྲལ་ཉིད་དུ་མཚམས་འཇོག་བྱེད་དགོས་ཡ་སོགས་དངོས་སུ་རྒྱལ་ཁབ་མང་པོ་ཞིག་དེ་གནང་བར། ང་ཚོ་ཧྥ་རན་སི་རྒྱལ་ཁབ་ཧྥ་རན་སི་གཙོས་པའི་ཧྥ་རན་སི་གཞུང་དང་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད། ལྷག་པར་དུ་གྲོས་ཚོགས་གོང་མ་གི་ཚོགས་གཙོ་མ་ཌམ་ཇཱ་ཀི་ལིན་ཨུ་སི་ཏཱས་བོ་ཉོ་མཆོག་ནས་འདས་པའི་གི་སྤྱི་ཟླ་9་པ་ནང་གྲོས་ཚོགས་འོས་མི་གི་འོས་ཤོག་འཆོར་ནས་ཡང་བསྐྱར་འོས་ཤོག་གཞན་ཞིག་ཐོབ་ནས་གྲོས་ཚོགས་གོང་མ་ནང་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆུང་བསྐྱར་གསོ་གནང་ཐུབ་ཡོད་རེད། མོ་རང་ཚོགས་གཙོ་རང་བཞིན་བྱས་ནས་ཞབས་ཞུ་གནང་དང་གནང་མུས་རེད། ཟླ་ཉིན་གྱི་ལོ་གསར་གྱི་ཚེས་1་ལ་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་ཡོད་རེད། ཨ་ནི་ང་ཚོ་འོས་ཤོག་དོན་གཅོད་ང་ཚོ་ལྷན་རྒྱས་བཅར་བྱས་ལོ་གསར་གྱི་ཚེས་པ་1་ལ་སི་པེན་གྱི་གྲོས་ཚོགས་གོང་མ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་དུ་བཙུགས་ཐུབ་པ་དེ་ཚོ་ཧ་ཅང་ཡག་པོ་བྱུང་སོང་། ཡང་ལོ་ད་ག་གི་གསུམ་བཅུའི་དུས་དྲན་གྱི་ཡུ་རོབ་བོད་དང་མཉམ་དུ་ཡོད་པའི་ལས་འགུལ་ཆེན་པོ་སྤེལ་སྐབས། ཨ་ནི་ཨི་ཊ་ལི་ལ་སྔ་མ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་དེ་བསྐྱར་གསོ་གནང་ཐུབ་པ་བྱུང་ཡོད་རེད། འདས་པའི་ཟླ་བ་ཁ་ཤས་སྔོན་ལ་སུད་སི་ནང་ནས་ད་ནི་འོས་བསྡུ་ཆེན་པོ་ཕྱིན་ནས་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ནེ་ཀོ་ལ་ཁོ་རང་རང་འཇགས་འོས་ཤོག་ཐོབ་བྱས། ཡང་སུད་སི་དོན་གཅོད་ལས་ཁང་རེད། སུད་བོད་མཛའ་འབྲེལ་ཚོགས་པ་རེད། མི་མང་རེད། ཚང་མ་གི་སྐུ་ལུས་སྐྱོན་བྱས། སུད་སི་གི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། འདི་ཚོ་དྲང་བདེན་བཟང་ཤོས་ཀྱི་གནས་ཚུལ་དང་སྐུ་ལུས་སྐྱོན་པའི་གི་གྲུབ་འབྲས་ལ་ངོས་འཛིན་ཞུ་དགོས་རེད། ཨ་ནི་སྦྲ་སེལ་དོན་གཅོད་ལས་ད་ནི་སྤྱི་ཟླ་12་ཀྱི་ཚེས་14་ནས་ཡུ་རོབ་གྲོས་ཚོགས་ནང་ནས་ཕ་རན་སི་གི་དབང་འཛིན་སྲིད་དོན་ཚོགས་པ་རེ་ནེ་སང་སི་སྲིད་དོན་ཚོགས་པ་གི་ཡུ་རོབ་གྲོས་ཚོགས་འཐུས་མི་ཅིག་གི་གྲོས་འགོ་བཏོན་བྱས་ཡུ་རོབ་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་736་གྲངས་ཙམ་གྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཆེས་ཚད་མཐོ་བའི་མང་མོས་ཀྱི་རྒྱབ་སྐྱོར་ཡོད་པའི་གི་བོད་དོན་གྲོས་ཆོད་ཅིག་བཞག་ཐུབ་པ་ཡོད་རེད། དེ་གྲོས་ཆོད་དགོངས་དོན་གཙོ་བོ་དེ་ད་བོད་ནང་ལ་བཅའ་སྡོད་སློབ་གྲྭ་གི་བོད་མི་རྒྱ་འགྱུར་བྱེད་ཡག་གི་སྲིད་བྱུས་འཕྲལ་ཉིད་དུ་མཚམས་འཇོག་བྱེད་དགོས་ཡ་དང་རྒྱ་ནག་ངོས་ནས་བོད་མིའི་གཞི་རྩ་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཟེར་ཡ་དེའི་ཐོག་ལ་ཤུགས་བརྒྱབ་ཡོད་རེད། ཨ་ནི་མཐའ་དོན་ཞུ་ཡ་ཅིག་ལ་ད་ལྟའི་ཆ་ལ་བཀའ་ཤག་གི་དང་ལྷན་ཁང་ཁག་གི་རྒྱལ་སྤྱིའི་བོད་དོན་ཞུ་གཏུག་ཚོགས་འདུ་ལ་སྐྱབས་མགོན་རིན་པོ་ཆེ་གི་80་གྲངས་ནང་ཡིན་ས་ཡོད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་My Land and My People ཟེར་མཁན་གྱི་སྐུ་མདུན་གྱི་མཛད་རྣམ་གྱི་དེབ་ཀྱི་ཞལ་བྱང་གཅིག་པུ་གི་ཆབ་སྲིད་ཀྱི་བརྡ་ལན་གསལ་པོ་ཞིག་གསུངས་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་ཁོ་རང་གི་རྒྱལ་ཁབ་དང་མི་མང་གི་གནད་དོན་གླེང་གི་ཡི་གེ་རྣམ་པའི་ཐོག་ནས་དེབ་ཅིག་ཡོད་རེད། དེ་ང་རང་ཚོས་སློབ་སྦྱོང་བྱེད་ཡ། དྲིལ་བསྒྲགས་བྱེད་ཡ། ག་རེ་ཟེར་ན་རྩ་བའི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་དེ་ཆགས་ཀྱི་ཡོད་རེད་དེ། ཡིན་ན་མི་རིགས་གཅིག་ཆགས་འཇིག་གི་ཛ་དྲག་གནས་སྟངས་ག་འདྲ་ཡིན་མིན། རྒྱ་མིས་ག་འདྲ་སེ་བཙན་འཛུལ་བྱས་ཡོད་མིན། སྐྱབས་མགོན་རིན་པོ་ཆེ་ལོ་བཅུ་ཕྲག་གཅིག་གི་རིང་ལ་ཞི་བའི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡག་འབད་བརྩོན་གནང་ཡོད་པས། དེ་ནས་བཙན་བྱོལ་ལ་བཅར་ནས་རྒྱ་གར་ལ་སྐྱབས་བཅོལ་གྱི་སྒྲིག་འཛུགས་དེ་ག་དེ་ག་འདྲ་བཙུགས་ཡོད་པའི་ཐོག་གསལ་པོ་ཡོད་དུས་ཙམ་པ་ལ་ང་རང་ཚོ་རང་སྐྱོང་རོགས་གསུམ་ཚང་མ་དེ་ལ་དྲན་པ་དྲན་གསོ་བཏང་ཡག་དང་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལ། ཨ་ནི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་བཙན་འཛུལ། ཨ་ནི་ད་ལྟ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཅི་ནས་ཅིག་གིས་གསུངས་སོང་། ང་ཚོ་རྒྱ་གར་ལ་དེ་ཙམ་དོ་སྣང་བྱེད་ཆུང་དྲགས་འདུག་རྒྱ་གར་གྱི་གྲོས་ཚོགས་ནང་དང་ཕྱི་སྲིད་ལས་ཁུངས་ལ་བོད་དོན་ཞུ་གཏུག་བྱེད་དུས་ཙང་ག་རེ་ཞུ་དགོས་རེད་ཟེར་མཁན་དེ་འདྲ་ཞིག་ཁ་སང་དེ་འདྲ་བཀའ་མོལ་བྱུང་སོང་། དེ་འདྲ་སོང་ཙང་ངས་བལྟས་ན་བོད་དེ་ཁྲིམས་འགལ་གྱི་བཙན་འཛུལ་འོག་གི་Occupied Country ཡིན་པའི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཐུགས་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་ཚོ་དེ་རིང་སྔོན་རྩིས་འདི་ལ་ག་ཚད་བཤད་བཤད་དུས་ཚོད་ཡོད་རེད་པས། ཨ་ནི་དེ་ཧ་གོ་དགོས་འདུག་ཁ་སང་ནས་ཡང་དུས་ཚོད་ཐུང་དྲགས་ནས་དྲི་བ་ཁོ་རང་བཤད་ག་རྫོགས་མི་འདུག་ཨ་ནི་ད་ལྟ་སྤྱི་འཐུས་རེ་གཅིག་གིས་ནི་ག་ཚད་བཤད་ན་དཔེ་ཚང་མ་ལྷོད་ལྷོད་རེད་འདུག་ཨ་ནི་དེ་འདྲ་ཡིན་ན་དེ་དགའ་བསུ་ཡོད། ད་ཡང་ཚང་མ་གཅིག་གྱུར་གནང་ན་ཡག་པོ་འདུག་ད་རང་ཞོགས་ཀས་སྐུ་ངོ་ཚོགས་གཙོའི་ཐོག་ནས་བཀའ་སློབ་ལམ་སྟོན་ཅིག་གནང་ཟིན་པ་རེད། ལམ་སྟོན་དེ་ཡང་ཡང་གནང་པ་ཡིན་ན་བཀུར་འོས་སྤྱི་འཐུས་ཚོ་ལ་ཡང་མ་རངས་པ་འགྲོ་གི་རེད་བསམ་བྱས། ཚང་མ་གོ་ཤེས་ཉན་ཤེས་གནང་གི་རེད་བསམ་བྱས་དེ་སྒུག་བསྡད་ཡོད་རེད། དེ་ཡིན་དུས་སྤྱི་འཐུས་མི་རེ་ངོ་རེ་གིས་ཅིག་ཚང་མ་ལོག་གི་དགོངས་བཞེས་གནང་དགོས་རེད་མ་གཞི་སྤྱི་འཐུས་རེ་རེ་གསུངས་པའི་སྐབས་ལ་བཀའ་ཐུབ་ཡའི་གནས་བབ་ཁྱོན་ནས་མི་འདུག་སྟེ། གང་ཡིན་ཟེར་ན། འགོ་བཙུགས་དུས་ནས་རང་དེ་ལ་ཡང་དུས་ཚོད་ཅིག་མ་བཟོས་པ་ཡིན་དུས། ད་ལྟ་ཡང་དུས་ཚོད་བཟོས་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་ཡིན་དུས་ཚང་མ་ལོག་གི་ ཅིག་ལོ་རྒྱུས་དང་རྒྱལ་རབས་དང་འབྲེལ་བའི་དེ་གས་དེ་གང་ཐུང་ཐུང་ཅིག་དུས་དུས་ཅིག་གནང་བྱས་བྱས་ནས་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་བཀའ་གནང་པ་ཡིན་ན། ངེས་པར་དུ་ལས་ཁུངས་ལ་ཐུགས་ཕན་གསོས་པ་ཡོང་གི་རེད། ང་རང་ཚོའི་གི་དོན་དང་ལྡན་པའི་གི་ད་རྩིས་འགོ་དང་འབྲེལ་བ་ཡི་ཆགས་འགྲོ་གི་རེད། དེ་ཡིན་དུས་ཚང་མས་དགོངས་བཞེས་གནང་རོགས་གནང་། དེ་གཅིག་གཅིག་གཉིས་གཉིས་ལ་ངས་དུས་ཚོད་དེ་བཀག་གི་མེད། གང་ཡིན་ཟེར་ན་དང་པོ་ནས་རང་དུས་ཚོད་བཀག་མེད་དུས་ངས་དེ་བཀག་ཤེས་ཀྱི་མི་འདུག་མུ་མཐུད་རོགས་གནང་། བཀུར་འོས་སྤྱི་འཐུས། ཞེ་དྲག་མེད། ད་ལྟ་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད། ད་ལྟ་རྒྱ་གར་གཞུང་མང་གཉིས་ལ་སྐྱིད་སྡུག་ཞུ་དུས་ཙམ་པ་ལ། ད་ཁ་ཐུག་བོད་མི་སྒྲིག་འཛུགས་འདི་གཞུང་གི་ངོས་ནས་ཁ་ཐུག་ངོས་འཛིན་བྱེད་ལ་དཀའ་ངལ་འཕྲད་ཀྱི་ཡོད་ན། ཁྲིམས་ཐོག་ནས་རྒྱལ་སྤྱི་གི་ཁྲིམས་ཐོག་ནས་རེད། ལོ་རྒྱུས་ཀྱི་དཔང་པོ་ཐོག་ནས་རྒྱ་གར་གཞུང་གི་ངོས་ནས་བོད་འདི་ཁྱིམ་མཚེས་རྒྱལ་ཁབ་ཤར་གྱི་ཁྱིམ་མཚེས་རྒྱལ་ཁབ་བཙན་པོ་དབང་སྒྱུར་འོག་ཡོད། Foreign Occupied Country ཡིན་པའི་དེ་འདྲའི་གི་ཐོག་ལ་རྒྱ་གར་ངོས་ནས་མ་འོངས་པར་གྲོས་ཆོད་བཟོ་ཡ་ན་ཁྲིམས་བཟོ་ཡ་ན་ཕྱི་སྲིད་ཀྱི་སྲིད་བྱུས་གཏན་འབེབས་བྱས་ཐོག་ལ་ང་ཚོ་ངོས་ནས་སྐྱིད་སྡུག་ཞུ་སྟངས་ཅིག་ཐོག་ནས་རྒྱ་གར་གཞུང་ནང་གནང་བདེ་པོ་ཅིག་རེད། ངས་དེ་ཞུ་གི་ཡོད། འོ་དེ་འདྲ་སོང་ཙང་དེ་ཅིག་འབད་བརྩོན་གནང་དགོས་ཀྱི་འདུག་རྒྱ་གར་དེ་ལྷུང་ཡ་ན་ནི་ཁ་སང་བཅར་འདྲི་སྤྱི་འཐུས་གཞན་པ་ཞིག་གིས་གསུངས་སོང་། ང་ཚོའི་ས་གནས་འཐུས་ཚོགས་ཡོད་རེད་བ། ས་གནས་དེ་ཚོའི་MLA་དཔལ་ལྡན་ཚོགས་གཙོ། དེ་ག་དེ་ལ་ཡང་ཅིག་ས་གནས་དང་མངའ་སྡེ་གི་གྲོས་ཚོགས་དེ་ག་དེ་འབྲེལ་བ་ཉོ་ཐུབ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་སྤྱི་འཐུས་ཚོ་རྒྱ་གར་དབུས་གཞུང་གི་རཱ་ཇྱ་ས་བྷ་དང་ལོཀ་ས་བྷ་གི་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་བྱས་པ་ཡིན་ན། ཨ་ནི་ཡག་པོ་ཆགས་ས་རེད། ཨ་ནི་ནུས་པ་མཉམ་སྤུངས་དུ་ཡོང་ས་རེད་བསམ། འོ་དེ་འདྲ་ཅིག་ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ལགས། ཨ་ནི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཁ་སང་ལས་བསྡོམས་ཀྱི་ཨ་ནི་སྐབས་ལ་ཡང་བཀའ་འདྲི་ཞུས་ཡིན་ཏེ། དེ་སྐད་ཤུགས་ཆུང་དྲགས་ཡོད་ས་རེད། ལན་གསལ་པོ་གནང་མ་སོང་། གནང་མ་སོང་ཟེར་ཞུ་ཡ་ཡིན། ད་དེ་ང་རང་ངོས་ནས་ནི་གལ་ཆེན་པོ་ར་ཅིག་བརྩི་གི་ཡོད། དེ་འདྲ་བྱེད་སྐབས་ལ་ཁ་སང་སྔས་མ་དུས་ཚོད་དེ་ཐུང་ཐུང་འདྲ་ཅིག་ཆགས་བསྡད་ཡོད་དུས། ད་དེ་ན་འཚང་ཁ་འདྲ་བོ་རྒྱ་ལས་རིམ་ནང་ཡར་བསྟན་བསྡད་ན། ཨ་ནི་སུན་པོ་ཆགས་ས་རེད་དྲན་ནས། ད་ལན་འདི་གྲོས་ཚོགས་དེ་ལ་ལས་ཉིན་10་ཉོན་དུས། འདོ་བ་རྟ་ལ་རྒྱུག་ཡོད་ན་ཨ་ཆེན་ཐང་ལ་ཟན་ཐག་ཡོད་ས་མ་རེད་དྲན་བྱས་ནས་དེ་ག་ལ་བཞག་བྱས་ཡིན། ད་དེ་རིང་དེ་ལས་དོན་བྱེད་ཕྱོགས་རང་དང་འབྲེལ་བ་ང་རང་ངོས་ནས་ཁ་ཞེ་གཉིས་མེད་ཀྱི་གནད་འགག་ཆེན་པོ་ཅིག་མཐོང་བྱས་དུས་དེ་ཅིག་མ་ཞུས་ན་རྩ་ནས་འགྲིག་མ་སོང་། རྣམ་པ་ཚོ་གིས་ཡིན་ན་ཡང་དེ་གལ་ཆེ་ག་ཚོད་འདུག་ད་ནི་དགོངས་པ་བཞེས་རོགས་གནང་ཞུ་གི་ཡོད། ཁ་སང་ངས་ཞུས་བཞག་དེ་སྤྱི་གཏམ་གསལ་བོ་ཆགས་ཡོད་པའི་ཁུལ་ཡིན། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རྣམ་རིག་བཀྲ་བོ་གང་ཅིའི་ཐོག་ལ་ཡག་པོ་དང་དེ་ནི་གསལ་གསལ་ཏིག་ཏིག་བྱུང་ཡོད་རེད་དྲན་སོང་། ཡིན་ན་ཡང་ད་དེ་སྐབས་ལ་ཡང་དུས་ཚོད་ཐུང་ཐུང་བྱས་དྲི་བ་མང་པོ་བྱས་དེ་འདྲ་ལྷག་སོང་རྒྱུ་རེད་དྲན་གྱི་འདུག་དེ་ངས་ཞུ་ཡ་དེ། རྒྱ་གར་གྱི་རྒྱལ་ས་ལྡི་ལི་བོད་སྒར་བསམ་ཡས་གླིང་ལ་ཡ། ང་རང་ཚོ་དབུས་ཀྱི་བོད་ཀྱི་འགྲེམས་སྟོན་ལྷན་ཁང་དེ་དང་ཆ་འདྲ་བའི་ཡན་ལག་དེ་འདྲ་བ་ཅིག་བོད་ཀྱི་ཐུན་མོང་མ་ཡིན་པ་གི་ངོམ་ཡ་ཡོད་བསྡད་པ་དེ་དག་ཐམས་ཅད་འཛམ་གླིང་རྒྱལ་སྤྱི་ལ་ཕར་བསྟན་ས་འདྲ་བོ། ས་ཆ་གནད་འགག་ཆེ་ཤོས་བརྒྱུད་ལམ་དེ་གལ་ཆེ་ཤོས་ས་ཁུལ་ཆུང་ཅིག་དང་མ་འདྲ་བ་ལྡི་ལི་བོད་སྒར་བསམ་ཡས་ལ་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་དེ་འདྲ་ཅིག་བྱུང་ན་དཔེ་ཡག་པོ་འདུག་ཞུ་དུས་སྐབས་ལ་ད་ལྟ་བར་དུ་ལན་མ་བྱུང་བ་རེད། དེ་ལ་ཡ་ཨ་ནི་ག་འདྲ་དགོངས་འཆར་འདྲ་བོ་དང་དེ་འདྲ་ཡོད་དུ་མེད་དེ་ཞུ་ཡ་ཅིག་ཡིན། དེ་དང་མཉམ་དུ་ལ་ཡ་མཉམ་དུ་ཞུ་ན་རེད། ལྷན་དུ་ཞུ་ན་ཡང་རེད། ཨ་ནི་ང་རང་ཚོ་དྲིལ་བསྒྲགས་སྡེ་ཚན་འདྲ་བོ་ཅིག་བྱུང་ན་དཔེ་ཡག་པོ་འདུག་བོད་ནང་ལ་ཡ་རྒྱ་ནག་གི་ལོག་བཤད་ཧམ་བཤད་རྫུན་བཤད་བྱས་བཞག་པ་མང་པོ་ཅིག་མགོ་སྐོར་ཐེབས་བསྡད་ཡོད་རེད། དེ་ཡང་ས་ཆ་གནད་འགག་ཆེ་ས་ཅིག་ནས་ཕར་རྒྱལ་སྤྱི་ལ་དྲིལ་བསྒྲགས་བྱས་དེ་འདྲ་ཅིག་ར་སྤྲོད་འདྲ་བོ་བྱས་ཐུབ་ན་དཔེ་ཡག་པོ་འདུག་དཔེར་ན་བོད་ནང་ལ་བོད་མི་རང་དབང་མེད་པ་དངོས་ཡོད་གནས་ཚུལ་ག་རེ་ཡིན་པ། དེ་ག་ནང་བཞིན་གྱི་ཆོས་དད་ཀྱི་རང་དབང་མེད་པ། བསམ་བློའི་གི་རང་དབང་མེད་པ། ཁོར་ཡུག་རྩི་ཤིང་ནགས་ཚལ་དེ་ནང་བཞིན་གྱི་སྲིད་པ་ཆགས་པའི་གངས་ཀྱི་འཁྱགས་རོམ་རི་ཆུ་སྲོག་ཆགས་ལ་སོགས་པ་དེ་དག་ཐམས་ཅད་དངོས་གནས་གསང་མ་ཕོད་པ་འདྲ་བོ་བྱས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས། དེ་འདྲའི་གི་ཐོག་ལ་ཡང་དངོས་གནས་ཀྱི་དྲིལ་བསྒྲགས་ང་ཚོ་གི་ཕྱི་ས་ནང་ས་ས་གནས་གནད་འགག་ཆེན་པོ་ད་ལྟ་གོང་དུ་ཞུས་པའི་ནང་ཡིན་གི་དེ་དང་མཉམ་དུ་ལ་དེ་འདྲ་ཅིག་བྱུང་ཐུབ་ན་དཔེ་ཡག་པོ་འདུག་དེ་བྱེད་དུས་ཙང་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེའི་ཐོག་ལ་ཡང་དགོངས་འཆར་འདྲ་བོ་དང་ལས་འཆར་འདྲ་བོ་དང་གནས་བབ་གནས་སྟངས་གནད་འགག་ག་ཚོད་མཐོང་གི་འདུག་ཨ་ནི་དེ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དགོངས་འགལ་མེད་པ་ཞུ། འབོད་སྐུལ་འདྲ་བོ་ཞུ་ཡ་འདོད་པ་བྱུང་སོང་། ང་ཚོའི་གི་གྲོས་ཚོགས་ཀྱི་སྡིངས་ཆ་ལས་རིམ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་རེད། དངོས་གནས་ང་ཚོ་སྐྱབས་བཅོལ་བ་ཆགས་བསྡད་རེད། འཐབ་རྩོད་ཀྱི་ཨ་ནི་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཆུད་ཟོས་སུ་མ་བཏང་བ་བྱས་ནས། གང་ཤེས་ན། ལོ་རྒྱུས་ཤེས་ན། ཆོས་ཤེས་ན། དངོས་ཡོད་དང་གོ་རྟོགས་ཡོད་པ། ཨ་ནི་མགོ་ཚོས་པ་ཧ་གོ་བ་ཅིག་མ་གཏོགས་ཁ་རྔན་པའི་ང་རྒྱལ་འདྲ་བོ་ཅིག་བྱས་བྱས་ནས། ལས་གཞི་རྒན་པ་ཡིན། ཉམས་མྱོང་ཡོད་མཁན། གཞི་རིམ་ནས་ཡར་ལེན། འཇོན་པོའི་ནུས་པ་ད་ཅིག་མང་པོ་ཅིག་སྙན་པོ་ཅིག་བཤད་བྱས་ནས། ཨ་ནི་མ་ཤེས་ཤེས་མདོག་བྱས་ཡོང་ན་ཨ་ནི་ལབ་རྒྱུ་ལེན་རྒྱུ་མང་པོ་ཡོང་གི་འདུག་ད་ལྟ་གོང་ནས་འཁྲུག་པོ་ཆགས་འགྲོ་ཆགས་འགྲོ་བྱས་སོང་། ཡིན་ན་ད་རེས་གྲོས་ཚོགས་དེ་འཁྲུག་པོ་ཆགས་ས་མ་རེད། རྡ་རམ་ས་གི་གནམ་གཤིས་ལྟ་ན་ངས་ཧ་གོ་གི་འདུག་རྡ་རམ་ས་གི་གནམ་གཤིས་དེ་ག་ཚོད་ཡག་པོ་ཡོད་ན་གྲོས་ཚོགས་ཡག་པོ་འགྲོ་གི་འདུག་རྡ་རམ་སའི་གནམ་གཤིས་དེ་ག་ཚོད་ཅིག་འཁྲུག་ན་གྲོས་ཚོགས་དེ་འདྲ་བོ་ཆགས་འགྲོ་གི་འདུག་དངོས་གནས་ད་ལན་ཏོག་ཙམ་འཁྲུག་ན་ཡང་སེམས་འཚབ་ནི་མི་འདུག་སྟེ། ཡིན་ན་ག་པོ་ཅིག་ལ་ནན་ཏན་བྱས་རྣམ་པ་ཚོ་གཟབ་གཟབ་བྱས་ནས། དཔེར་ན་ཁ་སང་གོང་དུ་ལས་བསྡོམས་སྐབས་ལ་ཡ་ཕྱི་དྲིལ་ལས་ཁང་གི་སྡེ་ཚན་ཅིག་ལ་གཞི་རྩའི་བྱིས་པ་ནང་གི་མི་ཆུང་ཆུང་དེ་ཚོ་གི་ཅིག་ཐོབ་ཐང་ཅིག་དོ་ཕོག་གཏོང་ཡ་བཟོ་འདྲ་བོ་ཅིག་སྐྱེས་སྐར་དང་འཁྲུངས་སྐར་དང་གཏོང་ཡ་དེ་ཚོ་ཡག་པོ་ཞེ་དྲག་མ་རེད་མདོག་མདོག་འདྲ་བོ། དེ་རྒྱལ་སྤྱི་གི་གཏན་ལ་ཕབ་བྱས་པ་རྒྱལ་སྤྱི་གི་བྱེད་ལོ་དུས། ང་ཚོ་བྱེད་མ་ལོ་བ་ཅིག་ག་ཡོད་རོ། བླ་མ་ཆེན་པོ་མི་ཆེན་པོ་དེ་ཚོ་ཡིན་ན་བྱེད་ཆོག་གི་འདུག་སྤུ་གུ་ཆུང་ཆུང་མི་ཆུང་ཆུང་དེ་ཚོ་བྱེད་མ། ད་དེའི་ནང་མཆོད་མེ་སྤར་གི་འདུག་ལས་རིམ་རྣམ་གཞག་མཁན་པོ་བྱམས་པ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོ་གང་རེད་དང་སུ་རེད་ལམ་སྟོན་གནང་དགོས་ཀྱི་མ་རེད་བསམ་གྱི་འདུག་ཡང་ན་ལམ་སྟོན་གནང་དགོས་ན་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བཞིན་འགྲིག་འདུག་མུ་མཐུད་ནས་བཀའ་གནང་རོགས་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གནང་ཡག་དེ་100%ངོས་ལེན་ཡོད། སྔ་མ་ངས་ལས་རིམ་གནང་ཡག་ཅིག་བལྟས་རོགས། དངོས་གནས་ན་ཆོས་བྱེད་པ་ཅིག་དེ་འདྲ་ཅིག་མཁན་འཛིན་བྱེད་ཡག་མ་རེད་དེ། དེ་རིང་གོ་སྐབས་ཟིན་ནས་ལས་རིམ་གནང་ཡག་འབྲེལ་བ་ཞེ་དྲག་མེད་རྒྱུ་ཅིག་བལྟས་སོང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་ཡིན་ཙང་ནས་དེ་གའི་མཆོད་མེ་སྤར་ཡག་དེ་ཡག་པོ་ཞེ་དྲག་མ་རེད་མདོག་མདོག་འདྲ་བོ། དེ་ཡང་དངོས་གནས་ཆོས་ལ་གོ་རྟོགས་མེད་པ་ལ་མ་ཕན་པ་འདྲ་བོ་ཅིག་རྗེ་བཙུན་འཇམ་པའི་དབྱངས་ལ་མཁྱེན་བརྩེ་ནུས་གསུམ་གྱི་བསྟོད་པ་དེ་ལུང་དུ་མར་དྲངས་བྱས་ནས། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ལབ་ཡ་དེ། དེང་སང་གི་བར་ཐི་ཌེ་སྐྱེས་སྐར་བཏང་བསྡད་ཡ་གི་མཆོད་མེ་སྤར་ཡ་དེ་མ་རེད་ད། རྗེ་བཙུན་འཇམ་པའི་དབྱངས་ལ་མཁྱེན་བརྩེ་ནུས་གསུམ་གྱི་བསྟོད་པར་དེ་འདྲས་བྱས་པ་ཡིན་ན་དངོས་གནས་ང་ཚོ་བློ་ཕམ་དགོས་ཡ་དྲན་མ་ཕོད་འདྲ་བོ་འདུག་དེ་འདྲས་ཀྱང་ཙང་ནས་ངས་ལམ་སྟོན་མེད་གང་མེད་འབོད་སྐུལ་རང་ཡིན་དང་པོ་ནས་ཞུས་ཡིན་པ། དེ་འདྲས་ཡིན་ན་རྣམ་པ་ཚོ་དངོས་གནས་ལྷག་པ་རྒན་པ་མི་རྒན་པ་དེ་ཚོ་གཟབ་གཟབ་གཟིགས་གཟིགས་གནང་གི་འདུག་མ་གཏོགས་འདིའི་རྩེད་ཆས་འདྲ་བོ་ཆགས་སོང་ཡག་པོ་རྩ་ནས་མི་འདུག་དེ་དོ་དན་པོ་ནན་པོ་ཐོག་ནས་ཞུ་གི་ཡོད། བཀའ་ལན་གནང་མཁན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་ངོས་ཀྱི་དྲི་བ་ཁ་ཤས་ཅིག་ལ་ལན་འདེབས་ཕུལ་ཆོག་པ་བྱེད། དེ་ནས་ཕྱི་དྲིལ་ལས་ཁུངས་ནས་གཞུང་འབྲེལ་ཕེ་སི་བུག་ཨེ་ཀའུན་ཊི་ཁག་ལ་ཝེ་རི་ཕི་ཀེ་ཤན་ཡོང་ཐབས་ཞུ་ཐད། འདི་ནང་ཐབས་ཤེས་ཐེངས་གསུམ་གནང་འདུག་ཀྱང་ཝེ་རི་ཕི་ཀེ་ཤན་བྱེད་ཐུབ་མི་འདུག tibet.net ཊུའི་ཊར་དེ་ཝེ་རི་ཕའི་ཌི་ཡིན་ན་ཡང་རྗེས་སུ་འགྱུར་བ་ཕྱིན་ནས་ཟླ་རེའི་དངུལ་སྒོར་82000་ཙམ་སྤྲོད་དགོས་པ་ཆགས་ནས་མེད་པ་ཆགས་འདུག་ཞེས་འདི་གསུངས་གནང་ཤག་དེ་ནས་ད་ལྟ་འགྲེམས་སྟོན་ཁང་གི་དྲན་རྟེན་གྱི་ཕྱག་རྟགས་དེ་ཚོ་ལ་བིལ་འཛིན་སྤྲད་ཀྱི་མི་འདུག་གསུངས་གནང་ཡ་དེ་ལ་འགྲེམས་སྟོན་ཁང་གི་དྲན་རྟེན་ཕྱག་རྟགས་ཕྱིར་ཚོང་ཞུས་པ་བིལ་འཛིན་ཡོད། ཡིན་ན་ཡང་དོ་བདག་སོ་སོ་བིལ་འཛིན་དགོས་པ་རྣམས་ལ་བིལ་འཛིན་ཕུལ་བ་ལས། དེ་མིན་ཕྱག་རྟགས་ཕྱིར་ཚོང་ཞུས་པ་ཆ་ཚང་ཉེས་ཆད་ཕྱོགས་བསྡེབས་ཀྱིས་རྩིས་ཁང་ལ་རྩིས་ཕུལ་ས་ཞུས་དང་ཞུ་མུས་ཡིན། དེ་དང་འབྲེལ་རྩིས་ཞིབ་ལས་ཁང་ནས་དུས་ཐོག་ཕྱག་རྟགས་ལྷག་བསྡད་ཁག་གང་བཤེར་གནང་གི་ཡོད། འདི་གསུངས་གནང་ཤག་དེ་ནས་ད་ལྟ་བོད་ཀྱི་ས་བཀྲ་གི་ཐོག་ལ་ད་ལྟ་ཚེ་རིང་དབང་རྒྱལ་ཞབས་པ་ལ་མཉམ་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྔོན་རྩིས་ནང་ལ་མཉམ་ལས་བྱེད་ཡས་ཀྱི་འཆར་གཞི་འདི་འཁྱེར་བསྡད་ཡོད་འདི་གསུངས་གནང་ཤག་ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་Tibet TV་ད་ལྟ་ཕེ་སི་བུག་དང་ཡུ་ཊུབ་དེ་ཚོ་ལས་རིམ་ཐད་གཏོང་གཟིགས་མཁན་གྱི་གྲངས་ཀ་དེ་ཨ་ནི་རེད། འདི་གསུངས་གནང་ཤག་ལས་རིམ་ལ་རག་ལས་ཀྱི་འདུག་མང་ཤོས་འདི་མང་མཐའ་1500་ནས་2000་ཆགས་ཀྱི་འདུག་ཉུང་མཐའ་འདི་350་ནས་500་ཆགས་ཀྱི་འདུག་ཐད་སྲིང་ཚར་བའི་རྗེས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་རི་ཀོར་ཌེཌ་བི་ཌི་ཡོ་འདི་ཨབ་ལོཌ་བྱེད་ཀྱི་ཡོད་གསུང་གི་འདུག་འདི་རྒྱུ་མཚན་འདི་གི་ཐོག་ནས་ཐད་གཏོང་སྐབས་དྲ་རྒྱའི་གི་ཤུགས་ཚད་འདི་འཕར་ཆ་ཕྱིན་པའི་རྐྱེན་གྱིས་ཟླ་རེ་སྐར་ཆ་ཁ་ག་རེ་ཕབ་པ་དེ་འདྲ་ཡོང་བཞིན་ ཡོད་པ་ཨབ་ལོཌ་བྱེད་ཀྱི་ཡོད་གསུངས་གནང་ཤག་དེ་ནས་ཁོར་ཡུག་ཞུ་གཏུག་དང་ཉམས་ཞིབ་ཀྱི་ཟབ་སྦྱོང་། Environmental Research and Advocacy Workshop འདི་ལོ་ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྔོན་རྩིས་ནང་ལ་ཨ་ནི་ཡོད་རེད། འདི་ད་ལྟ་ཚོགས་རྒྱུ་རེད་འདི་གསུངས་གནང་ཤག་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་བོད་དོན་ཞུ་གཏུག་ལས་འགུལ་འདི་སྡིངས་ཆ་སྤྲོད་ཡས་དང་འདི་ཚང་མ་ཡག་པོ་ཡིན་པ་དང་འདི་གལ་ཆེན་པོ་དང་རྒྱབ་སྐྱོར་ཡོད་གསུངས་གནང་སོང་། ད་ཡིན་ན་ཡང་འདི་ལ་ཡང་ཚོགས་མི་ད་ད་ལྟ་འདི་འདྲས་ཀྱི་ཨ་ནི་ཡང་གོ་སྒྲིག་ད་ལྟ་གསུམ་བཅུ་དུས་དྲན་གྱི་གོ་སྒྲིག་ཚོགས་ཆུང་དེ་འདྲའི་ནང་ལ་ཡང་འཛུལ་དགོས་ཡོད་དེ་འདྲ་གསུངས་གནང་པའི་གི་གནས་སྟངས་དེ་འདྲ་བྱུང་ཡོད་ས་རེད། ཨ་ནི་དེ་ལ་ཡང་མ་འོངས་པ་ལམ་སྟོན་དེ་འདྲ་ཅིག་ང་ཚོ་ཕྱི་དྲིལ་ངོས་ནས་འོ་དེ་གནང་དགོས་ཀྱི་འདུག་གསུངས་གནང་སོང་། ཨ་ནི་གལ་སྲིད་དེ་ཚོ་ཐོག་ལ་གལ་སྲིད་ཡང་མ་འོངས་པ་ཏག་ཏག་ད་ང་ཚོ་གི་འདི་རུ་བ་ད་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདི་ཅིག་རྒྱ་ཆེ་ས་ལ་ཕན་པ་ཅིག་དང་། ཨ་ནི་བོད་དོན་གྱི་ཆེད་དུ་ཨ་ནི་གནང་གི་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་གནང་གི་ཡོད་རེད་དེ། ཡིན་ན་མཚམས་མཚམས་ཡང་གནང་སྟངས་གནང་ལུགས་ཀྱི་ཐོག་ནས་གོ་བརྡ་མ་འཕྲོད་པའི་ཐོག་ནས་དེ་འདྲས་ཡོང་ཡོད་པ་ཡིན་ན་དེ་ཚོ་སྒང་ལ་མ་འོངས་པ་ང་ཚོ་གལ་སྲིད་དང་བླངས་ཞུ་གཏུག་ལས་འགུལ་གྱི་ལས་གཞི་ཅིག་དང་འབྲེལ་བའི་གི་གནས་སྟངས་ཅིག་ཡིན་པ་ཡིན་ན་ང་ཚོ་གི་ལམ་སྟོན་ཕུལ་ཆོག་ཞེས་འདི་ཞུ་ཡ་ཡིན། དེ་ནས། ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ཨ་ནི་ཕྱི་དྲིལ་ལྷན་ཁང་དེ་ཨ་ནི་ཆབ་སྲིད་ཀྱི་ད་ཐོག་ལ་ཕྱག་ལས་གནང་མཁན་ལྷན་ཁང་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁང་གི་ནང་ལ་ཡ་ཨ་ནི་དམིགས་བསལ་གྱི་ཚན་པ་འདྲ་བོ་ཅིག་དེ་འདྲ་བཙུགས་པའི་ཐོག་ནས་ཨ་ནི་ཟབ་སྦྱོང་སྤྲད་གསོ་སྐྱོང་བྱས་ནས་ཨ་ནི་ཅིག་རྒྱ་གར་མཐོ་སློབ་ཁག་དེ་ཚོའི་ནང་ལ་ཡ་ལས་འགུལ་ཤུགས་ཆེ་ཙམ་དེ་འདྲ་སྤེལ་དགོས་ཀྱི་འདུག་གསུངས་གནང་སོང་། དེ་ནས་དམིགས་བསལ་གྱི་ད་ལྟ་ཧིན་བོད་གཉིས་ཀྱི་འབྲེལ་བ་དང་ཆོས་དང་རིག་གཞུང་གི་ཐོག་ལ་དམིགས་བསལ་གྱི་འབྲེལ་ལམ་དེ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཨ་ནི་མངའ་སྡེ་གི་གསར་འགྱུར་དེ་ཚོ་ལ་ཡང་ཨ་ནི་འབྲེལ་བ་བྱས་དང་འདི་ཚང་མ་གསུངས་གནང་སོང་། ད་རེད་རྒྱ་གར་མཐོ་སློབ་ཁག་ལ་ད་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་གསུངས་པ་འདི་ཕྱོགས་གཅིག་བྱས་ཡིན་ན་ང་ཚོའི་ངོས་ནས་ད་ལྟ་རྒྱ་གར་མཐོ་སློབ་ཁག་ལ་གོ་རྟོགས་ཀྱི་ལས་གཞི་འདི་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་བརྩི་གི་ཡོད། ཟླ་ཉིན་འདྲ་བོ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཅིག་མཐོ་སློབ་ཁ་ཤས་ཅིག་ལ་ཕེབས་ཡོད་རེད། ང་རང་ཡིན་ནའི་དེ་འདྲ་ཁ་ཤས་ཅིག་ལ་འགྲོ་ཡས་བྱུང་སོང་། དེ་ནང་བཞིན་ང་ཚོ་འགྲེམས་སྟོན་ཚན་པ་གི་ངོས་ནས་མཐོ་སློབ་ཁ་ཤས་ཅིག་ལ་འགྲེམས་སྟོན་དང་དེ་ནང་བཞིན་ཡང་ང་ཚོ་ད་ག་ལབ་དགོས་རེད། གོ་རྟོགས་ཀྱི་ལས་གཞི་གི་ངོ་བོ་ཐོག་ནས་ཕེབས་ཡས་བྱུང་ཡོད་རེད། ཨ་ནི། དེ་ནང་བཞིན་ད་ལྟ་ང་ཚོ་གོ་རྟོགས་ད་ལྟ་བོད་དོན་ཞུ་གཏུག་ཚན་པ་གི་ངོས་ནས་ཡང་ཕེབས་པ་དེ་འདྲ་བྱུང་ཡོད། དེ་ཡིན་དུས་ང་ཚོ་ད་ལྟ་མཐོ་སློབ་ཁག་འདི་ལ་དངོས་གནས་དཔེ་གནད་འགག་རེད་ཤག་ག་ཅི་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གཞོན་སྐྱེས་འདི་ཚོ་ཡང་མ་འོངས་པ་ཁོ་ཚོ་ཅིག་ག་རེ་ཡིན་ན་ཁོ་ཚོ་གི་ད་ཅིག་གལ་གནད་ཆེ་བའི་གི་ཕྱག་ལས་དེ་ཚོ་ནང་ལ་ཡ་ཨ་ནི་ཅིག་གི་འགན་འཁྱེར་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་དུས་སྒང་ལ་ཁོ་ཚོ་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་དང་ཁོ་ཚོ་ལ་ང་ཚོ་གི་དཀའ་ངལ་དེ་ཚོ་ཨ་ནི་ཅིག་ངོ་འཕྲོད་པ་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན་འདི་དངོས་གནས་ཅིག་གནད་འགག་ཞེ་པོ་ཞིག་འདུག་ད་ཡིན་ན་ཚན་པ་རང་བཙུགས་ལབ་ཡ་དེ་ཚོ་ད་ཡང་དགོངས་ཚུལ་ད་དཔེ་ཡག་པོ་འདུག་དེ་ཡིན་ན་ཡང་དེ་ཚོ་སྒང་ལ་ལག་བསྟར་སྒང་ལ་མང་པོ་ཅིག་ང་ཚོ་གོ་སྒྲིག་བྱེད་དགོས་ཡ་དང་དེ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ད་ཡིན་ནའི་བཀུར་འོས་སྤྱི་འཐུས་མཆོག་གིས་གལ་སྲིད་ག་རེ་པར་ཆས་དང་ཨེ་འདྲ་འཁྱེར་ཡོང་པ་ཡིན་ན་རྒྱབ་སྐྱོར་ཞུ་གི་ཡིན་གསུངས་གནང་སོང་། ཨ་ནི་ཡིན་པ་ཡིན་ན་ད་ང་ཚོ་འདི་སྒང་ལ་གོ་བསྡུར་ཞུ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་རེད། ད་ད་ལྟ་དེ་འདྲ་ཡག་པོ་བྱུང་ཤག་ད་ལྟ་དཔེར་ན་ཞུ་གཏུག་ལ་ཕེབས་ནས་གཉིས་མོས་ཀྱི་གན་རྒྱ་དེ་འདྲ་བཞག་ཐུབ་པའི་ཐོག་ནས་ཨ་ནི་ཡང་ད་རེས་ཀྱི་ཐོག་ལ་ཆོས་དང་ཆབ་སྲིད་དང་དེ་ཚོའི་ཐོག་ལ་བཀའ་མོལ་གནང་ཡ་དེ་ཚོ་དངོས་གནས་ཧང་སང་གི་རླབས་ཆེན་གྱི་ངའི་གྲུབ་འབྲས་རེད་བསམ་གྱི་འདུག་དེ་ཚོ་རིགས་དེ་གཞན་པ་ལ་ཡང་གལ་སྲིད་གནང་ཐུབ་པ་ཡིན་ན་ང་ཚོ་ཡང་མ་འོངས་པ་ཕ་ནས་ཕར་འགྲོ་བའི་སྐབས་ལ་ཨ་ནི་ཅིག་ལས་སླ་ཆགས་འགྲོ་གི་ཡོད་རེད་བ། ཡིན་དུས་ཕྱིན། དེ་ནང་བཞིན་བཀུར་འོས་སྤྱི་འཐུས་གཞན་ཞིག་ནས་རེད་ད། མང་པོ་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་དྲིལ་བཀའ་བློན་གཞན་པ་ཚང་མ་གིས་མང་པོ་ཅིག་ཕེབས་ནས་ཡག་པོ་བྱུང་ཤག་གསུངས་གནང་སོང་། དེ་ནས་ཁྲིམས་འཆར་འདི་སྐོར་ལ་ད་འདི་ཚང་མ་ཅིག་བྱས། ད་དེ་ནས་One China Policy འདི་སྒང་ལ་གསུངས་གནང་པ་འདི། ད་ལྟ་One China Policy འདི་ད་མ་གཞི་ངས་འདི་སྒང་ལ་ཅིག་ད་དེ་ལ་ཅིག་ངེད་ཀྱིས་བསྐྱར་ལྡབ་ཞུ་དགོས་ཡ་དེ་གང་ཡང་མི་འདུག་སྟེ། ཡིན་ན་ང་ཚོ་བོད་པའི་གི་གནད་དོན་དང་གནས་བབ་ལ་ཁྱབ་པ་ཅིག་ཆགས་ཀྱི་ཡོད་མ་རེད་ཞེས་འདི་ཞུ་ཡིན། དེ་ནས་ད་ལྟ་ཐུགས་སྣང་གཞེན་སྐུལ་གྱི་ཐོག་ནས་ད་ལྟ་ཨོ་ལིམ་ཕིགས་འདི་ སྤྱི་ཟླ་7པའི་གི་ཟླ་མཇུག་ནས་ཨ་ནི་ཧྥ་རན་སི་ལ་ཡང་ཨ་ནི་དེ་འདྲས་བཙུགས་ཡས་ཀྱི་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཨ་ནི་ལས་གཞི་དེ་འདྲས་བང་སྒྲིག་ཡོད་དམ་མེད་དེ་གསུངས་གནང་སོང་། ད་དེ་ང་ཚོ་ད་ལྟ་སྦྲ་སེལ་སི་དོན་གཅོད་པེ་རི་སི་འབྲེལ་མཐུད་ལས་ཁུངས་ཨ་ནི་ཁོང་དང་ང་ཚོ་དབུས་ལས་ཁུངས་ཀྱི་ངོས་ནས་ཅིག་ད་ལྟ་འདི་སྒང་ལ་ཨ་ནི་ཅིག་ད་ལྟ་དམིགས་བསལ་གྱི་སྦྲ་སེལ་དོན་ཁང་དང་པེ་རི་སི་འབྲེལ་མཐུད་ལས་ཁུངས་ནས་ལས་གཞི་100%ངས་བང་སྒྲིག་ཡོད་རེད་བསམ་དྲན་གྱི་འདུག་དེ་ནང་བཞིན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་གནས་སྟངས་དང་གནས་བབ་ཀྱི་ཐོག་ལ་ད་ལན་ཞིབ་བཤེར་དེ་འདྲ་ཅིག་བྱུང་ཡོད་པ་རེད། ད་དེ་ལ་ད་ལྟ་རྒྱབ་སྐྱོར་གནང་མཁན་དེ་ད་ངས་ཀྱི་དེ་ལ་ཅིག་ཞུས་པ་ཡིན་ན་བསམ་སོང་། ག་ཅི་ན་ན་དེ་ད་ལྟ་གྲོས་ཚོགས་ནང་ལ་བཀའ་མོལ་ཐེངས་གཅིག་གཉིས་ཅིག་བྱུང་སོང་། ཨ་ནི་དེ་ནང་ལ་ཐུགས་ཁག་ཡོད་མ་རེད། དེ་ཏིས་ཅིག་གྲངས་ཀ་དེ་ཏིས་ཅིག་གོ་ནོར་ཐེབས་པ་ཅིག་ཆགས་བསྡད་འདུག་ག་རེ་བྱས་ནས་ཟེར་ན་ང་ཚོས་ཐེངས་དང་པོ་འདི་བྱེད་དུས་རྒྱལ་ཁབ་20གིས་ཨ་ནི་རྒྱབ་སྐྱོར་གནང་པ་གིས་ང་ཚོ་དེ་འདྲའི་ཅིག་ཚོར་བ་ཅིག་བྱུང་སོང་། རྗེས་ནས་ཞིབ་འཇུག་ཡག་པོ་བྱེད་དུས་རྒྱལ་ཁབ་21གིས་ཨ་ནི་རྒྱབ་སྐྱོར་གནང་པ་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ཁོ་རང་ཆོས་དོན་མཆོག་གིས་གསུངས་པ་ནང་བཞིན་ད་ངས་འདི་བསྐྱར་ལྡབ་མ་དགོས་པ་བྱས། ཨ་ནི་ད་ལན་དངོས་གནས་ཚང་མ་གིས་ཧུར་ཐག་འབད་ཐག་གནང་པའི་རྐྱེན་གྱིས་རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གི་མཛད་པ་འཕྲིན་ལས་དང་དེ་ནང་བཞིན་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་བར་ལ་ང་ཚོ་ཚང་མ་གིས་ཧུར་ཐག་འབད་ཐག་མཉམ་དུ་ལས་ཀ་བྱེད་པའི་ཐོག་ནས་མང་པོ་ཅིག་ང་ཚོ་བྱུང་ཐུབ་པ་བྱུང་ཡོད་རེད། ད་ཡིན་ན་ཡང་བྱུང་བ་མི་ཆ་ཚང་ཅིག་ང་ཚོ་དེ་ལ་བསྐྱར་ལྡབ་བྱེད་བསྡད་པ་ཡིན་ན། ང་ཚོ་གྲོས་ཚོགས་ཀྱི་དུས་ཚོད་ག་རེ་ཅིག་དུས་ཚོད་འདི་རྩ་ཆེན་པོ་ཡིན་དུས་ངས་བསྐྱར་ལྡབ་བྱེད་མ་དགོས་པ་བྱེད། ད་ཡིན་ན་རྡོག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 ་ཞུས་པ་ཡིན་ན། ད་ལྟ་སྐུ་ངོ་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་སི་པེན་གྲོས་ཚོགས་ནང་ལ་ཡང་བོད་དོན་གྲོས་ཚོགས་འཐུས་མི་རྒྱབ་སྐྱོར་དེ་འདྲའི་ཐེངས་དང་པོ་ཚུགས་ཐུབ་པ། དེ་ནང་བཞིན་སུད་སི་གི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཚོགས་པའི་གི་ད་མ་རེད། བོད་དོན་ད་ལྟ་གྲོས་ཚོགས་འཐུས་མི་གིས་གྲུབ་པའི་རྒྱབ་སྐྱོར་ཚོགས་པ་ང་ཚོ་བསྐྱར་གསོ་བྱེད་ཐུབ་པ། དེ་ནང་བཞིན་གྱི་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཚད་མཐོན་པོ་གི་ཐོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་གི་ཐོག་ལ་ཨ་ནི་གྲོས་ཆོད་བཞག་ཐུབ་པ། འདི་ཚང་མ་ཨ་ནི་ང་ཚོ་བཟང་ཕྱོགས་ཀྱི་རྣམ་པ་ཅིག་ལ་རེད། ད་གནས་སྟངས་འདི་དཀའ་ངལ་དང་ཛ་དྲག་པོ་དང་རེད། དེ་ཡིན་ན་ད་ང་རང་ཚོ་ངོས་ནས་ཕྱི་ལོགས་ལ་བསྡད་མཁན་ང་ཚོ་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་ད་ང་ཚོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ད་ང་ཚོ་གི་སྐུ་ལས་བརྒྱབ་པ་ནང་བཞིན་གྱི་ད་འབྲས་བུ་དེ་ཚོ་ད་ཞེ་པོ་ཅིག་ཆེན་པོ་དེ་ག་རེད་ཀྱི་དེ་མ་རེད། དེ་ཡིན་པ་ཡིན་ན་བཟང་ཕྱོགས་ཀྱི་རྣམ་པ་ཅིག་ལ་ངོས་འཛིན་ཞུས་པ་ཡིན་ན་མ་འགྲིག་པ་གང་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་གར་གྱི་ཁྲིམས་ཐོག་ནས་ཁྲིམས་བཟོ་ཡ་དེ་ཚོ་འབད་བརྩོན་གནང་དགོས་ཡ་གལ་ཆེན་པོ་འདུག་གསུངས་གནང་སོང་། ད་རེད། ད་ངས་འདི་སྒང་ལ་མང་པོ་ཞུ་མ་དགོས་པ་བྱས། ད་རྒྱ་གར་ང་ཚོ་ད་ངས་འདི་སྒང་ལ་མང་པོ་ཞུ་གི་མེད། ལགས་སོ། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ལན་གསལ་པོ་ཨ་ནི་གནང་མ་སོང་། ཨ་ནི་འདི་སྒང་ལ་ངས་ཀྱི་འདི་ང་རྦད་འདི་ཆ་བཞག་ངས་ཀྱི་ལྷག་བཞག་དྲན་པ་ཁོ་རང་བྱུང་མ་སོང་། ཁ་ཅིག་ན་ནས་དྲི་བ་དང་དགོངས་ཚུལ་མང་དྲགས་ནས་མཚམས་མཚམས་འགྲོ་ཨ་ནི་དེ་འདྲ་ལྷག་འགྲོ་གི་འདུག་ཨེ་འདྲ་ལྷག་པ་འདི་ལ་ཡང་ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡ་དཔེར་ན་དམིགས་བསལ་གྱི་བསམ་ཡས་གླིང་དེ་ཚོ་ས་ཆ་དེ་གནད་འགག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་འགྲེམས་སྟོན་ཁང་དེ་འདྲས་ཡན་ལག་འདྲ་པོ་ཞུ་དགོས་རེད་པ། དེ་འདྲས་བཙུགས་ཡས་ཀྱི་དེ་འདྲས་བཙུགས་པའི་ཐོག་ནས་ཨ་ནི་དྲིལ་བསྒྲགས་ཀྱི་སྡེ་ཚན་དང་དེ་འདྲས་བཙུགས་ཡས་ཀྱི་འཆར་གཞི་ད་ལྟ་འདི་གསུངས་གནང་རེད་པ། དགོངས་འཆར་ལས་འཆར་གནས་བབ་གནས་སྟངས་དེ་འདྲས་འདུག་མི་འདུག་འདི་གསུངས་གནང་སོང་། ད་ད་ལྟ་འདི་ཞུ་ཡས་དེ་ཏོག་ཙམ་ཞིག་ད་ག་ལབ་དགོས་རེད། ལས་ཀ་འདི་ཚོ་འགོ་མ་བཙུགས་སྔོན་ནས་ལམ་སང་ཞུ་ཡས་དེ་ད་ག་རེ་ཅིག་ཏོག་ཙམ་ཅིག་ག་ལབ་སྟབས་བདེ་པོ་མི་འདུག་ཡིན་པ་ཡིན་ན་ད་བཀུར་འོས་སྤྱི་འཐུས་མཆོག་གི་བཀའ་འདྲི་ཐེངས་གཉིས་ཕེབས་པ་དང་ད་ང་རང་འདི་དངོས་འདི་དྲན་པ་བརྗེད་པའི་ཐོག་ནས་ཅིག་གིས་ལྷག་པའི་ཐོག་ནས་ཆད་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་ནས་གསུངས་པ་སོང་ཙང་ད་ངས་དེ་ལ་སྙན་སེང་ཞུ་ཡས་ལ་ད་ང་ཚོ་རོགས་ཚོགས་ད་ལྟ་འཇར་མན་རོགས་ཚོགས། Friedrich Naumann Foundation ཁོང་ཚོ་གི་ངོས་ནས་ད་ནམ་རྒྱུན་ད་ལྟ་འདི་ཅིག་བོད་མི་སྒྲིག་འཛུགས་ལ་ཁ་སང་དཔལ་འབྱོར་གྱི་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ནས་བཀའ་མོལ་བཀའ་འདྲི་ཕེབས་སོང་། ཨ་ནི་འདི་ག་ཅིག་རོགས་ཚོགས་དངུལ་འདི་གནས་སྟངས་འདི་སྒང་ལ་གསུངས་གནང་སོང་། ཨ་ནི་ཁོང་རྣམ་པས་ཀྱི་ད་ལན་ག་རེ་བྲིས་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ཕལ་ཆེར་ད་ངས་དངུལ་འདི་ནོར་མེད་པ་ཡིན་ན་ཡུ་རོ་ཁྲི་5་འདི་ཨ་ནི་དང་པོ་ཡུ་རོ་ཁྲི་5་འདི་ ཨ་ནི་ཁྱེད་རང་ཚོ་གི་ད་ཅིག་ལྡི་ལི་ཁུལ་ལ་ཡ་འགྲེམས་སྟོན་ཁང་དེ་འདྲའི་ཅིག་ཡན་ལག་ཅིག་བཙུགས་ཡས་ཀྱི་འབད་བརྩོན་དེ་ཁོ་ཚོའི་ངོས་ནས་གལ་ཆེན་པོ་བརྩི་གི་ཡོད། འདི་སྒང་ལ་ཐབས་ཤེས་ཤིག་བཏང་ཐུབ་ན་ཟེར་བྱས་འདི་གསུངས་གནང་སོང་། འདི་ཡིན་དུས་ད་ང་ཚོ་གི་དེ་ཚོ་འདི་རིགས་འདི་ལས་གཞི་ཆེན་པོ་རེད། ཨ་ནི་ཅིག་རྒྱ་ཆེན་པོ་ཅིག་ཡིན་དུས་སྒང་ལ་ད་ང་ཚོ་བོད་ཀྱི་ད་ལྟ་འགྲེམས་སྟོན་ཁང་འགན་འཛིན་མར་ཕེབས། ལྡི་ལི་ལ་ཕེབས་ནས་ཨ་ནི་བོད་ཀྱི་ས་ཆ་ང་ཚོ་ལྟ་ག་ཕྱིན་པ་རེད། ས་ཆ་ལྟ་ག་ཕྱིན་ནས་ད་ལྟ་ད་ང་ཚོ་གི་ད་ཞུ་བདེ་པོ་ད་ལྟ་ཅིག་ཚང་མ་གཏན་འཁེལ་བ་གང་ཡང་ཡོད་མ་རེད། ཨ་ནི་ས་ཆ་གཉིས་ཅིག་ལ་ད་ད་ལྟ་ཅིག་ཆགས་བསྡད་ཀྱི་འདུག་ད་གཉིས་ཀ་ལ་ད་ལྟ་ཞུ་ཡས་ལྷག་བསྡད་ཡོད་རེད། ཨ་ནི་ཅིག་བྱུང་དང་མ་བྱུང་ཨ་ནི་འདི་ཚང་མ་ད་ཡུ་རོ་ཁྲི་5་འདི་གི་ཐོག་ནས་འདང་མ་འདང་རེད་བ། མ་འོངས་པ་ད་དེ་ཚོ་བཙུགས་ཐུབ་མ་ཐུབ་འདི་ཚང་མ་ཅིག་ད་ད་ལྟ་གནས་སྟངས་དེ་ད་ཅིག་དེ་འདྲས་ཅིག་ཡིན་ཟེར་ནས་ཞུས་པ་ཡིན་ན་འཐུས་པ་ཅིག་གནང་རོགས་གནང་ཟེར་འདི་ཞུ། དེ་ནས། ལགས་སོ། གཞན་པ་ལགས་སོ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དོན་དག་གཅིག་རང་སྒང་ལ་ཡིན། གྲོས་ཚོགས་འདི་ནང་ལ་ཡ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲིན་འོག་ནས་ཨིན་ཇིའི་ཚིག་ནང་ལ་One China Policy ཟེར་ཡ་དེ་ད་གིན་ཅིག་གླེང་གནང་སོང་། ཨ་ནི་ཁ་སང་ཅིག་གླེང་བའི་བཟོ་འདྲ་ཅིག་ག་རང་གི་འདུག་དེའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཕྱི་ལོགས་ལ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད་དེ་ཅིག་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ཕར་ཚུར་ཕེབས་པའི་སྐབས་ལ་ཞུ་གཏུག་གནང་དགོས་པ་རེད། དེ་ཚོ་ལ་ཐུགས་ཕན་འདྲ་ཞིག་གསོས་ན་བསམ་ནས། མང་ཚོགས་ནང་ལ་ཞུ་གཏུག་བྱུང་མཁན་ཚོ་ཡིན་པ་ཡིན་ནའི་ཐུགས་ཕན་འདྲ་ཞིག་གསོས་ན་བསམ་བྱས། ད་ཨིན་ཇིའི་ནང་ལ་ཚིག་གཉིས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། གཅིག་དེ་One China Policy ཟེར་ཡ་དེ་རེད། One China Policy ཟེར་ཡ་དེ་ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་དེ། འདི་ལབ་ཀྱི་ཡོད་རེད། ད་གཞན་པ་ཨིན་ཇིའི་ཚིག་འདི་One China Principles ལབ་ཀྱི་ཡོད་རེད། ད་འདི་One China Principles ཟེར་ཡ་འདི་རྒྱ་ནག་གཅིག་གི་ལངས་ཕྱོགས་ཟེར་ན་འདྲ་འདུག་ལྟ་གྲུབ་ཟེར་ན་འདྲ་འདུག་དེ་དེ་འདྲ་ཅིག་ལ་ཡ་གོ་དགོས་ཡ་ཆགས་ཀྱི་ཡོད་རེད། དེ་གཉིས་གཉིས་ལ་ཁྱད་པར་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། ད་རྒྱ་སྐད་ཚིག་ནང་ལ་ག་རེ་ལབ་ཀྱི་ཡོད་མེད་ངས་མི་ཤེས། ཡིན་ནའི་ཨིན་ཇིའི་ཚིག་ནང་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན་འདུག་སེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། One China Principle ཟེར་ཡ་འདི་རྒྱ་ནག་སྐམ་ས་ཆེན་མོ་དང་ཐེ་ཝན་གྱི་བར་གྱི་འབྲེལ་བ། རྒྱ་ནག་གཅིག་མ་གཏོགས་ཡོད་མ་རེད། རྒྱ་ནག་གཅིག་དེ་གི་གཞུང་འཛིན་པ་ང་ཚོ་ཡིན་ཞིང་། ཐེ་ཝན་ཡིན་ན་ཐེ་ཝན་གྱི་གཞུང་འཛིན་པ་དེ། རྒྱ་ནག་གི་གཞུང་འཛིན་པ་དེ་ཐེ་ཝན་ཡིན། རྒྱ་ནག་ཁོ་རང་ཚོའི་སྐམ་ས་ཆེན་མོའི་གི་སྐམ་ས་ཆེན་མོ་རང་ཡིན་ཟེར། ད་ག་ན་རྒྱ་ནག་གཅིག་གི་ལྟ་གྲུབ་ཟེར་ན་རེད། ལངས་ཕྱོགས་ཀྱི་སྲིད་བྱུས་འདི་རྒྱ་ནག་དང་ཐེ་ཝན་བར་གཅིག་པོ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་ཕྱི་ལོགས་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཁ་ཤས་བསམ་པ་ལ་ཁ་ཤས་ཀྱིས་ང་ཚོ་One China Policy འཁྱེར་གྱི་ཡོད། ཨ་ནི་བོད་སྐོར་ལ་ཡང་བཤད་ཡ་ཁག་པོ་ཆགས་ཀྱི་འདུག་ཟེར་ནས་གསུང་མ་སྲིད་པ་མ་རེད་པ། གཅིག་དེ་རེད། ད་One China Policy ཟེར་ཡ་དེ་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དེ་ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་བ་དང་། ཨ་རི་གིས་རྒྱ་ནག་དང་ཐེ་ཝན་སྒང་ལ་ཟིན་བཞག་པའི་གི་སྲིད་བྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་འགོ་བཙུགས་ཡས་དེ་75ནས་ཀི་སིན་ཇར་ཕར་རྒྱ་ནག་ལ་འབྲེལ་བ་བྱེད་ཡ་འགོ་བཙུགས་པ། ཁ་སང་75ཟེར་བ་ནས་འགོ་བཙུགས་པ་དང་། 72ལོ་ལ་ཡ་ད་ཨ་རི་གི་ཧེན་རི་ཀི་སིན་ཇར་དང་ཨ་ནི་སྲིད་འཛིན་རི་ཆར་ནིག་སོན་རྒྱ་ནག་ལ་ཕར་ཕྱིན་པའི་གི་གནས་སྟངས་འོག་ནས་1972ལོ་ལ་ཨ་ནི་Shanghai Communique ཟེར་ཡ་དེ་ཧྲང་ཧའེ་ནས་བཏོན་བཞག་པའི་གི་བསྒྲགས་གཏམ་དེ་འདྲ་དང་། དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ལོ་བདུན་རིང་ག་ལ་ཁོང་ཚོས་ད་མཉམ་རུབ་བྱས་ནས་1979ལོ་ལ་ཐེངས་དང་པོ་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ཨ་ནི་གཞུང་འབྲེལ་གྱི་འབྲེལ་ལམ་དེ་བཙུགས་ཐུབ་པ་བྱུང་བ་རེད། འདི་བཙུགས་པ་ལ་བརྟེན་ནས་ཨ་ནི་རྒྱ་ནག་ཨ་རི་གཞུང་གིས་ཨ་ནི་One China Policy ཟེར་ཡ་དེ་རྒྱ་ནག་གཅིག་གི་ཨ་ནི་སྲིད་ཇུས་ཟེར་ཡ་དེ་ཟིན་བྱས། ད་ད་ལྟའི་དུས་ལ་ཡ་དེ་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཨ་རིའི་གཞུང་གིས་ད་འདིའི་སྒང་ལ་ཡ་རྣམ་པ་ཚོ་སྙན་ཐོ་གཟིགས་ཀྱི་ཡིན་པ་ཡིན་ན་ཁ་ནེ་གི་གིས་ཞིབ་འཇུག་བྱས་བཞག་པ་ཅིག་ཡོད་རེད། རྒྱལ་ཁབ་སུས་སུས་ཀྱིས་ཨ་ནི་ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད། One China ཟེར་དུས་ཙམ་པ་ལ་ཁ་ཤས་ཀྱིས་acknowledge ཟེར་ཡ། acknowledge ཟེར་ཡ་དེ་ད་ངོས་ལེན་ཙམ་ཅིག་རེད། ཡི་གེ་ཅིག་བཏང་བ་ཡིན་ན་འདི་ལ་ལན་བཏང་བ་ཡིན་ཟེར་ཡ་བཟོ་འདྲ་ཅིག་དེ་ནང་བཞིན་ཁ་ཤས་ཀྱིས་ཡང་recognize ལབ་ཚིག་འདི་བེད་སྤྱོད་བཏང་དགོས་ཡ། recognize ཟེར་ན་ངོས་འཛིན་བྱེད་ཡ། ཁ་ཤས་ཀྱིས་we views ཟེར་ནས་ང་ཚོའི་ལྟ་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ཡ་བཟོ། དེ་ཚོ་ད་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་ལ། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཚིག་གི་ཐོག་ནས་བཤད་ཡོང་དུས་ཡང་དེ་ཚོ་ལས་ཁྱད་པར་ཆེན་པོ་ཞེ་པོ་ཞིག་ལྟ་གི་ཡོད་རེད། ད་ལྟ་ཨ་མི་རི་ཀའི་གི་ཚིག་བེད་སྤྱོད་བཏང་དེ་ཡ་དེ་we acknowledge ལབ་ཡ་དེ་ལབ་ཡོད་རེད། recognize ལབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ ཨ་ནི་དེའི་གནས་སྟངས་དེ་གི་འོག་ནས་ད་ལྟ་ཨ་མི་རི་ཀས་ཀྱི་ཐའེ་ཝན་སྒང་ལ་ཡ་ཟིན་བཞག་པའི་གི་སྲིད་ཇུས་དེ་ཨིན་ཇིའི་ཚིག་ནང་ལ་ཨ་ནི་strategic ambiguity ལབ་ཡ་དེ་ལབ་ཀྱི་ཡོད་རེད། Strategic ambiguity ལབ་ཡ་དེ་ཨ་ནི་ཐབས་ཇུས་ཀྱི་ཐོག་ནས་གསལ་ཁ་མེད་པ་བཟོས་ནས། ཨ་རི་གིས་གང་བྱས་ནས་བྱས་ཡོད་རྒྱུ་ཞིག་ད་ད་ལྟ་1979་ལ་ཡ་ཨ་ནི་ཨ་རི་དང་རྒྱ་ནག་གི་བར་ལ་འབྲེལ་བ་སླར་གསོ་བྱུང་བའི་གི་རྗེས་སུ་ཨ་ནི་Taiwan Relation Act ཟེར་ཡ་དེ་ཁྲིམས་ཡིག་དེ་འདུག་བཞིན་བཞག་པ་རེད། ཁ་སང་ངས་Tibet Policy Act ཟེར་ཡ་དེ་ཡང་འདི་2001་གི་རྗེས་འབྲེལ་གྱི་འདུག་བྱས་ནས་བྱུང་བ་རེད་ཟེར་ལབ་པ་ནང་བཞིན་བྱས་ནས་སྔོན་མ་རྒྱ་ནག་དང་དེའི་བར་གནས་ཚུལ་བྱུང་བའི་གི་རྗེས་འབྲེལ་གྱི་གནས་ཚུལ་འདུག་བྱུང་བ་རེད། དེ་ནས་1992་ལོ་ལ་ཨ་ནི་ཐའེ་ཝན་དང་རྒྱ་ནག་གི་བར་གྱི་འབྲེལ་ལམ་གྱི་ཐོག་ནས་ཡང་ཁོ་རང་ཚོའི་བསྒྲགས་གཏམ་དེ་འདྲ་སྤེལ་ཡོད་རེད། དེ་ནས་1990་ད་94་རེད་96་རེད་ངས་ད་ལྟ་གསལ་པོ་དྲན་གྱི་མི་འདུག་གང་ལྟར་འདི་ནས་བྱས་བྱས་ཐའེ་ཝན་དམངས་གཙོ་ཕྱིན་པ་ནས་བྱས་ནས་དམངས་གཙོ་ལམ་ལ་ཕྱིན་པ་ནས་བྱས་བྱས་ད་ད་ལྟའི་དུས་ཚོད་ལ་ཨ་ནི་One China Principle ཟེར་ཡ་དེ་རྒྱ་ནག་གོང་བུ་གཅིག་གྱུར་གྱི་ལངས་ཕྱོགས་ཟེར་ན་རེད། ལྟ་གྲུབ་ཟེར་ན་རེད། དེའི་སྒང་ལ་ཨ་ནི་ཐའེ་ཝན་གྱིས་ད་ལྟ་དམིགས་སུ་བཀར་ནས་རྩོད་ཀྱི་ཡོད་མ་རེད། ད་ཡིན་ནའི་རྒྱ་ནག་གིས་ད་ལྟ་ཨུ་ཚུགས་བརྒྱབ་ནས་འདི་བཤད་བསྡད་ཀྱི་ཡོད་པ་འདི་ང་ཚང་མ་ལོ་ཡོངས་གྲགས་རེད། ད་བོད་པ་དང་གནད་དོན་དང་འབྲེལ་བ་ཡོད་པ་འདི་ཁ་སང་སྔོན་མ་ལྡི་ལི་ལ་ཚོགས་འདུ་ཚོགས་པའི་སྐབས་ལ་ངས་དམིགས་བསལ་འགྲེལ་བརྗོད་རིང་པོ་མི་དགོས་པའི་ཐོག་ནས་ཨ་ནི་ཁ་སང་དང་ད་རིང་འདི་བ་ལས་བཀའ་མོལ་བྱུང་སོང་། ད་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་ནང་ལོགས་ལས་དེ་དང་འབྲེལ་བ་ཡོད་པ་ཅིག་བཀོད་ཡོད་རེད། དེའི་ནང་ལོགས་ལ་ང་ཚོ་བོད་པ་དང་རྒྱ་ནག་དང་འབྲེལ་བ་ཡོད་པ་དེ་ད་རྒྱ་ནག་གིས་རྡོག་རོལ་བཏང་བྱས་ད་ལྟ་ང་ཚོ་རྩིས་མེད་བཏང་བཞག་པའི་གི་དོན་ཚན་17་ཟེར་ཡ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་མ་གཏོགས་གཅིག་གི་རྒྱ་ནག་གཅིག་གྱུར་དང་རྒྱ་ནག་གཅིག་གི་སྲིད་ཇུས་དང་རྒྱ་ནག་གཅིག་གི་ལངས་ཕྱོགས་དེ་ཚོ་སྒང་ལ་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ན་ཡང་དེ་འདྲའི་ཕྱི་སྲིད་ལས་ཁུངས་དང་གནད་ཡོད་མི་སྣ་ཚོར་འགྲེལ་བཤད་སྐྱོན་ཐུབ་པ་ཡིན་ན་ཁོ་དེ་དབྱེ་མཚམས་ཕྱེ་ཡ་དང་གོ་བ་ལེན་ཕྱོགས། ཨ་ནི་ལུང་པ་སོ་སོ་སོའི་གི་ལྟ་སྟངས་ག་འདྲ་ཡིན་མིན། ད་རྒྱལ་ཁབ་གཞན་པ་ཚོས་གི་ང་ཚོ་One China Policy ཁས་ལེན་གི་ཡོད་ཟེར་ན་ཁོ་རང་ཚོ་ཐ་སྙད་ད་བེད་སྤྱོད་བཏང་སྟངས་འདི་གི་ཐོག་ནས་རྒྱ་ནག་གིས་ཁོང་ཚོ་ལ་གནོན་ཤུགས་སྤྲད་ནས་ཨ་ནི་ཁོ་རང་ཚོས་གི་སྲིད་ཇུས་ག་རེ་ཟིན་ཡིན་པ་དེ་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་ཁབ་རེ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 ་གི་ཨ་ནི་སྲིད་ཇུས་ག་རེ་ཟིན་ཡོད་རེད། ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད། ཚིག་ག་རེ་བེད་སྤྱོད་བཏང་ཡོད་རེད། དེ་གའི་ཆ་ཚང་ཞིག་ཀར་ནེ་གི་ཡུ་ནི་ཝར་སི་ཊི་གི་ཉམས་ཞིབ་བྱས་བཞག་པའི་གི་སྙན་ཐོ་ཅིག་ནང་ལས་གཟིགས་ཡ་ཡོད་བསྡད་པ་ཅིག་རེད་ཟེར་ནས་དེ་ཅིག་སྙན་སེང་ཞུས་པ་ཡིན་ན་ཐུགས་ཕན་གསོས་མི་ཡོང་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་ཆུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཕྱི་དྲིལ་གྱི་ལས་དོན་བྱེད་ཕྱོགས་ཐོག་ལ་ད་རང་ངེད་ཀྱི་འདི་བསམ་ཚུལ་ལབ་ན་ད་དྲི་བ་ལབ་ན་ད་ཅིག་བཤད་པ་རེད། འདི་ག་རེ་བཤད་ལབ་ན། ཕྱི་དྲིལ་བཀའ་བློན་གནད་ཡོད་མི་སྣ་ཐུག་འཕྲད་བྱེད་པའི་སྐབས་སུ་ལ། སོ་སོའི་གི་ཐུན་མོང་མ་ཡིན་པའི་གི་གོས་དེ་མ་གྱོན་པའི་ཐོག་ནས་གོས་ཐུང་སྟོད་ཐུང་གྱོན་པ་ཅིག་ངེད་ཀྱི་དྲ་རྒྱ་ནང་ལ་མཐོང་སོང་། དེ་ལབ་པའི་སྐབས་སུ་ལ་ངས་དེ་འདྲ་རྩ་བ་ཉིད་ནས་གྱོན་མེད་ལབ་ནས། དེ་ལན་འདྲ་མ་སོང་ན་ད་དེ་གསལ་བཤད་ཡིན་ན་དེ་བཤད་པ་རེད། ངེད་ཀྱིས་བཤད་དུས་ག་རེ་ལབ་ན། དེ་འདྲའི་ཕྱུ་པ་གྱོན་གྱི་མི་འདུག་ལབ་ནས་མི་གིས་བཤད་ཀྱི་འདུག་ལབ་མེད། གོ་སོང་ཡང་ལབ་མེད། ངས་ག་རེ་ལབ་ན་ངས་དྲ་རྒྱ་ནང་ལ་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ལ། ད་གསལ་བཤད་དང་ལན་འདེབས་ནང་ལ་ག་རེ་ལབ་ན་རྩ་བ་ཉིད་ནས་བྱེད་མེད་ལབ་དུས་ཐ་ཚིག་དགའ་གི་ཡོད་རེད་བ། གྱོན་མེད་ལབ། ལམ་ཕར་ཚུར་འགྲོ་བའི་སྐབས་སུ་ལ་གོས་ཐུང་སྟོད་ཐུང་གྱོན་གྱི་འདུག་ལབ་ནས་ངས་ཁ་ཡི་འགྲེལ་བཤད་བརྒྱབ་མེད། དེ་འདྲ་ཡིན་དུས་ད་སོ་སོས་བཤད་པ་འདི་མཐོང་བ་འདི་ཁུངས་སྐྱེལ་དགོས་ཡ་འདི་གལ་ཆེན་པོ་ཡིན་ཙང་། གཞི་མེད་ཀྱི་གཞི་རྩ་རྩ་བ་ཉིད་ནས་མེད་པའི་སྐད་ཆ་མཐོང་སོང་ལབ་ནས་འགྲིག་གི་མ་རེད་བ། དེ་འདྲ་ཡིན་ཙང་སོ་སོས་གང་མཐོང་པ་འདི་ཁུངས་སྐྱེལ་དང་ཐོག་ནས་འགྲེལ་བཤད་རྒྱག་ཡ་ལ། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ། vote.asia ནང་ལ། ཕྱི་དྲིལ་བཀའ་བློན་དཀྱིལ་མ་ལ་བསྡད་ཤག་གོས་ཐུང་སྟོད་ཐུང་ཆ་ཚང་ནག་པོ་གྱོན་བྱས་ནང་ལོགས་ལུང་ཆུ་དཀར་པོ་ཅིག་གྱོན་ཤག་ད་ཕལ་ཆེར་ངས་ཆ་ཚང་འགྲེལ་བཤད་བརྒྱབ་ན། སྐེ་ལ་ཁ་བཏགས་གྱོན་ཤག་ལག་ལ་མེ་ཏོག་དེ་འདྲ་ད་ཆག་པ་འདྲ་བོ་ཞིག་འཇུས་ནས་བསྡད་ཤག་ལག་པ་གཡོན་ཕྱོགས་ལ་ཨོ་སི་ཀྲོ་ལི་ཡ་གི་དོན་གཅོད་འདུག་གཡས་ཕྱོགས་ལ་དབྱིན་ཇི་གཅིག་འདུག་དོན་གཅོད་ཕར་ཕྱོགས་དེ་ལ་དབྱིན་ཇི་བུ་གཅིག་དང་བུ་མོ་གཅིག་བསྡད་ཤག་འདི་ཕར་ཚུར་གཡོན་གཡོན་ལ་ཕལ་ཆེར་བོད་པ་མིན་འགྲོ་བསམ་བསམ་འདྲ་བོ་གཉིས་བསྡད་ཤག་དེ་འདྲ་ཡིན་དུས་ད་བེ་ཐ་ཚིག་འགའ་ནི་ངས་རྩ་བ་ཉིད་ནས་བྱེད་རྒྱུ་མ་བྱུང་ལབ་ཡ་དེ་ཚོ་འགན་འཁུར་བའི་ལན་འདེབས་འདྲ་བོ་ཆགས་ཀྱི་ཨ་ཡོད་ན་བསམ་གྱི་འདུག་གྲོས་ཚོགས་ནང་ལ་ད་ལན་བརྒྱབ་ནས་འབུད་རྒྱག་བཏང་ཐུབ་བསམ་ཅིག་དེ་འདྲའི་བྱས་ནས་འདྲ་རྐྱང་བྱས་ནས་ང་ཚོ་ད་གྲོས་ཚོགས་མགོ་སྐོར་བཏང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་ངས་ཕྱི་དྲིལ་བཀའ་བློན་ལ་དཔང་རྟགས་དང་ཚུལ་ཁྲིམས་སྟོན་དགོས་ན་སྟོན་ཆོག་གི་རེད། ད་དྲ་རྒྱ་ནང་ལ་སུ་ཡོད་མེད་ཤེས་ཀྱི་མེད། ད་ཡིན་ནའི་དཔང་རྟགས་དེ་ང་ལ་ཡོད། དེ་འདྲ་ཡིན་དུས། ད་ལན་བརྒྱབ་པའི་སྐབས་སུ་ལ་གསལ་བཤད་བྱེད་པའི་སྐབས་སུ་ལ་དྲན་མ་དྲན་དེ་འདྲའི་བྱུང་སྲིད་ཀྱི་རེད་ད། ངས་དེ་འདྲ་གྱོན་པ་དྲན་གྱི་མི་འདུག་འདྲ་བོ་ལབ་ཡོད་ན། རྒྱུ་མཚན་མཐོང་གི་རེད། གང་ཡིན་ཟེར་ན་ཁོ་ལས་ཀ་བྱེད་ཚར་བའི་མཇུག་གུ་ལ་དྲན་མ་དྲན་གནས་ཚུལ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་མ་འོངས་པ་གསལ་བཤད་ཡིན་ནའི་རེད། ལན་རྒྱབ་ཡིན་ནའི་རེད། འགན་འཁུར་བའི་ཐོག་ནས་རེད་བ། ད་ཧམ་པ་ཆེ་བྱས་རེད་བ། ཨ་ནི་བས་ཐ་ཚིག་འགའ་ཅིག་ངས་རྩ་བ་ཉིད་ནས་བྱས་མེད་ལབ་ཡ་དེ་ཚོ། འགན་མ་འཁུར་བའི་སྐད་ཆ་དེ་ཚོ་མ་འོངས་པ། ཕྱི་དྲིལ་བཀའ་བློན་ངོས་ནས་འགན་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་དེ་འདྲ་ཡང་ཅིག་སོ་སོའི་གི་མཐོང་བའི་སྐད་ཆ་བཤད་དུས་ཙམ་པར་ཁུངས་སྐྱེལ་དང་ར་སྤྲོད་ཡོད་པ་ཅིག་ངོས་འཛིན་བྱེད་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་མ་འོངས་པ་ལན་དང་གསལ་བཤད་བྱེད་པའི་སྐབས་སུ་ལ་འགན་འཁུར་ཐོག་ནས་ལན་བྱེད་དགོས་འདུག་མ་གཏོགས་གྲོས་ཚོགས་ལ་འབུད་རྒྱག་བཏང་ཐུབ་ཅིག་ལན་བརྒྱབ་པ་ཡིན་ན་འདི་ཧམ་པ་ཆགས་ཀྱི་འདུག་ད་འདི་ཞུ་ཡ་ཡིན། ཆུ་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང།